རྣམ་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ངས་ད་བཀའ་བརྒྱུད་གོང་མ་རིམ་བྱོན་གྱི་ནི་རྣམ་ཐར་ཅིག་གི་མདོར་བསྡུས་རེ་ཞུས་ན་བསམ་སོང་། ད་དང་པོ་དེ་ལ་ཡ། ངས་ད་ལྟ་སྒྲ་སྒྱུར་གྱི་རྒྱལ་པོ་ཨ་ནི་མར་པ་ལོ་ཙཱ་བའི་གི་སྐོར་ལ་ཡ་ལོ་རྒྱུས་ཁྱུག་ཅིག་ཨ་ནི་ཞུས་ན་བསམ་སོང་། ད་འདི་སྤྱིར་བཏང་རྒྱས་བསྡུས་མང་པོ་ཡོད་རེད། ད་ད་ལྟ་དེ་ངས་ཀྱི་ཞུ་ཡས་དེ་རྒྱས་བསྡུས་འཚམས་པ་འདྲ་བོ་ཞིག་འདུག་ཨ་ནི་དེ་ཅིག་ཞུས་ན་བསམ་སོང་ར་བ་ལ། ཨ་ནི་སྒྲ་སྒྱུར་གྱི་མར་པ་ལོ་ཙཱ་བ་ཁོང་རང་ད་ལོ་ཙཱ་བའི་ནང་ནས་ཨ་ནི་གྲགས་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་ཞུ་དགོས་རེད་བ་ལ། ཕྱི་འགྱུར་གྱི་སྐབས་སུ་བསྟན་པ་ཕྱི་དར་གྱི་སྐབས་སུ་ཞུ་ན་མི་འདུག་རེད་བ་ལ། ཨ་ནི་སྔགས་གསར་མའི་ལུགས་ཞུ་ན་མི་འདུག་ད་སྔགས་གསར་མའི་ལུགས་ཀྱི་སྐབས་སུ་ལ་ཨ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ལས་ཨ་ནི་ད་ཁོང་འདྲ་བོ་ཅིག་ད་མ་བྱུང་བ་འདྲ་བོ་ཅིག་རེད་བ། བོད་ལ་དེ་འདྲས་ཀྱི་དེ་ནི་བཀའ་དྲིན་ཆེན་པོ་ཡིན་པ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ད་ཁོང་རང་གི་བྱོན་ཡག་གི་ད་ཅིག་བོད་འཁྲུངས་ཡག་གི་དུས་ཞུ་དགོས་རེད་བ་ལ། ཁོ་རང་གི་ད་ལོ་རྒྱུས་ཆ་ནས་མར་བལྟས་པ་ཡིན་ན་ཡོངས་གྲགས་ལ་ཨ་ནི་དུས་རབས་11་དེ་རེད་འདུག་བ་ལ། དུས་རབས་11་ནང་ལོགས་ལ་ཨ་ནི་ཁོ་རང་དུས་ད་འཁྲུངས་པ་འདྲ་བོ་ཅིག་རེད་འདུག་བ་ལ། དེ་འདྲ་རེད་ཤག་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་ཞུ་དགོས་རེད་བ་ལ། 1012་ནས་1097་དེའི་དུས་རིང་དེ་ལ་ནི་ཁོང་བྱོན་བྱས་བོད་ལ་ད་འཁྲུངས་པ་ཞུ་དགོས་རེད་བ་ལ། འཁྲུངས་ནས་ཨ་ནི་ད་ཁོང་གི་ཡབ་དང་ཡུམ་དང་དེ་ཚོ་གི་ད་སྤྱིར་བཏང་འཁྲུངས་ས་དེ་ད་འདི་རེད་འདུག་བ། ང་ཚོ་ཡུལ་ལྷོ་བྲག་རེད་འདུག་བ་ལ། ཡུལ་ལྷོ་བྲག་ལ་ཨ་ནི་འཁྲུངས། ལྷོ་བྲག་ད་ཆུ་སྐྱེར་ཞུ་གི་རེད་བ་ལ། དེ་ལ་འཁྲུངས་བྱས་ཨ་ནི་གདུང་དེ་ཨ་ནི་མར་པ། ཡབ་དབང་ཕྱུག་འོད་ཟེར་དང་ཨ་ནི་ཡུམ་སྐལ་ལྡན་སྐྱིད་གཉིས་ཀྱིས། ཡུམ་སྐལ་ལྡན་སྐྱིད་གཉིས་ཀྱི་ཨ་ནི་སྲས་སུ་དེ་འདྲ་བྱས་ནས་འཁྲུངས་ཡིན་ས་རེད་ཞུ་ཡ་ཡིན་རེད་བ་ལ། ཨ་ནི་སྤྱིར་བཏང་ནས་ད་མར་པ་ལོ་ཙཱ་ཁོ་རང་ཆུང་དུས་ནས་ཨ་ནི་ཁ་ཤས་བོར་ད་ཏིས་ཅིག་གི་ང་ཚོ་སྤུ་གུ་ཚུབ་པོ་འདྲ་བོ་ཟེར་གི་རེད་བ་ལ། སྤུ་གུ་ཚུབ་པོ་ཅིག་ད་ཚུབ་སྟེ་ར་ཟེར་གི་རེད་བ་ལ། དེ་འདྲའི་འདྲ་བོ་ཅིག་ད་ཚུབ་པོ་ཡོད་ས་རེད་བ་ལ། ཁོང་རྩུབ་པོ་བྱས་ཨ་ནི་དྲག་པོ་བྱས་གཏུམ་པོ་འདྲ་བོ་ཅིག་ཡོད་ས་རེད། དེ་འདྲ་ཡོད་དུས་དེ་ནས་ཕ་མས་ཀྱི་ཅིག་ད་ཁ་ཟེར་བ་གླགས་མ་ཁེལ་ནས་ཞུས་ན་མི་འདུག་གླགས་མ་ཁེལ་བ་འདྲ་བོ་བྱས་བྱས། དེ་ནས་ཆུང་དུས་ནས་ལོ་12་ཙམ་ལ་ནི་ཡ་གྲྭ་ས་ལ་ཡ་གྲྭ་ས་ཞུ་བ་ལ་ད་ཅིག་དགོན་པ་ལ་ཡ་ཕ་མས་ཀྱི་དུས་ཡ་བརྫངས་བཞག་འདུག་བ་ལ། དེ་འདྲ་ཡིན་དུས་ཙང་ནས་ཁོང་དགུང་ལོ་12་ཕེབས་དུས་ཙང་ནས་ནི་དམ་པའི་ཆོས་དང་མཇལ་ཞུས་ན་མི་འདུག་ད་སྔོན་སྦྱངས་ཀྱི་དེ་ནི་བག་ཆགས་བཟང་པོ་རྣམས་སད་ནས་ཨ་ནི་ཁོང་ད་ཆོས་བསླབ་གནང་འདུག་བ་ལ། ཆོས་བསླབ་གནང་། ད་དེའི་སྐབས་སུ་ལ་ནི་ད་ལྟ་ལོ་ཙཱ་བ་བོད་ལ་མང་པོ་ཅིག་བཞུགས་ཡོད་དུས་ཙང་ནས་དེ་ནང་ནས་ནི་འབྲོག་མི་ལོ་ཙཱ་བ་གི་མཚན་ཐོས་བྱས་ནི་ཁོང་དེ་ལ་ཡང་ཅིག་གི་ད་མཇལ་ཡག་གི་མོས་པ་འདྲ་བོ་ཅིག་བྱུང་ནས་ནི་འབྲོག་མི་ལོ་ཙཱ་བ་ལ་ཡང་བཅར་འདུ་བྱེད་གནང་འདུག་འབྲོག་མི་ལོ་ཙཱ་བའི་སྐུ་མདུན་ནས་ད་ལོ་ཙཱ་བསླབ་དགོས། དེ་ནི་སྔགས་ཀྱི་ཆོས་དེ་ཚོ་ཞུ་དགོས་བསམ་ནས་ནི་ཁོང་བཅར་འདུག་བཅར་ནས་ནི་འབྲོག་མི་ལོ་ཙཱ་བ་གི་མདུན་ལ་དེ་ཞུ་ཡིན་ས་རེད། དེ་ཞུ་དུས་ཙང་ནས་ད་ཡི་གེ་འབྲི་ཀློག་ལ་སོགས་པ་དང་དེ་ནི་ད་ང་ཚོ་ད་ལྟ་འདི་ཞུ་རོགས་ལ་ལེགས་སྦྱར་སྐད་གཉིས་ཤན་སྦྱར་འདྲ་བོ་ད་ང་ཚོའི་ལེགས་སྦྱར་གྱི་ང་ཚོ་འདི་ཞུ་རོགས་ལ་ད་སྒྲ་ཀ་ལ་པ་དང་ཙནྡྲ་པ་ལ་སོགས་པ་ཡོད་རོགས་ལ། དེ་ཚོ་ཏོག་ཙམ་ཅིག་ཁོང་གིས་ཕ་གིར་བསླབ་གནང་ཡིན་ས་རེད། ཨ་ནི་ཡིན་ན་ཡང་དེ་ནི་གསང་སྔགས་ཀྱི་ཆོས་དེ་ཚོ་དེ་ནི་ཁོང་བཀའ་བཙན་པོ་བྱས་བྱས་རྩ་ནས་གནང་གི་ཡོད་ས་མ་རེད་བ། འདི་མ་གནང་དུས་ཙང་ནས་ཨ་ནི་ཁོང་ད་སྔགས་ཀྱི་ཆོས་ཨ་ནི་ཅིག་ཞུ་དགོས་འདུག་ན་ཨ་ནི་ད་རྒྱ་གར་ལ་ཕེབས་ན་མ་གཏོགས་ཡོང་ས་མ་རེད་དགོངས་ནས་ཨ་ནི་རྒྱ་གར་ལ་ཕེབས་འདོད་བྱུང་བྱས་ཨ་ནི་རྒྱ་གར་ལ་ཕེབས་ཀྱི་ཨ་ནི་ཐག་བཅད་འདྲ་བོ་གནང་། ཨ་ནི་དེ་ཡང་ཐོག་མར་ཨ་ནི་ཁོ་རང་ཕ་ནང་ལ་ཕར་ལོག་བྱས་ཨ་ནི་ཕ་མའི་གི་ད་ཕ་མ་སྤྱི་དང་དཔལ་འབྱོར་འདྲ་བོ་ཡག་པོ་ཡོད་ས་རེད་བ་ལ། ཨ་ནི་ཕ་མའི་སྐུ་མདུན་ནས་ད་ཅིག་ག་ཞུ་བར་ད་ཡོ་བྱད་ལ་སོགས་པ་ད་དངུལ་ལ་སོགས་པ་དེ་འདྲ་སློང་བྱས། ཨ་ནི་དེ་ཚོ་ཕར་བཙོང་བྱས་ཨ་ནི་གསེར་མང་པོ་བསགས་བྱས། གང་ཅི་གསེར་དེ་འདྲ་མང་པོ་ཅིག་ཁོང་ལ་དེ་འདྲ་བྱུང་། ཨ་ནི་འདི་བསྣམས་བྱས་ད་རྒྱ་གར་ལ་ཕེབས་རྩིས་གནང་། དེ་འདྲའི་གནང་ཡོད་ས་རེད་ད། གང་ཅི་ད་འདི་དུས་ཕྱིན་ནས་རྒྱ་གར་ལ་ཕེབས་རྩིས་གནང་། ཨ་ནི་རྒྱ་གར་ལ་ད་ཕེབས་ཡ་འདི་ཨ་ནི་ཁོང་ད་ག་རེ་ཞུ་དགོས་རེད། ང་ཚོ་བོད་ཀྱི་ས་ཆ་ད་ད་ལྟ་ངས་འདི་ཞེ་དྲག་ཉན་མ་སོང་། ད་འདི་ང་ཚོ་འདི་ཞུ་འདུག་ཨ་ལ། ད་ལྟ་ཁོང་གི་འདི་རྣམ་ཐར་ནང་ལོགས་ལ་ཡ་ཨ་ནི་སྟག་རིག་དེ་འདྲ་ཅིག་ཞུ་གི་འདུག་ད་སྟག་རིག་སྟག་རིག་ཞུ་ཡས་ཅིག་འདུག་ད་འདི་ས་ཆ་འདི་ད་ལྟ་ང་ཚོ་ངེད་ཀྱིས་ད་ངོས་འཛིན་ཐུབ་མ་སོང་། ད་ཁྱེད་རྣམ་པ་རྗེས་ལ་འདུག་གནང་ན་མཁྱེན་གྱི་རེད་ངས་དགོངས་ཀྱི་འདུག་ར་ལ། འདུག་བྱས་ཨ་ནི་དེ་ནས་ད་གང་ཅི་མང་ཡུལ་ཟེར་གྱི་འདུག་ལ། མང་ཡུལ་བརྒྱུད་ནས་ཨ་ནི་མར་འདུག་བྱས་ནས་ཕེབས་གནང་ཡོད་ས་རེད། ཕེབས་གནང་བྱས་ད་གང་ཅི་ཐོག་མར་ད་མང་ཡུལ་ནས་མར་བརྒྱུད་བྱས་ནས་བལ་ཡུལ་ལ་ཕེབས་གནང་འདུག་ཁོང་། ཨ་ནི་བལ་ཡུལ་ལ་ད་གང་ཅི་བལ་ཡུལ་ལ་ཕེབས་ནས་བལ་ཡུལ་ལ་ཁོང་ཏོག་ཙམ་རྒྱུན་རིང་པོ་འདྲ་བོ་ཞིག་བཞུགས་ཡིན་ས་རེད། བལ་ཡུལ་ལ་ད་ལྟ་ང་ཚོ་འདི་ཞུ་གི་རེད་བ་ལ། ང་ཚོ་ད་ལྟ་དེང་སང་ཡིན་ན་འདི་ག་རེ་ཞུ་དགོས་རེད། ཕ་གི་ད་ངའི་ས་ཆ་འདི་ཡང་ཡག་པོ་ཞིག་དྲན་གྱི་མི་འདུག་ད་ད་ལྟ་ང་ཚོ་ཡང་ལེ་ཤོད་ཡོད་བ། ཡང་ལེ་ཤོད་ནས་ཨ་ནི་འདུག་བྱས་བྱས། ད་ཡང་ལེ་ཤོད་རེད། ང་ཚོ་ཡང་བལ་ཡུལ་ཡང་ལེ་ཤོད་ལ་ཕེབས། དེ་ནས་དེ་ལ་ང་ཚོ་ད་ལྟ་ད་འདི་སྐབས་སུ་ལ་བླ་མ་དང་ད་ཅིག་མཁས་པ་དང་བལ་ཡུལ་བལ་པོའི་གི་བལ་པོ་ལ་ཡང་ད་བལ་ཡུལ་ནང་ལ་ཡང་ཅིག་ནང་ཆོས་ཤུགས་ཆེན་པོ་དང་དེ་འདྲ་དར་ཡོད་དུས་ཙང་ནས་ནི་བལ་ཡུལ་ལ་ཁོང་ད་ཕ་གི་ལ་བཞུགས་འདུག་ཨ། ཁོ་དང་པོ་ཕ་གི་ད་ལྟ་ང་ཚོ་ཕམ་ལྡིང་རྡོ་རྗེ་ཕག་མོ་ཡོད་བ་ལ། བལ་ཡུལ་ལ་ཡང་ལེ་ཤོད་ལ་ཨ་ནི་ཕམ་ལྡིང་རྡོ་རྗེ་ཕག་མོ་གི་ཨ་ནི་ད་ལྟ་ལྷ་ཁང་ཅིག་འདུག་བ་ལ། དེ་ལ་བཞུགས་བྱས། དེ་དུས་སྐབས་སུ་ད་ང་ཚོ་དེང་སང་ཡིན་ན་ང་ཚོ་དེ་བལ་པོ་དེ་ཚོ་བལ་པོ་དེ་ཚོ་རེད་བ་ལ། ནེ་ཝ་རི་ཟེར་གྱི་འདུག་བ་ལ། ཁོང་ཚོའི་རྩ་ལ་བཞུགས་བྱས། ཁོང་ཚོའི་གི་བླ་མ་དེ་འདྲ་དང་དགེ་རྒན་དེ་འདྲ་བསྟེན་གནང་། ཨ་ནི་ཁོང་ཚོའི་གི་རྩ་ནས་ཨ་ནི་ག་རེ་ཞུ་དགོས་རེད། དེ་འདྲ་ད་ཅིག་ང་ཚོ་སྒྲ་ལབ་ཀྱི་རེད་བ་ལ། ང་ཚོ་སྒྲ་ཟེར་དུས་ཙང་ནས་གྷ་ར་མར་དེང་སང་ཕྱི་ད་ཕྱི་རྒྱལ་དབྱིན་སྐད་ཐོག་ཞུས་པ་ཡིན་ན། ཨ་ནི་དེ་འདྲའི་ལོ་ཙཱ་དེ་འདྲའི་བསླབ་བྱས་རེད་བ་ལ། སྐད་བསྒྱུར་ཡ་དང་དེ་འདྲའི་ད་ཅིག་ང་ཚོ་གི་སུམ་རྟགས་རིགས་དང་སྙན་ངག་རིགས་ལ་སོགས་པ། དེ་ནས་སྡེབ་སྦྱོར་རིགས་ལ་སོགས་པ་དེ་འདྲ་སྦྱངས་གནང་འདུག་ཁོང་ཕ་ལོ་གསུམ་ཞིག་བཞུགས་འདུག་བ་ལ། ད་དེ་ས་ཆ་དེ་འཕྲོད་ཡ་གི་ཆེད་དུ་ལ། ས་ཆ་འཕྲོད་པ་ཟེར་བ་རེད་བ་ལ། ད་ས་ཆ་དེ་ད་ཅིག་ང་ཚོ་འབྲི་ཡ་གི་ཆེད་དུ་ལ། སོ་སོ་ལ་ཚ་བ་ལུང་པ་ཡིན་དུས་ཙང་ནས། དེ་བོད་བརྩིས་ན་མར་ས་ཆ་དམའ་བོ་རེད་བ། ཨ་ནི་ཕ་གི་ད་ལྟ་ཕམ་ལྡིང་གི་དེ་ལ་བཞུགས་པའི་སྐབས་སུ་ལ་ཨ་ནི་ད་ནི་རྣམ་རྒྱལ་དབང་པོ་ཞུ་མཁན་ཞིག་འདུག་བ་ལ། རྣམ་རྒྱལ་དབང་པོ་སྡེ། རྣམ་རྒྱལ་དབང་པོ་སྡེ་ཟེར་ནས་ཁོ་རང་ད་ནི་རྒན་ལགས་ཅིག་ད་ཁོ་རང་གི་རྒན་ལགས་ཅིག་རེད་དོ། དེ་ལ་ཨ་ནི་དེའི་དྲུང་ནས་ཨ་ནི་ཁོ་རང་གི་ཐོག་མར་ཨ་ནི་ད་ལྟ་ང་ཚོ་དེ་བདེན་བཞི་གི་བཤད་པ་ཞུ་རོགས་ལ། བདེན་བཞི་ད་སྔགས་ཀྱི་རྒྱུད་རོགས་ལ། ད་དེ་ཚོ་ཚང་མ་བདེན་བཞི་གི་བཤད་པ་དེ་ཚོ་གསན་དེ་འདྲ་གནང་འདུག་ཕ་གི་ལ་བཞུགས་བྱས་འདྲ་གནང་ཤག་ཨ་ནི་སྤྱིར་བཏང་ད་བོད་ནས་ཚུར་ཕེབས་དུས་ཙང་ནས་ཁོ་རང་ལམ་ད་ལམ་ཁ་ལ་ད་དཔེ་མི་སྲིད་ལམ་ཁ་གཡང་དང་དེ་ནི་རི་དང་གཅན་གཟན་དང་སྦྲུལ་དང་ད་འདྲ་མི་འདྲ་ཡོད་རེད་བ་ལ། དེ་འདྲའི་གི་དཀའ་སྤྱད་ཞེ་པོ་ཅིག་སྤྱད་གནང་བའི་གི་དེ་འདྲའི་ཁོང་གི་ད་དེ་དེ་ནང་ཚིགས་བཅད་དེ་འདྲ་གསུངས་འདུག་བ་ལ། ཁོ་རང་གི་རྣམ་ཐར་ནང་ལོགས་ལ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ད་ཨ་ནི་ཁོང་དེ་འདྲ་བྱས་ནས་ཕེབས་གནང་ཡིན་རེད་བ་ལ། དེ་ག་ནང་བཞིན་གྱི་ཕ་གི་ལ་ད་གང་ཅི་བལ་ཡུལ་ལ་ལོ་གསུམ་ཅིག་བཞུགས། ཨ་ནི་དེ་ནས་ཨ་ནི་ཁོང་ད་རྒྱ་གར་ལ་འགྲོ་ཡ་གི་དེ་དུས་ཚོད་འདྲ་བོ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་རྒྱ་གར་ལ་ཕེབས་ཡ་གི་དུས་ཚོད་འདི་ད་ག་དུས་ཕེབས་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་འདི་པཎྜི་ཏ་ཞུས་ནས་མི་འདུག་ད་ང་ཚོ་འདི་ཁོང་འདིར་འདུག་ཨ་ལ། རྣལ་འབྱོར་པ་ཅིག་རེད་ཤག་རྣལ་འབྱོར་པ་དཔལ་ལྡན་པ་ཞུ་མཁན་ཞིག་འདུག་ཨ་ལ། དཔལ་ལྡན་པ་དང་ཨ་ནི་དཔལ་ལྡན་པ་གི་ད་མཉམ་དུ་ལ་ཡ་འདུག་བྱས་ནས་མར་ད་ཐོན་བྱས་རེད་བ་ལ། ཨ་ནི་རྒྱ་གར་ལ་ཕེབས་འདུག་ཨ། ཨ་ནི་ཁོ་རང་གི་རྣམ་ཐར་ལ་ཡི་ད་རྒྱ་གར་ལ་ཕེབས་དུས་ཙང་ནས་ཡང་དེ་ནི་ཅིག་ད་ལམ་ཁ་དེ་ཚོ་ཡོད་མ་རེད་བ། སྔོན་མ་ཡིན་ན་དཔེ་དཀའ་ལས་ཁག་པོ་ལམ་ཁ་དེ་ཚོ་དང་ད་མོ་ཊ་དང་དེ་ཚོ་ད་ག་བ་ག་བ་ཤིང་ནགས་དང་དེ་འདྲ་རྐྱང་རྐྱང་ཡིན་ས་རེད་བ། གཅན་གཟན་དང་ད་གཅན་གཟན་གདུག་པ་ཅན་ལ་སོགས་པ་དང་ད་ནི་ད་དེ་ག་ནི་ཁོ་རང་གི་ད་རྣམ་ཐར་ནང་ལོགས་ཅིག་དེ་འདྲའི་གི་གཅན་གཟན་གདུག་པ་ཅན་གྱི་དེ་ཚོ་གི་སྐད་དེ་ཚོ་ཅིག་གོ་འོང་དུས་ཙང་ནས་ནི་རྐང་པ་དེ་ཚོ་འདར་བྱས་གོམ་པ་རྒྱབ་མ་ཐུབ་ལ་མ་ཐུབ་ལ་དེ་འདྲ་ཆགས་མྱོང་རེད་བ་ལ། ལམ་དེ་ཀུན་གྱི་འཇིགས་ཀུན་དྲན་ཙ་ན། ཁོ་རང་གི་ཚིགས་བཅད་དེ་ནས་གསུངས་འདུག་ལམ་དེ་ཀུན་གྱི་འཇིགས་ཀུན་དྲན་ཙ་ན་བློ། དུས་ད་ལྟ་ཡིན་ཡང་བློ་སྙིང་འདར། དེ་འདྲས་ཀྱི་ད་ཞེད་སྣང་དཔེ་དངངས་སྐྲག་ཞེ་པོ་དེ་འདྲས་ཀྱི་ཡོང་ཡས་ཀྱི་ད་གནས་སྟངས་ཅིག་འོག་ལ་ནི་ཁོང་ད་གང་ཅི་རྒྱ་གར་ལ་ཕེབས་གནང་ཡིན་ཟེར་བ། དེ་ག་ནང་བཞིན་གྱི་ཆུ་མོ་གངྒཱ་ལ་སོགས་པ་ད་དེ་ཚོ་ དཔེ་ཆུ་ཆེན་པོ་རེད་བ། ད་ང་ཚོ་རྐྱལ་སྟངས་དེ་འདྲ་ཡག་པོ་མ་ཤེས་ན་དེང་སང་ཆུ་ཁྱེར་འགྲོ་གི་རེད་བ། དེ་ཚོ་ཡང་ཨ་ནི་གང་བྱས་ད་ཕར་རྐྱལ་གནང་བྱས་ཨ་ནི་ཆུ་ཕར་ཆུ་མོ་གངྒཱ་གི་ཕར་ཕྱོགས་ལ་ཕེབས་གནང་ཐུབ་ཡ་འདྲ་བོ། ད་དེ་ཚོ་ད་ང་ཚོ་བསམ་གྱིས་མི་ཁྱབ་པའི་ད་འདི་རེད་བ། ང་ཚོ་དཀའ་སྤྱད་ཟེར་ནས་མི་འདུག་ང་ཚོ་ཨེཌ་ཝེན་ཅར་འདྲ་བོ་རེད་བ། དེང་སང་ཞུས་པ་ཡིན་ན་དེ་འདྲ་ཅིག་གནང་བྱས་ཨ་ནི་ཁོང་དང་པོ་ཕར་རྒྱ་གར་ལ་ག་རེ་ཞུ་དགོས་རེད། ཕར་ཕེབས་དུས་ཙ་ནས་ཨ་ནི་ཡུལ་དབུས་ལ་ཕེབས་འདུག་ཡུལ་དབུས་ལ་ཕེབས། ཨ་ནི་དེ་ནས་ཕ་གི་ད་ཡུལ་དབུས་ཞུས་ན་མི་འདུག་དེང་སང་རེད། ད་རྒྱ་གར་ཡུལ་དབུས་རེད་བ། བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་ཕེབས་འདུག་བི་ཀྲ་མ་ཤི་ལ་ད་འདི་ནཱ་ལེནྡྲ་རང་ད་ཡིན་ས་མ་རེད། བི་ཀྲ་མ་ཤི་ལ་ལབ་དུས་གཙུག་ལག་ཁང་ཆེན་པོ་གཉིས་གསུམ་ཞིག་ཡོད་རེད་བ་རྒྱ་གར་ལ། དེ་བི་ཀྲ་མ་ཤི་ལ་ད་ང་ཚོ་ཟིལ་གནོན་གྱི་ལྷ་ཁང་ཞུ་གི་རེད་བ། དེང་སང་ད་ཞིག་རོ་ཅིག་མ་གཏོགས་ཡོད་ས་མ་རེད། ད་ང་ཚོ་ད་ལྟ་བི་ཧར་ནས་ཐག་ཉེ་བོ་འདྲ་བོ་ཅིག་རེད་ཟེར་གྱི་འདུག་བི་ཀྲ་མ་ཤི་ལ་ཟེར་ཡ་དེ་ཞིག་རོ་འདྲ་བོ་ཅིག་དེ་འདྲ་ངས་པར་ཅིག་མཇལ་སོང་ཨ། དེ་རྒྱ་གར་ནང་ལ་ཡོད་ས་རེད། ཨ་ནི་ཁ་ཤས་ཀྱིས་ཟེར་ན། མཁས་པ་ཁ་ཤས་ཀྱིས་གསུངས་ན་ད་ཟིལ་གནོན་གྱི་ལྷ་ཁང་དེ་ནི་ད་ལྟ་ང་ཚོ་ཤར་བང་ག་ལའི་ཡུལ་ལ་ཡོད་རེད་དེ་འདྲས་ཅིག་གསུང་མཁན་ཅིག་འདུག་ཨ། ད་དེ་ཚོ་སོ་སོ་གིས་ད་ཅིག་དཔྱད་པ་བྱས་རེད་བ། གང་ཅི་ཁོང་ཕ་གི་ལ་ཕེབས་ནས་ཨ་ནི་ཕ་གི་ལ་དགེ་ཚུལ་ཤེས་རབ་སེང་གེ་དང་མཇལ་འདུག་ཨ། མཇལ་ནས་ཨ་ནི་ད་ལྟ་བླ་མ་བཞུགས་མེད། བླ་མ་རྒྱ་གར་ལ་རྒྱ་གར་ཤར་ཕྱོགས་ལ་ཕེབས་སོང་ཟེར་དེ་འདྲས། ད་གང་ཅི་ཕ་གི་གཙུག་ལག་ཁང་དེ་གི་བླ་མ་དེ་བླ་མ་རྒྱ་གར་ཤར་ཕྱོགས་ལ་ཕེབས་སོང་ཟེར་དེ་འདྲས་གསུངས་བྱས་ཨ་ནི་ཁོང་ཕ་གི་ཏིས་ཅིག་ཞག་ཤས་ད་སྒུག་ནས་བཞུགས་ཡིན་ས་རེད། བླ་མ་ཚུར་མ་ཕེབས་བར་དུ་ལ། ཨ་ནི་དེ་ནས་བླ་མ་ཚུར་ཕེབས་ནས་ཨ་ནི་རྒྱ་གར་ད་རྒྱ་གར་ཤར་ཕྱོགས་ནས་ཚུར་ཕེབས་ནས་ཨ་ནི་ད་བོད་ནས་ཚུར་ཕྱིན་ནས་ཡོང་མཁན་གྱི་ཨ་ནི་དེ་སློབ་མ་ཅིག་སླེབས་ཡོད་ས་རེད། ཚུར་ཁྲིད་ཤོག་གསུངས་ནས་ཨ་ནི་བླ་མའི་གི་བཀའ་གཞིར་བཟུང་གིས་ཨ་ནི་མར་པ་ལོ་ཙཱ་བ་ཁོ་རང་མདུན་ལ་ཁྲིད་ཡོང་། ཁྲིད་ཡོང་ནས་ཨ་ནི་ཁོ་རང་གི་གང་ཅི་བླ་མ་དང་མཇལ་ནས། ད་འདི་བླ་མ་འདི་སུ་ཡིན་ན་ད་ལྟ་ངས་ཞེས་ཚོམ་པ་ད་གང་ཅི་བི་ཀྲ་མ་ཤི་ལ་གི་ད་བླ་མ་ཆེ་ཤོས་འདི་ཡིན་གྱི་རེད་བ། དེ་ནས་ཨ་ནི་ཁོང་ཁ་ཚེ་བླ་མའི་གི་ད་བཀའ་བཞིན་ཨ་ནི་ཤར་ཕྱོགས་སུ་རྒྱུགས་སོང་ནས་ཨ་ནི་ཤར་ཕྱོགས་རྒྱ་གར་ཤར་ཕྱོགས་སུ་ཕེབས་འདུག་བ། རྒྱ་གར་ཤར་ཕྱོགས། རྒྱ་གར་ཤར་ཕྱོགས་འདི་དེང་སང་འདི་རེད། ད་ང་ཚོ་ཞུས་པ་ཡིན་ན། དེ་ཇམ་མུ་ཀ་ཤི་མིར་ནང་ལོགས་རེད་བ། སི་རི་ན་གར་བརྒྱུད་ལ་ཕར་ད་ཕེབས་བྱས་ཨ་ནི་ཕ་གི་ལ་ཕེབས་འདུག་བ། ཕ་གི་ལ་ཕེབས་དུས་ཙ་ནས་ཕ་གི་ལ་ད་པུཤ་པ་ཧ་རི་ཟེར་གྱི་རེད་བ་ལ། ད་མེ་ཏོག་རྒྱས་པའི་ད་རི་བོ་གསེར་གླིང་གི་དགོན་པ་ཟེར་ལབ་ཀྱི་རེད་བ་ལ། པུཤ་པ་ཧ་རི་མེ་ཏོག་རྒྱས་པའི་ནས་རི་བོ་གསེར་གླིང་གི་དགོན་པ་ཞུ་ན་མིན་ད་དེ་ཕེབས་འདུག་བ། དེ་ཕེབས་དུས་ཙ་ནས་ནི་ཁོང་ཐོག་མར་ནི་ག་རེ་ཟེར་དགོས་རེད། ད་རྒྱ་གར་གྱི་མཁས་གྲུབ་ཨ་ནི་ཟེར་ནས་མི་འདུག་ད་པཎ་ཆེན་ནཱ་རོ་པ་དང་མཇལ། ནཱ་རོ་པ་དང་མཇལ་ནས་ནི་ཁོང་ལ་ད་ཡ་ཚོགས་དང་མཆོད་པ་དེ་ཚོ་ཡ་ཨ་ནི་གསེར་ལ་སོགས་པ་འབུལ་བ་དེ་ཚོ་བོད་ནས་བསྣམས་རྒྱུ་དེ་ཚོ་ཕུལ་ནས་ཨ་ནི་ང་ལ་ཆོས་གནང་རོགས་བྱེད་ཟེར་ཁོང་གིས་དེ་འདྲ་ཞུས་འདུག་ཨ་ནི་ཞུ་དུས་ཙ་ནས་ནི་ནཱ་རོ་པ་གིས་ནི། གང་ཅི་འདིའི་སྐབས་སུ་ལ་ནི། དགྱེས་རྡོར་དགྱེས་པ་རྡོ་རྗེ་དགྱེས་པ་རྡོ་རྗེ་གིས་ནི་ལྷ་དགུའི་དཀྱིལ་འཁོར་དངོས་སུ་བཤམས་ནས་ནི་ཁོང་ལ་ནི་ད་སྔགས་ཀྱི་ཆོས་ཞུ་རོགས་ལ། སྔགས་ཀྱི་ཆོས་ནི་དུ་གནང་ཡས་ཀྱི་ནི་དུ་ད་གང་ཅི་འགོ་བརྩམས་ནས་ནི་ང་ལ་ཁྱེད་རང་ང་ལ། དབང་འདི་ང་ལ་ཞུ་གི་ཡིན་པས། ཨ་ནི་འདི་ལྷ་ལ་ཞུ་གི་ཡིན་པས། ཡི་དམ་དེ་ལ་ཞུ་གི་ཡིན་པས། དེ་འདྲ་བྱས་ནས་ཁོང་གིས་མར་པ་ལ་གསུངས་འདུག་འདི་གསུངས་དུས་ཙ་ནས་ཨ་ནི་ད་མར་པ་གི་ཐུགས་དགོངས་ལ་ཨོ་ད་ལྷ་ལ་ཞུ་གི་ཡིན་ཟེར་ན་ཏོག་ཙམ་ཡག་ག་མིན་འགྲོ། ག་རེ་ཟེར་ན་ཁོ་ལྷ་དངོས་སུ་ཞལ་གཟིགས་ཀྱི་རེད་བ། དེ་འདྲ་ཅིག་དགོངས་བྱས་ང་ལྷ་ལ་ཞུ་གི་ཡིན་ཟེར་དེ་འདྲ་གསུངས་འདུག་འདི་འདྲས་གསུངས་ནས་ནི་གང་ཅི་ག་ས་གྲུབ་ཆེན་ནཱ་རོ་པ་གིས་ནི་ད་ལྟ་དགྱེས་པ་རྡོ་རྗེ་ལྷ་ཁོ་རང་ནི་དུ་ཕྱིན་དཀྱིལ་འཁོར་དེ་ཚུར་སྙིང་གར་ལ་ཡ་བསྡུས་བྱས་སྙིང་གར་ལ་ཡ་བསྡུས་ནས་ནི་བསྟན་གནང་འདུག་བསྟན་གནང་དུས་ཙ་ནས་ནི་བླ་མ་ནི་སྐུ་གསུམ་གྱི་བདག་ཉིད་ལ་ནི་དང་པོ་འདི་ནི་བླ་མ་ནས་ཆོས་ཞུ་གི་ཡིན་ཟེར་ལབ་དགོས་རེད་མ་གཏོགས་ཅིག་གི་ཡི་དམ་གྱི་དྲུང་ནས་ནི་ཆོས་ཞུ་གི་ཡིན་ཟེར་དེ་འདྲས་ཁྱེད་རང་གསུང་ཡ་ཡོད་མ་རེད། ད་འདི་གི་ད་ཁོ་རྟེན་འབྲེལ་འདྲ་བོ་ཅིག་བྱུང་ནས་ནི་ཁྱེད་རང་ལ་ནི་ད་སོ་སོ་གི་གདུང་འཛིན་ཡས་ཀྱི་བུ་རྒྱུད་ཨ་ནི་ཞེ་དྲག་རིང་པོ་ཡོང་གི་མ་རེད། ཁྱེད་རང་ལ་ནི་ཆོས་བརྒྱུད་འཛིན་ཡས་ཀྱི་གདུང་འདི་ཨ་ནི་རིང་པོ་ཞེ་པོ་ཅིག་ད་ཡོང་གི་རེད། དཔེ་མི་སྲིད་ཆོས་བརྒྱུད་འཛིན་ཡས་ཀྱི་ཨ་ནི་དེ་ག་ཚོད་བརྒྱུད་པ་འདི་ནི་ཆུ་བོའི་རྒྱུན་བཞིན་རིང་པོ་ཡོང་གི་རེད་ཁོང་དེ་འདྲས་གསུངས་བྱས། འོ་དེ་འདྲ་ཅིག་རེད་ཤག་ཟེར་ཞུ་ཡ་ཡིན། དེ་ནས་དེའི་སྐབས་སུ་ལ་གང་ཅི་ད་དགྱེས་པ་རྡོ་རྗེ་གི་དབང་འདི་གང་ཅི་ ཆ་ཚང་ཅིག་གནང་ནས་ཨ་ནི་དེའི་སྐབས་སུ་ལ་ད་ཁོ་རང་གི་མར་པ་ཁོ་རང་གི་ཅིག་ཚོར་བ་འདྲ་བོ་དེ་ལ་ཚོར་བ་ཟེར་ནས་མི་འདུག་ད་རྟོགས་པ་རྒྱུད་ལ་འཁྲུངས། ཨ་ནི་ང་ཚོ་ད་ཐེག་པ་ཆེན་པོའི་དབང་དུ་བཏང་ན་ཨ་ནི་ས་དང་པོ་གི་ཨ་ནི་ས་དང་པོ་ཐོབ་གནང་འདུག་ས་དང་པོའི་གི་ཨ་ནི་ད་ཅིག་ས་ཐོབ་ནས་ཨ་ནི་ས་ཐོབ་པའི་ད་སྐྱེས་བུར་གྱུར་རེད། དེ་འདྲ་ཅིག་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འདུག་བྱས་ད་དེ་ནས་ཨ་ནི་ད་ཁ་ཆེ་གི་ལུང་པ་ང་ཚོ་སི་རི་ན་གར་ཟེར་གྱི་རེད་བ་ལ། དེང་སང་སི་རི་ན་གར་དེ་གཡས་གཡོན་ལ་ད་ཡར་མར་མང་པོ་བྱོན་གནང་ཡིན་ས་རེད། དེ་ལ་རྒྱུན་རིང་པོ་བཞུགས་འདུག་ཁོང་བཞུགས་བྱས་ད་གཙོ་བོ་ད་བླ་མ་ཕ་གིར་བཞུགས་ཡོད་དུས་ཙང་ནས་ཁོ་རང་ཕ་གིར་བཞུགས་དེ་འདྲའི་བཞུགས་གནང་ཡིན་ས་རེད་ཟེར། ཨ་ནི་འདི་སྐབས་སུ་ལ་ད་ག་རེ་ཞུ་དགོས་རེད། ད་དགྱེས་རྡོར་གྱི་ཨ་ནི་རྒྱུད་གསུམ་གྱི་འགྲེལ་པ་བཤད་པ་ཡོད་རེད་བ་ལ། དགྱེས་རྡོར་རྒྱུད་གསུམ་གྱི་ཨ་ནི་བཤད་པ་དང་ཨ་ནི་དབང་ལུང་མན་ངག་དང་དེ་ག་ནང་བཞིན་གྱི་སྲད་བུའི་གི་ཨ་ནི་གཞུང་དང་ད་ལ་སོགས་པ་འདི་ཚོ་ཚང་མ་ཨ་ནི་བཀའ་སྲུང་དུད་སོལ་མའི་བཀའ་སྲུང་ནང་ད་ང་ཚོ་བཀའ་བརྒྱུད་ཀྱི་བཀའ་སྲུང་དེ་དུད་སོལ་མ་རེད་བ། དུད་སོལ་མའི་གི་ཨ་ནི་བཀའ་སྲུང་ལས་བྱེད་པ་ཚང་མ་ཨ་ནི་གང་བྱེད་ད་བླ་མ་ནཱ་རོ་པས་ཀྱི་ཨ་ནི་ཁོ་རང་ལ་གནང་བྱས་ཁོ་རང་འདི་ཚང་མ་ཕ་གིར་ཞུས་འདུག་བ། ཕ་གིར་ཞུས་ཐུབ་པ་བྱས། ཨ་ནི་དེ་ནས་མཁའ་འགྲོའི་གི་ལུང་བསྟན་ནས་ཨ་ནི་མཁའ་འགྲོའི་གི་ད་ལུང་བསྟན་ཞུ་དགོས་རེད་བ་ལ། ལུང་བསྟན་གནང་བྱས་ཨ་ནི་ཁྱེད་རང་ཨ་ནི་བྱང་ཕྱོགས་ད་ཁ་ཆེའི་ཡུལ་དུ་ཨ་ནི་འགྲོ་དགོས་རེད་ཟེར་འདི་བྱས་ལུང་བསྟན་ཅིག་གནང་ཡིན་ས་རེད། ད་གང་བྱེད་ད་གང་བྱེད་ད་འདི་ད་ལྟ་འདི་ག་རེ་ཞུ་དགོས་རེད། ད་མཁའ་འགྲོའི་གི་ལུང་བསྟན་གཞི་བཟུང་ཞུ་དགོས་རེད་བ་ལ། འདུག་བྱས་ནས་ཁོང་དེ་འདྲ་བྱས་ནས་ཕེབས་གནང་ཡིན་ས་རེད་བ། འདི་བྱས་འདི་རྗེས་ལ་ད་གང་བྱེད་ཁོང་ཨ་ནི་ནུབ་ད་ཁ་ཆེའི་ལུང་པ་ཟེར་དགོས་རེད་བ་ལ། ད་དེང་སང་ཡིན་ན་སི་རི་ན་གར་རེད་བ་ལ། ཀ་ཤི་མིར། ཇམ་མུ་ཀ་ཤི་མིར། སི་རི་ན་གར། སི་རི་ན་གར་ནས་ནི་ཁོང་དེ་འདྲ་བྱས་ནས་ད་ག་རེ་ཟེར་བ་རེད། ད་ལྟ་ཁོང་ད་ལྟ་ང་ཚོ་འདི་བཞུགས་འདུག་བ་ལ། ང་ཚོ་གཉོས་ཤིག་འདུག་ལོ་ཙཱ་བ་གཉོས་ཞུ་མཁན་ཞིག་ཁོང་དང་མཇལ་ནས་ནི་ཁོ་རང་གཉིས་ད་ཆོས་སྐད་འདྲ་བོ་ཅིག་བྱས་ནས་ནི་ཕར་ཚུར་ད་ཆོས་ཀྱི་བགྲོ་གླེང་འདྲ་བོ་ཅིག་བྱས་ནས། དེ་ནས་གཉོས་དང་ཐུག་ནས་ཨ་ནི་ཁོ་རང་གཉིས་ད་ཆོས་ཀྱི་བགྲོ་གླེང་འདྲ་བོ་ཅིག་གནང་དེ་འདྲ་ཕྱིན། ད་དེའི་སྐབས་སུ་ལ་གཙོ་བོ་ད་དགྱེས་རྡོར་གྱི་སྐོར་ལ་བགྲོ་གླེང་འདྲ་བོ་ཞིག་གནང་དེ་འདྲ་ཕྱིན་གནང་དུས་ཙང་ནས་ཨ་ནི་རྩོད་པ་ཆོས་ཀྱི་རྩོད་པ་ཞུ་བ་རེད་བ། དེ་འདྲ་འདྲ་བོ་ཞིག་གནང་དུས་ཙང་ནས་ཨ་ནི་བླ་མ་མར་པ་ད་གང་བྱེད་རྒྱལ་ཡིན་ས་རེད། རྒྱལ་ཡ་ཅིག་ཡོད་རེད་བ་ལ། དེ་ནས་ཕར་བླ་མ་རྩ་ལ་ཕར་བཅར་ནས་ནི་བླ་མ་ལ་ད་ལོ་རྒྱུས་དེ་ཚོ་ཞུས་རེད་བ། ནི་བླ་མ་ལ་ལོ་རྒྱུས་ཞུ་དུས་ཙང་ནས་ཨ་ནི་བླ་མས་ཀྱི་བླ་མ་ནཱ་རོ་པས་ཀྱིས་ནི་ཁྱེད་རང་ད་ནུབ་ཀྱི་ཕྱོགས་ལ་ནི་ད་ལྟ་ལག་ཆད་སྟ་རེ་དགོན་པ་ཟེར། ནུབ་ལག་ཆད་སྟ་རེ་དགོན་པ་དེ་ལ་ཕེབས་ཤོག་དེ་ལ་ཕེབས་ནས་ནི་པཎྜི་ཏ་ཡེ་ཤེས་སྙིང་པོ་གི་དྲུང་ནས་ཨ་ནི་ཁྱེད་རང་ཕ་རྒྱུད་ཀྱི་ད་ང་ཚོ་ཕ་རྒྱུད་གསང་བ་འདུས་པ་ཞུ་རོགས་ལ། ཕ་རྒྱུད་གསང་བ་འདུས་པའི་གི་ཨ་ནི་རྒྱུད་དེ་གང་ཅི་ད་གསན་ཤོག་ལབ་ནས་ཁོ་རང་དེ་འདྲས་དེ་རེད་འདུག་ལ། ད་གང་ཅི་འདི་གང་རྒྱུ་རྐྱེན་འདྲ་བོ་དེ་ག་རེ་བྱས་ནས་བྱུང་བ་རེད་ཞུས་པ་ཡིན་ན། ཨ་ནི་ད་ཅི་སྔོན་ལ་གཉོས་དང་འཕྲད་རེད་བ་ལ། ད་གཉོས་ལོ་ཙཱ་བ་དང་འཕྲད་དུས་ཙང་ནས་ནི་གཉོས་དང་ཁོང་ད་དགྱེས་རྡོར་གྱི་སྐོར་ལ་ཁོ་རང་གཉིས་རྩོད་པ་གནང་དུས་ཙང་ནས་མར་པ་རྒྱལ་ཡིན་ས་རེད། དེ་ནས་ཅིག་ད་ལྟ་གཉོས་ལོ་ཙཱ་བས་ནི་ཕ་རྒྱུད་གསང་བ་འདུས་པ་གི་ནི་སྐོར་ལ་ཅིག་གསུངས་དུས་ཙང་ནས་ནི་མར་པ་ཡང་འདི་ཐོག་ལ་ཞེ་དྲག་གསུང་ཡ་ཡོད་ས་མ་རེད་བ། འདི་ཨ་ནི་བླ་མ་ལ་ཞུས་དུས་ཨ་ནི་བླ་མས་གི་འོ་ད་ཁྱོད་རང་འདི་ཨ་ནི་ནུབ་ཏུ་ཨ་ནི་ལག་ཆད་སྟ་རེ་དགོན་པ་ལ་ཨ་ནི་འགྲོ་ཤོག་ཨ་ནི་ཕ་གི་ཡེ་ཤེས་སྙིང་པོ་རྩ་ནས་ཨ་ནི་གསང་བ་འདུས་པ་ཞུས་ཤོག་གསུངས་ནས་ནི་ཕ་གི་ཕེབས། ཕ་གི་ཕེབས་ནས་ཨ་ནི་ང་ཚོ་གསང་བ་འདུས་པ་ཕ་རྒྱུད་ཟེར་རོ་ལ། ད་ཕ་རྒྱུད་གསང་བ་འདུས་པ་དེ་ཨ་ནི་ཡེ་ཤེས་སྙིང་པོའི་དྲུང་ནས་ཨ་ནི་ཕ་ནས་གསན་རོ་ལ། དེ་ནས་འདུག་བྱས་ནས་རེད་ཤག་ད་འདིའི་སྐབས་སུ་ལ་ལམ་ཁ་འགྲོ་བདེ་པོ་ཞེ་དྲག་ཡོད་ས་མ་རེད། ད་དེ་དུས་སྐབས་སུ་ལ་ད་ཆུ་དེ་དུག་ཆུ་ཞེ་པོ་ཅིག་ཡོད་ས་རེད་བ་ལ། དུག་ཆུ་ཅིག་བྱས། འདི་དུག་ཆུ་འདྲ་བོ་ཅིག་བྱས་ནས་འདི་ནང་ལོགས་ལ་ད་ཕར་ཆུ་བརྒལ་བ་ལ་ཡ་ནི་ད་དཀའ་ལས་ཞེ་པོ་ཡོད་ས་རེད། ཡིན་ནའི་ད་ཁོང་ཐབས་མཁས་པ་ཡིན་དུས་ཙ་ནས་ཐབས་མཁས་པོ་གནང་བྱས་ནི་དེ་བ་གྲོང་གསེབ་མི་ལ་སྐད་ཆ་དྲིས་དུས་ཙ་ནས་ནི་རྔན་པ་དེ་འདྲ་སྤྲད་བྱས་ནི་ཁོང་ཚོས་ཀྱིས་ད་ཁོང་ལ་དེ་བསླབ་གནང་འདུག་ལ། ཁྱེད་རང་ཨ་ནི་དེ་ལོ་མ་ཅིག་ཡོད་རེད། དེ་ཨ་ནི་གལ་སྲིད་ད་གཟུགས་པོ་ལ་འདུག་བྱས་ནས་བཏགས་ནས་འགྲོ་ན། ཆུ་དེ་བརྒལ་ནས་འགྲོ་ན་ཨ་ནི་དེ་གི་ཆུ་དེ་དུག་ཆུ་དེ་གིས་ཁྱེད་རང་གནོད་ཀྱི་མ་རེད་གསུངས་འདུག་དེ་ཁོང་རྣམ་པས་ཀྱིས་ད་དེ་འདྲའི་བསླབ་བྱ་གནང་བ་ནང་བཞིན་ཁོང་དེ་མེ་ལོ་མ་དེ་བཏགས་བྱས་ཕེབས་འདུག་ཆུ་དེ་བརྒལ་ཕེབས་དུས་ཙ་ནས་ཡིན་ན་ཡང་ཆུ་ནང་འཛུལ་བ་ཙམ་གྱིས་ནི་དུག་ཆུ་ཡིན་ཙང་དེ་ད་སྐུ་པགས་དེ་ཚོ་ཚང་མ་ལུས་ཀྱི་སྐུ་པགས་དེ་ཚོ་ཚང་མ་ཕར་བཤུ་བ་ལ་སོགས་པ་དེ་འདྲས་ཀྱི་ད་དཀའ་ངལ་ཁོང་མྱངས་གནང་ཡིན་ཟེར། མྱངས་གནང་ཡ། ཡིན་ན་ཡང་ད་ཅིག་གི་ཆོས་ཀྱི་བཀའ་རྒྱ་ཡིན་དུས་ཙ་ནས་ནི་ཆོས་ལ་བསམ་ནས་ནི་ཁོང་དེ་ཕེབས་གནང་འདུག་དེ་ཕེབས་གནང་བྱས་གང་ཅི་གསང་བ་འདུས་པའི་ཕ་རྒྱུད་ཀྱི་སྐོར་དེ་གི་དེ་འགྲེལ་པ་དང་བཅས་པ་ནི་འགྲེལ་པ་མ་ཟད་པའི་མན་ངག་དང་བཅས་པ་གསན་ནས་ནི་ཁོང་ཚུར་ཡང་བསྐྱར་ད་ང་ཚོ་ད་འདི་པུཤ་པ་ཧ་རི་དགོན་པ་ཡོད་རེད་བ་ལ། ད་པུཤ་པ་ཧ་རི་དགོན་པ་ལ་ཡང་བསྐྱར་ཚུར་ཕེབས་གནང་ཡིན་ཟེར། ད་པུཤ་པ་ཧ་རི་དགོན་པ་འདི་དེང་སང་ད་ཞིག་རོ་ཅིག་མ་གཏོགས་ཡོད་ས་མ་རེད། སྔོན་མ་ཡིན་ན་ད་དཔེ་མི་སྲིད་དགེ་བ་ཆེན་པོ་བྱས། ཨ་ནི་ད་ཀ་ཤི་མིར་གྱི་ང་ཚོ་ནང་པའི་དགོན་པ་ཡོད་ནི་མེད་ནི་ཅིག་རེད་དོ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེང་སང་ད་ཤུལ་འདྲ་བོ་ཟེར་ནས་མི་འདུག་ཁ་ཆེ་གི་ལྷ་ཁང་འདྲ་བོ་ཅིག་བཟོས་བཞག་འདུག་ཟེར་གྱི་འདུག་ཀ་བ་དེ་ཚོ་བསྡད་ཡོད་ས་རེད། ཕྱི་ནས་བལྟས་ན་ཁ་ཆེ་ཞིག་ལྷ་ཁང་ཅིག་ནང་ལ་འགྲོ་ན་ཨ་ནི་ཀ་བ་དང་དེ་ག་དེ་མ་གཏོགས་མི་འདུག་ཟེར་གྱི་འདུག་ཀ་བ་དེ་ད་གང་ཅི་ཁ་ཆེ་གི་བདག་པོ་བརྒྱབ་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་སྔོན་མ་ཡིན་ན་ད་དེ་ནཱ་རོ་པའི་གི་ད་གདན་ས་འདྲ་བོ་རེད་བ་ལ། ནཱ་རོ་པ་བཞུགས་ས་བྱས། འོ་དེ་འདྲ་རེད་ཤག་དེ་ནས་ཕར་གང་ཅི་བླ་མའི་དྲུང་ལ་ཕར་བཅར་ནས་ཨ་ནི་བླ་མའི་གི་དྲུང་ལ་བཅར། ཨ་ནི་རེད་ཤག་ད་གང་ཅི་ཁོང་གིས་ད་ལྟ་འདི་ག་རེ་ཞུ་དགོས་རེད། ད་ལྟ་ཁ་ཆེ་ཕ། བླ་མ་དྲུང་ལ་ཕར་བཅར་དུས་ཙ་ནས་ཨ་ནི་ནཱ་རོ་པའི་སྐུ་མདུན་ལ་ཨ་ནི་ད་ལྟ་ཁ་ཆེ་པཎྜི་ཏ་ཨ་ག་ར་སིདྡྷི་ཞུ་མཁན་ཅིག་ཕར་ད་བླ་མའི་དྲུང་མདུན་ལ་བཅར་བཞུགས་ཡོད་ས་རེད་བ། ཁོང་བཅར་དུས་ཁོང་ད་ལྟ་ཨ་ག་ར་སིདྡྷི་ཁོ་རང་ཨ་ནི་བླ་མའི་གི་དྲུང་ནས་ཡང་ཕ་རྒྱུད་གསང་བ་འདུས་པའི་སྐོར་འདི་ག་དེ་ཞུས་བསྡད་ཡོད་ས་རེད་བ། ཞུས་བསྡད་ཡོད་དུས་ཙ་ནས་ཨ་ནི་ནཱ་རོ་པས་ཨ་ནི་ང་ལ་མཉམ་དུ་གནང་རོགས་བྱེད་གསུངས་ནས་ཨ་ནི། ཕ་གི་མཉམ་དུ་ད་ཆོས་འབྲེལ་ཕར་ཞུ་དུས་ཙ་ན་ནི་འོ་ད་ཁྱེད་རང་འདི་ཁྱེད་རང་ལ་ད་རྟེན་འབྲེལ་ཡག་པོ་འདུག་ཨ་ནི་ཁྱེད་རང་འདི་ཞུ་ཡས་ཀྱི་དུས་ལ་བབ་བཞག་གསུངས་ནས་ནི་འདི་ཕྱིན་ནས་ཁོང་ལ་ཕར་གང་ཅི་ད་གང་ཅི་གསང་བ་འདུས་པའི་ཨ་ནི་མན་ངག་ལ་སོགས་པ་ད་ཐམས་ཅད་བཤད་པ་དང་མན་ངག་ཚང་མ་ཅིག་གནང་ཡིན་ས་རེད། འདི་གནང་དུས་ཙ་ནས་ནི་ད་བཤད་པ་ལ་མཁས་ཞེ་དྲག་རང་ཡེ་ཤེས་སྙིང་པོས་ཀྱིས་གསུངས་པ་དང་བཤད་པ་ལ་མཁས་པ་ཞེ་དྲག་ཡོད་ས་མ་རེད་དེ། ཡིན་ན་ཡང་མར་པའི་གི་ད་ཚོར་བ་འདྲ་བོ་དེ་ལ་གང་བྱུང་གནང་འདུག་ཟེར་ན། དེ་གི་ད་ག་རེ་ཟ་དེ་མན་ངག་དེ་ཨ་ནི་ག་རེ་ཟ་ནཱ་རོ་པ་གི་མན་ངག་དེ་ཨ་ནི་ད་གང་ཅི་ལྷག་པར་ཅན་ཅིག་ལྷག་ག་རེ་ཟ་ད་དེ་ལྷག་པ་ཡོད་པ་ཅིག་དེ་འདྲ་ཅིག་ཁོ་རང་དེ་འདྲ་ཚོར་སྣང་བྱུང་གནང་འདུག་དེ་ནས་སྤྱིར་བཏང་གི་ད་བླ་མའི་གི་ཁོ་མཛད་པ་རེད་བ། བླ་མའི་གི་མཛད་པ་ཟེར་ནས་མི་འདུག་ད་བླ་མའི་གི་ཐབས་རེད་བ། ནཱ་རོ་པ་ཁོ་རང་གིས་ད་གནང་བཞག་ན་འགྲིག་ད་འགྲིག་གི་ཡོད་རེད་དེ། ཡིན་ནའི་ད་སློབ་མ་དུས་ལ་མ་བབ་དུས་ཨ་ནི་ཁྱེད་རང་ཡེ་ཤེས་སྙིང་པོ་རྩ་ལ་རྒྱུགས་གསུངས་ནས་ནི་བཏང་གནང་འདུག་ད་གང་ཅི་བླ་མའི་གི་བཀའ་གཞིར་བཟུང་བསྒྲུབས་ནས་ཁོང་ཕར་ཕེབས་འདུག་གསང་བ་འདུས་པ་དེ་ཐེངས་མ་གཉིས་ཞུས་གནང་འདུག་དེ་ནས་ཁོང་གང་ཅི་ཨ་ནི་དེ་ནས་གང་ཅི་ཁོང་ལ་གསང་བ་འདུས་པའི་གི་བཀའ་བབས་ཡིན་ས་རེད། གསང་བ་འདུས་པའི་གི་བཀའ་བབས་འདུག་མར་པ་ལ། ཨོ་བྱས། དེ་ནས་ཡང་ད་ཅི་གཉོས་ལོ་ཙཱ་བ་ཡང་བསྐྱར་ཡང་ཁོ་རང་གཉིས་ཐུག་བྱས། ཨ་ནི་ཡང་ཆོས་ཀྱི་བགྲོ་གླེང་འདྲ་བོ་དེ་འདྲ་བྱས་ཡོང་དུས་ཙ་ནས་ཨ་ནི། ཁོང་གིས་ད་གསུང་ཡ་ལ་ནི་མ་རྒྱུད་མ་ཧཱ་མ་ཡ། མ་རྒྱུད་མ་ཧཱ་མ་ཡ་ཟེར་གྱི་རེད་བ་ལ་ང་ཚོ། མ་ཧཱ་མ་ཡའི་སྐོར་ལ་ནི་དེ་འདྲ་ཅིག་ཁོང་ཚོ་བགྲོ་གླེང་དེ་འདྲ་གནང་དུས་ཙ་ནས་ཨ་ནི། གང་ཅི། ཁོ་གཉིས་བགྲོ་གླེང་གནང་དུས་ཙ་ནས་ཡང་དེ་དུས་སྐབས་སུ་ལ་ད་བགྲོ་གླེང་གི་ཁྲོད་ན་ད་མ་རྒྱུད་མ་ཧཱ་མ་ཡ་ ལབ་མཁན་འདི་ད་ཁོ་འདི་ཆོས་ཀྱི་བགྲོ་གླེང་འདི་བྱུང་ཡིན་ཟེར་བ། འདི་བྱུང་དུས་ཙ་ན་ཨ་ནི་འདི་གང་ཅི་མར་པ་གིས་ཨ་ནི་ད་ཡང་འདི་མར་པ་ཁོ་མེད་ད་ཐོབ་མེད་ཡིན་དུས་ཙ་ནས་ཨ་ནི་ཕར་བླ་མ་ལ་བཅར་བྱས་ཨ་ནི་བླ་མ་ལ་ད་ང་འདི་འདྲ་ཅིག་ད་དགོས་ཟེར་ཆོས་འདི་དགོས་ཡོད་ཞུས་དུས་ཙ་ནས་ཨ་ནི་བླ་མས་གིས་ད་ཁྱེད་རང་ད་དེ་ནས་ཕར་ཨ་ནི་ལྷོ་ཕྱོགས་ཨ་ནི་ལྷོ་དུག་མཚོ་ཁོལ་མའི་གི་གླིང་ན་ཨ་ནི་པཎྜི་ཏ་ཞི་བ་བཟང་པོ་བཞུགས་ཡོད་རེད། ད་ལྷོ་གི་ཕྱོགས་ལ་ཕར་རྒྱུགས་གསུངས་འདུག་ད་གང་ཅི་ད་ཡང་དེ་དུས་ཡང་སི་རི་ན་གར་ནས་ཕར་ལྷོ་ཕྱོགས་ལ་ཡིན་གྱི་རེད་བ། ལྷོ་ཕྱོགས་ལ་ཕར་རྒྱུགས་སོང་ནས་ཨ་ནི་དུག་མཚོའི་གླིང་ན་པཎྜི་ཏ་ཞི་བ་བཟང་པོ་ད་བཞུགས་མཁན་ཅིག་ཡོད་རེད། དེའི་སྐུ་མདུན་ལ་ཨ་ནི་ཁྱེད་རང་འདི་ཆོས་འདི་ཞུ་ག་རྒྱུགས་གསུངས་ནས་ཨ་ནི། དེ་ནི་ལམ་ཁ་ལ་ད་འདི་དཔེ་ཞེད་སྣང་ཡོད་རེད། ལམ་ཁ་ལ་ད་དཀའ་ངལ་ཡོད་རེད། འཇིགས་སྣང་ཡོད་རེད། ཡིན་ན་ཡང་ད་བླ་མས་ཀྱིས་ད་ཅིག་སྐྱོན་མ་ཡོང་བའི་ངེས་ཀྱི་ད་ཁྱེད་རང་ལ་བྱིན་རླབས་གནང་དགོས་སོང་། བྱིན་རླབས་དེ་ཚོ་གནང་བྱས་ཨ་ནི་ཁོང་ཕར་ཕེབས། ཨ་ནི་ད་ན་ད་དེ་ག་ནང་བཞིན་གྱི་དུག་མཚོ་ཁོལ་མའི་གི་གླིང་དེ་ལ་ཨ་ནི་ཁོང་ད་འབྱོར་ཕ་གིར་སླེབས་བྱས་ཨ་ནི་ཕ་གིར་ལ་ད་ཅིག་བླ་མ་འཚོལ་ཡོང་དུས་ཙ་ན་ཨ་ནི། དགོང་དག་འདྲ་པོ་ཆགས། ཨ་ནི་དགོང་དག་ཆགས་ནས་ནི་ད་ཁོང་གསོལ་བ་དྲག་ཏུ་བླ་མ་མ་རྙེད་བྱས་ནི་ཏོག་ཙམ་དཀའ་ངལ་འཕྲད་ཡིན་ཟེར་བ་ལ། ཨ་ནི་བླ་མ་ལ་གསོལ་བ་དྲག་ཏུ་བཏབ་དུས་ཙ་ནས་ནི་དེ་དུས་སྐབས་སུ་ལ་ནི་བླ་མ་ལ་གསོལ་བ་བཏབ་ཙང་ནི་བླ་མ་དང་མཇལ་ནས་ནི་བླ་མས་ཀྱིས་ད་གང་བྱས་ཨ་ནི་ལམ་ཁ་ལ་ཅིག་ཁྱེད་རང་ཅིག་ཐུག་སོང་བས་ཟེར་དེ་འདྲའི་འདྲ་པོ་ཅིག་དྲིས་དུས་ཙ་ནས་ནི་གཞན་པ་སུ་ཐུག་མ་སོང་། ད་ཅིག་སྟག་གཟིག་འདྲ་བོ་དེ་འདྲ་མ་གཏོགས་གཞན་པ་གང་ཐུག་མ་སོང་ཞུས་འདུག་ཨ་ནི་དེ་འདྲ་སོང་ད་ག་རང་ད་རེད། དེ་ག་རང་རེད་གསུངས་འདུག་བླ་མས་དེ་ག་རང་རེད། ཨ་ནི་བྱས་ཙང་དེ་དུས་སྐབས་སུ་ལ་ཡང་མར་པས་ཀྱི་གོས་ནི་རྣལ་འབྱོར་གྱི་གསེར་དེ་གི་དེ་མཎྜལ་ཕུལ་བྱས་ཨ་ནི་གང་ཅི་ཁོང་ལ་ཨ་ནི་མཎྜལ་ཕུལ། ཨ་ནི་མ་ཧཱ་མ་ཡའི་གི་རྒྱུད་ཨ་ནི་སྒྲུབ་ཐབས་དང་དེ་ཚོ་ཚང་མ་རྣལ་འབྱོར་གསུམ་ལ་སོགས་པའི་གི་མན་ངག་ཐམས་ཅད་གསན་ནས་ཨ་ནི་གནང་འདུག་གསན་གནང་འདུག་ཁོང་གི་དྲུང་ནས། གསན་གནང་། འོ་དེ་འདྲ་རེད་ཤག་དེ་ནས་ཨ་ནི་ཕར་ཡང་ཅིག་བླ་མའི་དྲུང་ལ་ཕར་ཅིག་ལོག་ཕེབས་དུས་ཙ་ནས་ཡང་ད་ཅིག་གི་ང་ཚོ་གཉོས་ལོ་ཙཱ་བ་ཡོད་རེད་བ། ཡང་གཉོས་ལོ་ཙཱ་བ་ཡང་ལམ་ཁ་ལ་དུ་ཕྱིན་ནས་འཕྲད་ནས་ཁོ་རང་གཉིས་ཐུག་བྱས། ད་ཁོ་ཅིག་ལས་འབྲེལ་འདྲ་བོ་ཞིག་ཡིན་གྱི་རེད་བ་ལ། དེ་འདྲ་ཞིག་ཐུག་བྱས་ཨ་ནི་ཡང་ཆོས་སྐད་དེ་འདྲ་ཁོ་རང་གཉིས་བགྲོ་གླེང་དེ་འདྲ་གནང་འོང་དུས་ཙ་ནས་ཨ་ནི། ད་གང་ཅི་ཁོང་གིས་ཨ་ནི་ཁོང་ད་དེ་འདྲ་ཁོ་གཉིས་གཅིག་བྱེད་དུས་ཙ་ནས་ནི་ད་ཁོང་གིས་ད་ལྟ་མ་ཧཱ་མ་ཡ་ལ་སོགས་པ་དེ་འདྲ་ད་སྦྱངས་གནང་ཡོད་རེད་བ། འདི་ནི་འདི་སྐོར་ལ་འཕྲོས་ཡོང་དུས་ཙ་ནས་ནི་ཁྱེད་རང་འདི་སུའི་རྩ་ནས་ཞུས་ཡིན་པས་ཟེར་དེ་འདྲ་གཉོས་ཀྱིས་དེ་འདྲ་དྲིས་གནང་འདུག་ཁོ་རང་ལ། ཨ་ནི་དེ་ནི་ད་གང་ཅི་ད་མར་པ་ཁོ་རང་གིས་ད་གསན་ཚར་བ། ཨ་ནི་ཡིན་ནའི་ད་གཉོས་ཀྱིས་ཨ་ནི་ད་ལྟ་ཁོ་རང་གིས་ད་མ་ཧཱ་མ་ཡའི་གི་རྒྱུད་དེ་ཡང་གསན་ཡོད་ས་རེད་བ། གཞན་པ་ཅིག་རྩ་ནས། དེ་ནི་ང་ཨ་ནི་ངས་ཨ་ནི་བླ་མ་ཐར་པའི་གི་ལམ་བླ་མ་ཐར་པའི་གི་ད་གང་ཅི་དྲུང་ནས་ནི་དེ་འདྲ་བྱས་ནས་བསླབ་བྱས་སྦྱངས་ཡིན་ཟེར་དེ་འདྲ་བྱས་ཁོང་དེ་འདྲ་གསུངས་འདུག་དེ་ནས་དེ་ག་པར་བཞུགས་ཡོད་རེད་ཟེར་དུས་ཙ་ནས་ཨ་ནི་ཁོང་ད་ད་ལྟ་བཞུགས་ས་དེ་ནི་གྲོང་ཁྱེར་སེར་སྐྱ། དེང་སང་ང་ཚོ་འདི་རེད་བ། ད་བེ་ཤ་ལི་རེད་བ། ང་ཚོ་རྒྱ་གར་དབུས་རེད་བ། རྒྱ་གར་དབུས་ད་ལྟ་བེ་ཤ་ལི་ཟེར་རེད་བ་ལ། སེར་སྐྱའི་གྲོང་ཟེར་དུས་བེ་ཤ་ལི་རེད། ང་ཚོ་བེ་ཤ་ལི་ཟེར་རེད་བ་ལ། ཡངས་པ་ཅན་ཡིན་ན། ཨོ་སེར་སྐྱ་གྲོང་ཟེར་དུས་མཉན་ཡོད་ཟེར་གི་རེད། མཉན་ཡོད་དགོངས་དག་ལ། མཉན་ཡོད། སེར་སྐྱ་ཟེར་དེང་སང་མཉན་ཡོད་ལབ་ཀྱི་རེད་བ། ང་ཚོ་ཕ་གི་ད་མཉན་ཡོད་ཀྱི་གནས་ཡོད་རེད་བ། ང་ཚོ་ད་ལྟ་ཝཱ་ར་ཎ་སི་ནས་ཐག་ཉེ་པོ་འདྲ་བོ་ཅིག་རེད། གྲོང་ཁྱེར་སེར་སྐྱ་ཟེར་གྱི་འདུག་བ་ལ། འོ་དེ་ལ་ནི་མཉན་ཡོད་ལ་ནི་རེད། མཉན་ཡོད་ལ་ཁོང་ད་ངས་འདི་ཏག་ཏག་ཡིན་མིན་ཧ་གོ་མ། ད་ངས་ཅིག་ཡག་པོ་ཅིག་དྲན་མ་སོང་། འཁྲུག་ཡོད་ན་དགོངས་དག་ཞུ་ཡ་ཡིན། ད་འདི་གང་ཅི་གྲོང་ཁྱེར་སེར་སྐྱ་ལ་བཞུགས་ཡོད་རེད། ཨ་ནི་ཁོ་རང་གཉིས་འདི་འདྲ་བྱས་ནས་བཀའ་མོལ་བྱུང་དུས་ཙ་ནས། ཡིན་ནའི་ད་ཁྱེད་རང་ཕ་གིར་འགྲོ་ཐུབ་ཀྱི་མ་རེད། ད་ཐག་རིང་པོ་ཞེ་པོ་བྱས། དེ་ནི་འདི་ལམ་ཁ་དེ་ཚོ་ལམ་འགྲོ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། དེ་འདྲ་ཅིག་ཁོང་གིས་དེ་འདྲ་ཅིག་གསུངས་གནང་འདུག་ལ། དེ་འདྲ་ཅིག་གསུངས་གནང་ཡིན་ས་རེད། ཡིན་ནའི་ད་གང་ཅི་ཁོང་ད་དཀའ་ངལ་དང་དེ་ཚོ་ལ་འཛེམ་མ་གནང་པ་བྱས་བྱས་ཨ་ནི། དེ་སྐབས་སུ་ལ་ད་གང་ཅི་དེ་ཚོ་ཚང་མ་ད་བླ་མ་ལ་ཕར་ཞུས། ནཱ་རོ་པ་ལ་ཕར་ཞུས་དུས་ཙ་ནས་བླ་མས་ཀྱིས་ད། ད་ཁྱེད་རང་དེར་འགྲོ་ཐུབ་མ་རེད་གསུངས་ནས་ནི་དེ་ཅིག་དེ་འདྲ་ཅིག་གསུངས་ཡིན་ས་རེད། འདི་སྐབས་སུ་ལ་ད་རྗེ་བཙུན་ ཨ་ནི་མཻ་ཏྲི་པའི་གི་ཨ་ནི་གང་ཅི་ད་ཅིག་སྙན་གྲགས་ལ་སོགས་པ་སྐད་གྲགས་ལ་སོགས་པ་དེ་འདྲ་ཁོ་རང་ཐོས་བྱས་ཨ་ནི་དེ་ནི་བླ་མ་མཻ་ཏྲི་པ་ད་ཅིག་མཇལ་དགོས་འདུག་བསམ་པའི་ཁོ་རང་ཅིག་ད་གང་ཅི་ཐུགས་དགོངས་དེ་འདྲ་ཅིག་བྱུང་བྱས་ཨ་ནི་བླ་མ་མཻ་ཏྲི་པ་གི་དྲུང་དུ་ང་བཅར་གྱི་ཡིན་ད་ཕར་འགྲོ་ཡ་ཡིན་ཟེར་བླ་མ་ལ་དགོངས་པ་ཞུས་ནས་ནི། བླ་མའི་གི་གནང་བ་ཐོབ། དེ་བླ་མའི་གནང་བ་ཐོབ་པ་ནང་བཞིན་གྱི་ནི་ཕར་ཁོང་ཕར་ཕེབས་གནང་བྱས་རྒྱ་གར་ཤར་ཕྱོགས་རེད་བ། རྒྱ་གར་ཤར་གྱི་ཕྱོགས་སུ་ཕར་ཕེབས་གནང་ནས། ཨ་ནི་ས་ཆ་དེ་ཨ་ནི་ད་ལྟ་ད་རི་བོ་མེ་ལྟར་འབར་བའི་དུར་ཁྲོད་ཟེར་གྱི་འདུག་བ་ལ། ད་དུར་ཁྲོད་རྒྱ་གར་ལ་ཡིན་ན་སྔོན་མ་ད་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་ཡོད་རེད་བ་ལ། དུར་ཁྲོད་ཆེན་པོ་བརྒྱད་ད་རི་བོ་མེ་ལྟར་འབར་བའི་དུར་ཁྲོད་ཟེར་དུས་ཙང་ནས་ད་དེང་སང་ང་ཚོ་རྒྱ་གར་སྐད་ལ་ག་རེ་ཅིག་ལབ་ཀྱི་ཡོད་ན། རི་བོ་མེ་ལྟར་ད་ང་ཚོ་འདིར་ཇྭ་ལ་མུ་ཁི་ཟེར་གྱི་རེད་བ་ལ། ང་ཚོ་སྤྱིར་བཏང་ད་འདི་ཝོལ་ཀེ་ནོ་ཟེར་གྱི་རེད་བ། ཕྱི་རྒྱལ་ལ་དེ་འདྲ་འདྲ་བོ་ཅིག་ཡོད་ས་རེད། ད་དེའི་རྩ་ལ་ཁོང་དུར་ཁྲོད་བྱས། དེ་དུར་ཁྲོད་དེ་ལ་ནི་ཁོང་ད་གང་ཅི་མངའ་བདག་མཻ་ཏྲི་པའི་དྲུང་ལ་ཕར་བཅར་འདུག་ཨ། ཕ་གིར་བཅར་དུས་ཙང་ནས་ནི་མངའ་བདག་མཻ་ཏྲི་པ་མངའ་བདག་ཡི་ཞུ་ད་ཁོང་ལ་ཁོང་མཇལ་ནས་རེད་བ། མཻ་ཏྲི་པ་མཇལ། ཨ་ནི་མཻ་ཏྲི་པ་མཇལ་བ་དང་ཨ་ནི་ཁོང་གི་དྲུང་ནས་ནི་གང་ཅི་ད་མཻ་ཏྲི་པ་ཡང་ཨ་ནི་ད་ཅིག་མར་པ་ལོ་ཙཱ་དེ་ཡང་ཅིག་སྐྱེས་བུ་བསོད་ནམས་ཅན་ཅིག་ཡིན་པ་གཟིགས་ནས་ད་སྐལ་ལྡན་སྐལ་ལྡན་ཟེར་བ་རེད་བ་ལ། བསོད་ནམས་ཅན་ཅིག་ཡིན་པ་གཟིགས་ནས་ནི་ཁོང་གིས་དེ་རྗེས་སུ་བཟུང་ནས་ཨ་ནི་མཚན་བརྗོད་ལ་སོགས་པ་དང་ང་ཚོ་མཚན་བརྗོད་འཇམ་དཔལ་མཚན་བརྗོད་ལ་སོགས་པ་དང་དེ་ག་ནང་བཞིན་གྱི་སྙིང་པོ་སྐོར་གྱི་གདམས་ངག་ལ་སོགས་པ་དང་ཚང་མ་གནང་ནས་རེད་བ། ཨ་ནི་སྒོམ་བཅུག་གནང་འདུག་དེ་ནི་སྒོམ་བཅུག་གནང་དུས་ཙང་ནས་ནི་ཁོང་ག་རེ་ཟེར་དགོས་རེད། ད་ཅིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྟ་བ་ལ་སོགས་པ་དེ་ཚོ་ཚང་མ་ཅིག་རྟོགས་ནས་རེད་བ། དེ་ནི་ས་དྲུག་པ་བརྙེས་འདུག་བ། ས་དྲུག་པ་དང་ད་ཅི་ས་དང་པོ་རེད་བ། དེ་ནི་ས་དྲུག་པ། ས་དྲུག་པའི་གི་ད་གོ་འཕང་ལ་ཡ་ཨ་ནི་གཤེགས་བྱས་ཨ་ནི་ས་དྲུག་པ་ཐོབ་གནང་ཡིན་ས་རེད། དེ་ནས་ཨ་ནི་དེའི་རྗེས་སུ་ལ་ཁོང་དེ་ནི་ག་རེ་ཞུ་དགོས་རེད། ཨོ་ཁེ། ད་དེ་ནས་ཡང་མུ་མཐུད་ནས་ཁོ་རང་གི་ད་ཅིག་གི་ཕར་ཆོས་ཞུ་བ་དེ་འདྲས་ད་བླ་མ་ད་དུང་གཞན་པ་དེ་འདྲས་བསྟེན་གནང་ཡས་ཀྱི་ཨ་ནི་འདུག་བྱས་ནས་ད་གོ་སྐབས་བྱུང་བྱས། ཁོང་འདི་སྐབས་སུ་ལ་ཨ་ནི་ད་ཆར་པ་འདྲ་པོ་ཆེན་པོ་ཅིག་བརྒྱབ་བྱས་ཨ་ནི་ད་དེ་དུས་སྐབས་སུ་ཁོང་ད་བླ་མ་མཻ་ཏྲི་པའི་སྐུ་མདུན་ལ་བཞུགས་ཡོད་དུས་ཙང་ནས་ཨ་ནི་བླ་མ་མཻ་ཏྲི་པ་བཞུགས་རེད་བ་ལ། དེའི་སྐབས་སུ་ལ་ཨ་ནི་གང་ཅི་བླ་མ་མཻ་ཏྲི་པའི་སྐུ་མདུན་ནས་ད་ཅིག་ང་ཚོས་སྤྱིར་བཏང་གི་ད་ཟེར་ཡ་ལ་ཅིག་ཕྱག་རྒྱ་ཆེན་པོའི་གི་སྐོར་དེ་གི་དེ་ཨ་ནི་མང་པོ་ཅིག་ཨ་ནི་བླ་མ་མཻ་ཏྲི་པའི་སྐུ་མདུན་ནས་འདུག་བྱས་ནས་མར་པས་གི་ཞུས་གནང་རེད་ཟེར་དེ་འདྲ་ཅིག་གསུང་སྲོལ་ཅིག་འདུག་དེ་རྣམ་ཐར་རྒྱས་པ་དེ་ཚོ་ནང་ལ་དེ་འདྲ་ཅིག་ཡོད་ས་རེད། ཨ་ནི་དེ་ད་ཅི་ངས་ཞུས་པ་ནང་བཞིན་དེའི་སྐབས་སུ་ད་ཅིག་ཐེངས་མ་གཅིག་དེ་ནི་ཆར་པ་འདྲ་པོ་ཅིག་བབས་བྱས། དེ་འདྲ་ཅིག་སྐབས་སུ་ལ་ཨ་ནི་བླ་མ་ཨ་ནི་འདུག་བྱས་ནས་ཡར་བཞེངས་བྱས་ནས་རེད་བ། དེ་འདྲ་ཅིག་ད་གང་ཅི་ང་ཚོ་ཆར་སྐྱིབས་ཅིག་འོག་ལ་དེ་འདྲ་ཅིག་བཞེངས་འདུག་བྱས་ནས་བཞུགས་པའི་སྐབས་སུ་ལ་ཨ་ནི་འདི་འོག་དེ་ལ་ཨ་ནི་ཁོང་གི་དེ་མར་པ་ལོ་ཙཱ་བ་གི་འདུག་བྱས་ནས་མར་འོག་དེ་ལ་ད་ག་རེ་ཞུ་དགོས་རེད། ལྷ་ཁང་ཟེར་དགོས་རེད་ལ། ད་འདི་འོག་དེ་ལ་ད་བུད་མེད་ཅིག་འདུག་བྱས་ནས་ཕྱགས་མ་ཕྱགས་ཀྱི་ཡོད་པ་ཅིག་དེ་འདྲ་ཅིག་གཟིགས་འདུག་ལ། ཕྱགས་མ་ཕྱགས་བསྡད་པ་ཅིག་དེ་འདྲ་ཅིག་གཟིགས་ནས་ཨ་ནི་བུད་མེད་འདི་ག་ཅི་བུད་མེད་འདི་ཕྱགས་མ་དེ་ནི་རེད། བུད་མེད་འདི་གི་ད་འདི་ང་ཚོ་འདི་ཟེར་གྱི་རེད་བ་ལ། ཕུག་རོན་གྱི་བཙོག་པ་དེ་ནི་ཆགས་བསྡད་ཡོད་ས་རེད་བ། འདི་སྐབས་སུ་ལ་ལྷ་ཁང་ཅིག་གི་ད་ཕྱག་ཐབ་ཟེར་གྱི་རེད་བ་ལ། ཕྱག་ཐབ་ཀྱི་དེ་འདྲ་ཅིག་ལ་ནི་དེ་འདྲའི་ཕྱགས་མ་ཆགས་བསྡད་ཡོད་ས་རེད། ད་ལྷ་ཁང་ཕྱག་ཐབ་ཟེར་དུས་ལྷ་ཁང་གི་ཐོག་འདྲ་པོ་ཅིག་རེད་བ་ལ། དེ་འདྲའི་དེ་ཕྱགས་མ་ཆགས་བསྡད་ཡོད་ས་ནི་ཁོང་གི་དེ་ད་ལྟ་དེ་བུད་མེད་འདི་གི་ལག་པ་ནས་ཕྱགས་མ་དེ་མར་ཤོར་བྱས་འོག་ཐོག་རྩ་འོག་ལ་མར་འཛག་ཡིན་ས་རེད་བ། འདི་འཛག་དུས་ཙ་ནས་ནི་གང་ཅི་བུད་མེད་འདི་གིས་ད་ཅིག་རྫུ་འཕྲུལ་འདྲ་བོ་བསྟན་ནས་ནི་ལག་པ་འདི་ཕར་རིང་རུ་བཏང་བྱས་ལག་པ་རིང་པོ་བཟོས་བྱས་ཕྱགས་མ་འདི་ཡར་འདུག་བྱས་ལེན་འདུག་བ། འདི་ལེན་དུས་ཙ་ནས་ནི་ཨོ་ད་འདི་ཁོང་གིས་ད་གཟིགས་མ་ཐག་ཏུ་ནི་ད་འདི་མཁའ་འགྲོ་མ་གི་སྤྲུལ་པ་ཅིག་རེད་ཁོང་ཐག་བཅད་ནས་ནི་ལམ་སང་མར་ཕེབས་བྱས་ནི། གང་ཅི་སུ་ཡིན་ན་བསམ་ནས་མར་ཕེབས་ཅིག་ལྟ་དུས་ཙ་ནས་ནི། འདི་ཨ་ནི་ད་ལྟ་ད་མངའ་བདག་མཻ་ཏྲི་པའི་གི་ཨ་ནི་བདག་མོ་ཞུ་དགོས་རེད་བ་ལ། བདག་མོ་འདི་ཡིན་ས་རེད་བ་ལ། བདག་མོ་ཆུ་ཤིང་གི་སྙེ་མ་ཞུ་མཁན་དེ་རེད་འདུག་བ་ལ། ཁོང་བདག་མོ་འདི་ཡིན་པ་མཁྱེན་ནས་ཨ་ནི་མཁའ་འགྲོ་མ་ཡིན་པ་མཁྱེན། འདི་སྐབས་སུ་ལམ་སང་ཨ་ནི་ཁོང་གིས་ད་གསེར་གྱི་མཎྜལ་ལ་སོགས་པ་ཁོང་ལ་ཕུལ་ནས། ཨ་ ཨ་ནི་ང་ད་ཁྱེད་རང་གི་རྗེས་སུ་བཟུང་བར་ཞུ་ཟེར་ཁོང་ལ་ཡང་ཞུས་ནས་ཨ་ནི་དེའི་སྐབས་སུ་ལ་ཨ་ནི་གསང་བ་འདུས་པ་དང་གདན་བཞི་ལ་སོགས་པ་རེད་བ་ལ། ད་ལེའུ་དང་པོའི་གི་ཨ་ནི་དབང་ལ་སོགས་པ་བསྐུར་འདུག་བ། དབང་ལ་སོགས་པ་བསྐུར་ནས་ཨ་ནི་ཁོང་གང་ཅི་ཡུམ་བཀའ་དང་ཨ་ནི་རྫོགས་རིམ་ཆུ་ཤིང་གི་མེ་ཏོག་ལ་སོགས་པ། གསང་ལྡན་གྱི་ད་བཤད་པ་ལ་སོགས་པ་དེ་ཚོ་ཚང་མ་ད་ཁོང་གིས་གནང་ཡིན་ས་རེད། གང་ཅི་ད་རྫོགས་རིམ་ཡོད་རེད་བ་ལ། ཡུམ་བཀའ་དང་རྫོགས་རིམ་ཟེར་དུས་ད་སྔགས་ཀྱི་རེད་བ་ལ། རྒྱུད་དེ་ཚོ་བཤད་པ་དེ་ཚོ་ཚང་མ་ཁོང་རྩ་ནས་ཞུས་ཡིན་ས་རེད། ཁོང་རྩ་ནས་ཞུས། དེ་ནས་ཕར་ལོག་ནས་ཕེབས་ནས་ད་བླ་མའི་དྲུང་ལ་ཕར་བཅར། ནཱ་རོ་པཎ་ཆེན་ད་ཡང་ཕར་ཀ་ཤི་མིར་ལ་ཕེབས་གནང་ཡིན་ས་རེད། ད་འོ་བརྒྱལ་ཞེ་པོ་གནང་འདུག་ཁོང་ཕར་ཕེབས་ཚུར་ཕེབས་ད་དེ་ཚོ་ཚང་མ་ད་ཆོས་ཀྱི་ཆེད་དུ་རེད་བ་ལ། ཆོས་ཀྱི་ཆེད་དུ་དཀའ་སྤྱད། ད་བོད་ཀྱི་སྔོན་མ་གི་ད་ལོ་ཙཱ་བ་ཟེར་དུས་ད་སྙིང་རུས་ཅན་དེ་འདྲ་བྱུང་འདུག་བ་ལ། ཧང་སང་ཡ་གི་ད་སྙིང་རུས་ཟེར་བ་རེད་བ་ལ། དེ་འདྲ་ད་ང་ཚོ་འདྲ་པོ་ཡིན་ན་དེང་སང་ད་མོ་ཊ་དང་ལམ་ཁ་དང་ཅིག་གི་མཐུན་རྐྱེན་ཞེ་པོ་འཛོམས་ཡོད་ན་ཡང་ད་དཀའ་ལས་ཁག་པོ་རེད་འདུག་བ་ལ། ཞེ་དྲག་ཞེ་དྲག་བྱེད་ཐུབ་མི་འདུག་བ་ལ། སྔོན་མ་གི་ད་ཅི་གང་ཡོད་མ་རེད་དེ། ཁོང་དེ་འདྲའི་གི་དཀའ་ངལ་བསྐྱོན་ནས་ད་ཅིག་བོད་ལ་ཡ་བསྟན་པ་བཙུགས་ཡས་ཀྱི་ཆེད་དུ་ལ་དཀའ་ངལ་ཞེ་པོ་ཅིག་བསྐྱོན་འདུག་བ་ལ། ཨ་ནི་དེའི་སྐབས་སུ་ད་ནཱ་རོ་པའི་སྐུ་མདུན་ལ་ཕར་བཅར་ནས་ཕ་གི་བཞུགས་པའི་སྐབས་སུ་ལ་ནི། འདི་སྐབས་སུ་ལ་ནི་ག་རེ་ཞུ་དགོས་རེད། ད་ལྟ་ནཱ་རོ་པའི་གི་ད་ཅིག་སྐུ་ལ་བརྒྱན་ཡ་སྐུ་ལ་བསྣམས་ཡ་གི་སྲུང་འཁོར་ཅིག་ཡོད་ས་རེད་བ། ད་སྲུང་བ་འདྲ་བོ་ཅིག་འདི་ཕྱག་ཁ་བཏགས་ཅིག་གི་འདུག་བྱས་ནས་འཁྱེར་འགྲོ་དུས་ཙ་ནས་ཨ་ནི་ནཱ་རོ་པའི་གི་ཕྱག་གི་སྡིགས་མཛུབ་མཛད་ནས་ཨ་ནི་གང་ཅི་ཕྱག་འདི་མར་ས་ལ་མར་ཕབ་འདུག་བ། ས་ལ་མར་ཕབ་ནས་ཨ་ནི་སྲུང་འཁོར་དེ་ཚུར་བཞེས་གནང་དེ་འདྲ་ཅིག་དེ་འདྲ་ཅིག་གནང་ཡིན་ས་རེད། ད་གང་ཅི་རྫུ་འཕྲུལ་འདྲ་པོ་ཅིག་བསྟན་གནང་ཡིན་ས་རེད་བ་ལ། དེ་འདྲ་ཡིན་ས་རེད། འདི་སྐབས་སུ་ལ་ད་ཅིག་གི་ཚ་བ་ཆེ། དེ་ནི་དཀའ་ངལ་ད་ང་ཚོ་འདི་ལ་ཡོད་རེད་བ་ལ། ང་ཚོ་ད་དེང་སང་ད་ཚ་བ་ཞེ་པོ་ཅིག་བྱས། དེ་ནི་ཚད་ནད་ཞེ་པོ་ཕོག་ཡིན་ས་རེད་བ། ཁོང་ལ་ཚད་ནད་ཚ་བའི་གི་ནད་དེ་འདྲ་ཕོག་བྱས་ཐེངས་མ་གསུམ་ཙམ་ཁོང་ཤི་རོ་ཤི་རོ་ཅིག་བྱུང་ཡིན་ས་རེད། དེ་འདྲ་ཅིག་བྱུང་འདུག་བ་ལ། ད་ང་ཚོ་འདྲ་པོ་ཡིན་ན་ད་ཤི་རོ་ཐེངས་མ་གཅིག་བྱས་ན་ལམ་སང་ད་ནང་ལ་ལོག་འགྲོ་གི་རེད་བ་ལ། ཁོང་དེ་འདྲ་མ་གནང་པ་བྱས་བྱས་ནི་མུ་མཐུད་ནས་བཞུགས་འདུག་བ། དེ་ནས་ཨ་ནི་ནཱ་རོ་པའི་གི་ད་ཁྱེད་རང་དེ་ནི་ད་སོ་ས་གླིང་ཟེར་ཡ་གི་དེ་ནི་ས་ཆ་དེ་ལ་དུར་ཁྲོད་ཅིག་ཡོད་ས་རེད། སོ་ས་གླིང་གི་དུར་ཁྲོད་ད་དུར་ཁྲོད་ཆེན་པོ་བརྒྱད་ཀྱི་ནང་ནས་གཅིག་ཡིན་མིན་ད་ཧ་གོ་མ་སོང་། དེ་ད་དེ་སྐབས་སུ་དུར་ཁྲོད་དེ་ཚོ་ལ་དེ་ནི་རྣལ་འབྱོར་པ་དང་ད་ཅིག་གྲུབ་ཐོབ་ལ་སོགས་པ་དེ་ཚོ་བཞུགས་ཀྱི་ཡོད་རེད་བ། དེ་ལ་ནི་ཁྱེད་རང་རྒྱུགས་སོང་ནས་དེ་ལ་མཁའ་འགྲོ་མ་ཅིག་ཡོད་རེད། དེ་རྩ་ནས་ནི་གདན་བཞི་གི་སྐོར་འདི་གི་དེ་ནི་ཞུས་ཤོག་བཀའ་ཕེབས་ཡིན་ས་རེད། དེ་ཕེབས་པ་ནང་བཞིན་ཡང་ཁོང་ཕར་སོ་ས་གླིང་གི་དུར་ཁྲོད་དུ་ཕེབས་ནས་ནི་ཕར་ཕེབས་དུས་ཙ་ནས་ནི་ཕ་གི་ལ་རྣལ་འབྱོར་མ་རྣལ་འབྱོར་མ་ཟེར་བ་རེད་བ་ལ། ད་རྣལ་འབྱོར་མ་ནི་མི་རུས་ཀྱི་ནི་རྒྱན་བཞེས་བསྡད་མཁན་ཅིག་མི་ཡི་གི་རུས་པ་ལ་སོགས་པ་དེ་འདྲ་གཟུགས་པོ་ལ་བཏགས་ཤིང་བཞུགས་བསྡད་མཁན་ཅིག་དེ་འདྲ་ཅིག་དང་མཇལ་འདུག་བ་ལ། འདི་ཨ་ནི་གཞན་པ་སུ་ཡིན་ས་མ་རེད། འདི་ཨ་ནི་ནི་གུ་མའི་གི་ཨ་ནི་ད་ག་རེ་ཟེར་ནི་གུ་མ་ཞུ་མཁན་འདི་རེད་འདུག་བ་ལ། ནི་གུ་མ་ནཱ་རོ་པ་ཁོ་རང་གི་ད་སྤུན་མཆེད་ཟེར་བ་རེད་བ་ལ། ཅིག་གཅུང་མོ་འདྲ་བོ་ཅིག་ཡིན་ས་རེད། འདི་དང་མཇལ་འདུག་བ། འདི་དང་མཇལ་ནས་ནི་དེ་ལ་ནི་ཁོ་རང་འདི་ད་ལྟ་ད་རྣལ་འབྱོར་མའི་སྐུ་མདུན་ནས་ནི་གདན་བཞི་ལ་སོགས་པ་གསན། ད་ནང་བཞིན་གྱི་གདན་བཞི་གི་ནི་བཤད་པ་ལ་སོགས་པ་རེད་བ་གསན། དེ་ནས་ཕར་ལོག་ཕེབས་ནས་ནི་ཡང་བསྐྱར་ཡང་བླ་མའི་གི་ཡང་བསྐྱར་གདན་བཞི་སྐོར་དེ་ཡང་བསྐྱར་ཅིག་གནང་འདུག་བ། ནཱ་རོ་པའི་གི་ནང་བཞིན་ན་ཨ་ནི་བླ་མའི་གི་གནང་དུས་ཙ་ནས་དེའི་སྐབས་སུ་ལ་ད་ཚིག་གི་འགྲེལ་བཤད་འདྲ་བོ་དེ་དེ་ཞིག་ནཱ་རོ་པཎ་ཆེན་ཁོ་རང་གིས་ད་རྒྱས་པ་འདྲ་བོ་ཞིག་གནང་ཡིན་ས་རེད། གཞན་དོན་ལ་ཁྱད་པར་ཞེ་དྲག་མི་འདུག་ཟེར་དེ་འདྲ་ཅིག་ཁོ་རང་དེ་འདྲའི་དགོངས་པ་བྱུང་འདུག་ཨ་ནི་དེའི་རྗེས་ལ་ད་བླ་མ་མང་པོ་ཅིག་བསྟེན་གནང་བའི་ནང་ནས་ད་དཔལ་སིངྒ་ལི་པ་ལ་སོགས་པ་དེ་འདྲ་བསྟེན་གནང་འདུག་བླ་མ་ད་རྒྱུད་མན་ངག་ལ་སོགས་པ་མང་པོ་ཅིག་གསན་གནང་ཡོད་ས་རེད། ལགས་སོ། དེ་ནི་ག་རེ་ཟེར་དགོས་རེད། ད་མུ་མཐུད་ནས་ད་ཞུས་ན་རོགས་ལ་འདི་སེ་མགྱོགས་པོ་མགྱོགས་པོ་ཞུས་ན་ནི་ཚར་འགྲོ་ས་རོགས་ལ། དེ་ནས་ད་ཁོང་རྒྱུན་རིང་པོ་བཞུགས་དུས་ཙ་ནས་བླ་མ་མང་པོ་བསྟེན། བླ་མ་བསྟེན་རེ་བཞིན་དུ་ཨ་ནི་ད་གསེར་ལ་སོགས་པ་ཚང་མ་ཕུལ་ཚར་བ་ལ། དེ་ནས་མང་པོ་ཅིག་ཕུལ་ཡོང་དུས་ཙ་ནས་ཁོང་གསེར་དང་ལ་སོགས་པ་དང་ཅིག་དཔལ་འབྱོར་ལ་སོགས་པ་རྫོགས་ཡིན་ས་རེད། འདི་རྫོགས་དུས་ཙ་ནས་ནི་ད་གསེར་རྫོགས་བྱས་ནི་ཁོང་ད་ཚུར་ད་བོད་ལ་ཕར་ལོག་ཕེབས་ཀྱི་ཡོད་ས་རེད་བ་ལ། འདི་སྐབས་སུ་ལ་ ད་གང་ཅི་གཉོས་ལོ་ཙཱ་བ་ཁོང་དང་མཇལ་འདུག་གཉོས་ལོ་ཙཱ་བ་ཁོང་དང་མཇལ་དུས་ཙ་ནས་གཉོས་ཀྱིས་ད་ཁོ་རང་ཅ་ལག་དང་ད་ཅིག་དེ་དངུལ་ལ་སོགས་གསེར་ལ་སོགས་མང་པོ་བསྣམས་ཡས་ཡོད་ས་རེད་བ། ཨ་ནི་ད་མར་པ་ལོ་ཙཱ་བ་ལ་ག་ཡེ་བསྣམས་ཡས་ཡོད་ས་མ་རེད། དཔེ་ཆ་དེ་འདྲའི་ཁ་ཤས་ཅིག་མ་གཏོགས་དཔེ་ཆ་ཡོད་རེད་བ་ལ། དཔེ་ཆ་མང་པོ་ཁོ་རང་གིས་ད་གསན། ཨ་ནི་དབང་ལ་སོགས་མང་པོ་ཞུས་གནང་། དེ་ཚོ་ཚང་མ་ད་མར་ཐོ་བཀོད་བྱས་དཔེ་ཆ་མང་པོ་བྲིས་གནང་འདུག་ལ། དེ་ཚོ་ཚང་མ་རྒྱབ་ལོགས་ལ་བསྣམས་ཡོད་ས་རེད་བ། ཨ་ནི་གཉོས་ཀྱི་བསམ་པ་ལ་ད་སྤྱིར་བཏང་ངས་ད་དངུལ་ལ་སོགས་པ་ད་གསེར་ལ་སོགས་པ་ད་ཅ་ལག་ད་ང་ལ་མང་པོ་ཡོད་རེད་དེ། ད་དཔེ་ཆ་འདི་ཁོ་འཁྱེར་གྱི་རེད། ད་ཁོ་མང་ང་འདུག་བསམ་ནས་དེ་ཅིག་ཐུགས་ལ་ད་ཕྲག་དོག་ཟ་ཡིན་ས་རེད་བ་ལ། ང་ཚོ་དེང་སང་ཕྲག་དོག་ཟ་ཟེར་གྱི་རེད་བ་ལ། འདི་སྐབས་སུ་ལ་ཨ་ནི་གཉོས་ཀྱིས་ཨ་ནི་ག་རེ་ཟ་ད་ལྟ་འདི་ད་མར་པ་ལོ་ཙཱ་ལ་ཅིག་དབུ་བསྐོར་བ་འདྲ་བོ་བྱས་བྱས། ཨ་ནི་འདི་སྐབས་སུ་ལ་ད་འདི་མཉམ་དུ་རྒྱ་གར་ཅིག་ཡོད་ས་རེད་བ་ལ། རྒྱ་གར་ཨ་ཙ་ར་ཅིག་ཡོད་ས་རེད་བ། ཁྱེད་རང་ད་ལོ་ཙཱ་བ་ཡིན་དུས་ཙང་ནས་ད་ཅ་ལག་དེ་ཚོ་འཁྱེར་ན་ལེན་པོ་ཡོད་མ་རེད། ད་ཁྱེད་རང་འདི་ཅ་ལག་འདི་གི་དེ་ནི་དེ་རྒྱ་གར་ཨ་ཙ་ར་འདི་ལ་ནི་ག་རེ་ཟེར་དགོས་རེད། ད་བསྐུར་ནས་རེད་བ། རྒྱ་གར་ཨ་ཙ་ར་འདི་ལ་བསྐུར་བྱས་ཨ་ནི་བསྐུར་ན་དེ་ནི་ཡག་པོ་ཡོད་རེད། ལེན་པོ་ཡོད་རེད་ཟེར་ཁོང་དེ་འདྲས་ཅིག་གསུངས་འདུག་བ་ལ། དེ་འདྲས་ཅིག་གསུངས་དུས་ཙང་ནས་ཨ་ནི་གང་ཅི་ཁོང་གིས་འདི་ལ་གནང་བྱས་ཨ་ནི་ཅ་ལག་འདི་དཔེ་ཆ་དེ་ཚོ་ཡོད་རེད་བ་ལ། ཁོ་རང་གིས་བསྒྱུར་བཞག་རྒྱུ་ཅིག་ཡོད་རེད་བ། དེ་གི་འདི་རྒྱ་གར་ཨ་ཙ་ར་འདི་ལ་བསྐུར་བྱས་ཨ་ནི་ཆུ་མོ་གངྒཱ་འདི་ཕར་བརྒལ་གནང་འདུག་ཆུ་མོ་གངྒཱ་ཡིན་ས་རེད། ཕལ་ཆེར་ད་འདི་ཞེ་དྲག་གསལ་པོ་རང་ད་མི་འདུག་ད་འདི་ཕར་ད་བོད་ལ་ཕེབས་བརྒལ་གནང་དུས་ཙང་ནས་ཨ་ནི་ཨ་ཙ་ར་འདི་ལ་ད་ཅིག་གཉོས་ཀྱིས་ནི་ཁོ་ལ་ཅིག་ངན་པ་ལབ་བཞག་ཡོད་ས་རེད་བ། འདི་ཁྱེད་རང་དེ་ཆུ་ནང་ལ་ཅིག་ཆུ་གིས་ཁྱེར་བ་ནང་བཞིན་བྱས་ནས་དཔེ་ཆ་འདི་གས་འདི་ཆུ་ནང་ལ་ཕར་གཡུག་ཤོག་ལབ་འདུག་འདི་ལབ་ཙང་ནས་ཁོས་གིས་དེ་ག་རང་བྱས་བྱས་ནས་དཔེ་ཆ་འདི་གས་ཚང་མ་ཆུ་གིས་ཁྱེར་བྱས་ཨ་ནི་ཕར་ཆུ་ཕ་གར་སླེབས་དུས་ཙང་ནས་དཔེ་ཆ་ཚང་མ་ཁྱེར་ནས་ཡོད་ས་མ་རེད་བ། དེ་ནས་མར་པ་དཔེ་དགོངས་པ་ཚོམས་ནས་དེ་ནས་དེ་ཅིག་ད་དགོངས་པ་ཚོམས་ཀྱི་རེད་བ། ད་རྒྱ་གར་དེ་ཟིན་བྱས་ནས་ངས་ད་ཁྱོད་རང་དེང་སང་ང་ཚོ་རེད། ད་རྒྱ་གར་ལ་ང་ཚོ་རྒྱ་གར་ཁ་ཤས་མགོ་སྐོར་བཏང་དེ་ང་ཚོ་སྐད་རྒྱག་གི་རེད་བ། དེ་ནང་བཞིན་ཁོང་རྒྱ་གར་གྱི་འདི་ཚོ་ཟིན་བྱས་ནས་ཁྱོད་ངའི་རྒྱལ་པོ་ལ་གཏུག་དགོས། རྒྱལ་པོ་ལ་ཡ་ཁྲིམས་བཅད་དགོས་དེ་འདྲ་གསུངས་ནས་གསུངས་ཡིན་ས་རེད། ཡིན་ནའི་ད་ཁོང་ད་བྱང་ཆུབ་སེམས་དཔའ་ཡིན་དུས་གློད་གནང་ཡིན་ས་རེད་བ། ཨ་ནི་ཡིན་ནའི་གཉོས་ལ་དེ་གཤེ་གཤེ་འདྲ་བོ་དེ་བཏང་གནང་ཡིན་ས་རེད། ཁོང་གིས་དེ་འདྲ་འདྲ་བོ་བྱས་དེ་འདྲ་བྱས་གནང་ཡིན་ས་རེད་རེད་བ། འོ་འདི་འདྲ་རེད་འདུག་དེ་ཁོང་ད་ཅིག་ཐུགས་འདྲ་བོ་དེ་ཕམ་པོ་འདྲ་བོ་བྱུང་ཡིན་ས་རེད། ད་དཀའ་ལས་ཞེ་པོ་བསྐྱོན་ནས་ད་དཔེ་ཆ་འདི་གས་དེ་ཆ་ཚང་ཅིག་མར་བྲིས་ཡོད་རེད་བ། ཨ་ནི་རྒྱ་གར་ཐག་རིང་པོ་དེ་འདྲ་བྱས་ནས་བསྣམས་ཕེབས་དུས་འདི་ཚང་མ་ད་ག་རེ་ཟེར་དགོས་རེད། ད་དུས་ཚོད་ཆུང་ཆུང་ཞིག་ནང་ལོགས་ལ་ནི་ཆུ་ལ་ཕར་ཤོར་རེད་བ། དེ་འདྲ་འདི་ཁོང་དཔེ་འདི་གནང་ཡོད་ས་རེད། དེ་ནས་ཡང་རྒྱ་གར་ལ་ད་རྒྱ་གར་ལ་ཕར་ལོག་ན་མ་གཏོགས་ཡོང་ས་མ་རེད། ད་ངའི་དཔེ་ཆ་ཚང་མ་ཆུ་གིས་ཁྱེར་སོང་དགོངས་ནས་ནི་ཅིག་ཐུགས་སྐྱོ་ཤས་འདྲ་བོ་བྱུང་ནས་ནི་ཕར་རྒྱ་གར་ལ་ཡང་བསྐྱར་ཕར་ལོག་ཡས་ཀྱི་དེ་འདྲའི་ཅིག་འཆར་གཞི་ཅིག་གནང་ཡོད་ས་རེད། དེ་ནས་དེའི་སྐབས་སུ་ལ་ནི་ཕར་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་བལ་པོ་ལུང་པ་བལ་ཡུལ་ལ་རེད་བ། བལ་ཡུལ་ལ་ནི་ཁོང་ལ་ནི་ད་ལྟ་རྒྱ་གར་གྱི་ནི་གྲུབ་ཆེན་ས་ར་ཧ་གི་ནི་དེ་འདྲའི་གཉིད་ལམ་བྱུང་འདུག་གཉིད་ལམ་བྱུང་བྱས་ནི་འདི་སྐབས་སུ་ལ་ནི་དོ་བ་ཞུ་རོགས་ལ་ང་ཚོ་ད་མགུར་དོ་བ་ས་ར་ཧ་པའི་གི་ནི་དོ་བ་ཟེར་དུས་མགུར་ཞུ་རོགས་ལ། འདི་ཡང་ནི་ཁོང་ལ་ནི་གཉིད་ལམ་ནང་ལོགས་ལ་ནི་དེ་འདྲ་བྱས་ནས་གནང་ཡིན་ས་རེད། དོ་བ་འདི་ག་དེ་ཞུས་རོགས། དེ་འདྲ་རེད་འདུག་སྤྱིར་བཏང་ད་ནམ་རྒྱུན་ཟེར་ཡ་ལ་ས་ར་ཧ་གི་སྤྲུལ་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ་ལ། མར་པ་འདི་ས་ར་ཧ་གི་སྤྲུལ་པ་ཡིན་ཟེར་གྱི་ཡོད་རེད་བ་ལ། ནི་དེ་ནས་གང་ཅི་ཁོང་བལ་ཡུལ་ནས་ནི་ཕར་བོད་ལ་ལོག་ཕེབས་འདུག་བ། ཕར་ལ་བོད་ལ་ལོག་ཕེབས། ཨ་ནི་བོད་ལ་ཕེབས་ནས་ནི་བོད་ལ་ཕེབས་དུས་ཙམ་ནས་ནི་དེ་ལ་དེ་སྐབས་སུ་ལ་ནི་ད་ག་རེ་ཟེར་དགོས་རེད། ད་སློབ་མ་ཞུ་ནས་མི་འདུག་སྲས། ད་སྲས་ཡོད་རེད་བ། ང་ཚོ་ཆོས་ཀྱི་སྲས་ཟེར་ན་མི་འདུག་ད་འདི་ང་ཚོ་ད་ལྟ་འདི་ཁོ་རང་གིས་ད་ཐོག་མར་ད་ཅིག་ཆོས་གསུང་ཡས་ཡོད་རེད་བ། འདི་མ་ཧཱ་མ་ཡའི་སྐོར་ལ་གསུངས་འདུག་ཨ་ལ། མ་ཧཱ་མ་ཡ་མ་ཧཱ་མ་ཡ་རྒྱུད་ཡོད་རེད་བ། མ་ཧཱ་མ་ཡའི་རྒྱུད་སྐོར་ནས་མར་གསུངས་བྱས། ཨ་ནི་གསུང་ས་འདི་ཨ་ནི་ད་ཅི་ཁོང་འདི་སྔོན་ལ་ད་ཅི་ང་ཚོ་ རྒྱལ་པོ་གཅིག་གི་སྲས་ཨ་ནི་ཤེས་རབ་བརྩེགས་ལ་སོགས་པ་ཤེས་རབ་བརྩེགས་ཞུ་གི་འདུག་ལ། ཤེས་རབ་བརྩེགས་ལ་སོགས་པ་ལ་ནི་ཁོང་གིས་དེ་ཐོག་མར་དེ་རྒྱུད་དེ་མར་གསུངས་བྱས། ཨ་ནི་མ་ཧཱ་མ་ཡའི་གི་ཨ་ནི་ཆོས་སྒོ་ཟེར་བ་ལ་ད་མ་ཧཱ་མ་ཡའི་གི་ཆོས་བརྒྱུད་ལ་སོགས་པ་ཆོས་བརྒྱུད་དང་པོ་ཐོག་མ་དེ་ཁོང་གིས་དེ་བཙུགས་གནང་འདུག་བཙུགས་ནས་ནི་ཁོ་རང་དེ་ནས་ནི་ཕར་ཁོ་རང་ཕ་ཡུལ་ལ་ཕར་ད་ཅིག་ཕ་ཡུལ་ཞུ་བ་ལ་ཕ་ཡུལ་ཕར་ཕེབས་ནས་ད་བོད་ཕ་ཡུལ་དེ་ལྷོ་བྲག་རེད་འདུག་ལྷོ་བྲག་ལ་ཕར་ཕེབས་ནས་ནི་ལྷོ་གི་ནི་ལྷོ་ལ་ཡང་ནི་དེ་ད་ལྟ་ལྷོ་ལ་ཁོ་རང་ཕ་ཡུལ་ནས་ནི་སློབ་མ་ལ་སོགས་པ་ཁོ་རང་ཚུར་ད་འཁོར་ཟེར་བ་ར་ལ་སློབ་མ་དེ་འདྲ་ཅིག་མང་པོ་ཞིག་བྱུང་བྱས་ནི་དེ་ནས་དེ་སྐབས་སུ་ལ་ད་དཔེ་ཆ་དེ་ཚོ་ནི་ཆུ་ལ་ཤོར་ནས་མེད་པ་ཡིན་ན་ཡང་ཁོ་རང་ད་དཔེ་ཆ་དེ་ཚོ་ཚང་མ་གདམས་ངག་དེ་ཚོ་ཚང་མ་ཐུགས་ལ་ཡོད་དུས་ཙ་ནས་ནི་ཐུགས་ནས་མར་གསུངས་ནས་ང་ཚོའི་གདམས་ངག་དེ་ཚོ་ཚང་མ་ད། ད་འདི་ལ་འདི་གསུངས་འདི་ཞུ་གི་འདུག་ལ། སློབ་མ་འདི་ལྷོ་ལ་དེ་ནས་ཡག་གི་ཕ་རང་བ་བ་རང་བ་ཅན་དེ་འདྲ་ད་སློབ་མ་དེ་འདྲ་བྱུང་ཡོད་ས་རེད། དེ་ཚོ་ལ་ནི་ཕར་གསུངས་འདུག་འདི་དེ་གང་ཅི་ཐུགས་ནས་མར་མན་ངག་དེ་ཚོ་ཚང་མ་གསུངས་བྱས་ནི་དེ་འདྲ་གནང་ཤག་དེ་ནས་འདི་སྐབས་སུ་ལ་ད་ང་ཚོ་ཁོ་རང་སྟབས་ལེགས་པ་ཅིག་ལ་ཡང་འདི་བོད་ལ་ད་ཅིག་གསེར་གྱི་གཏེར་ཟེར་གྱི་རེད་བ་ལ། ང་ཚོ་གཏེར་དེ་འདྲ་བརྟོལ་བྱས་ད་ལྟ་ནམ་ར་བྱང་ནམ་ར་ཟེར་དེ་ས་ཆ་དེ་ལ་ནི་གཏེར་ད་བོད་ལ་བྱས་ན་གསེར་མང་པོ་ཡོད་རེད་ཟེར་གྱི་ཡོད་རེད་བ་ལ། ད་དེང་སང་རྒྱ་མི་གིས་མང་པོ་སྔོག་གི་ཡོད་རེད་བ་ལ། དེ་འདྲ་བྱང་ནམ་ར་གི་ས་ཆ་དེ་ནས་ནི་གསེར་དེ་འདྲ་མང་པོ་གསེར་བཏོན་གསེར་གྱི་གཏེར་མང་པོ་བྱུང་བྱས་དེ་ནས་ནི་ཁོང་གསེར་མང་པོ་ད་ཅིག་བསགས་ཐུབ་ཡིན་ས་རེད། དེ་ནས་ཅིག་རག་ཡིན་ས་རེད་བ་ལ། དེ་འདྲ་རག་དུས་ཙ་ནས་ནི་དེ་བསྣམས་བྱས་ནས་ཡང་རྒྱ་གར་ལ་ཕེབས་འདུག་བ། དེ་ནས་རྒྱ་གར་ལ་ཕེབས་ནས་ཡང་བླ་མ་རྣམ་པ་ལ་ཁོང་གིས་ད་གཏང་རག་ལ་སོགས་པ་ཕུལ་ནས་རོ། མཎྜལ་དང་གཏང་རག་ལ་ཚོགས་མཆོད་ལ་སོགས་པ་ཕུལ་ནས་ནི་བླ་མ་ཚང་མ་བླ་མ་མཉེས་པར་བྱས། བླ་མ་མགུ་བར་བྱས་ནས་ནི་དེ་སྔ་མ་ད་ཆོས་མ་གསན་མཁན་དེ་ཚོ་ཡང་བསྐྱར་གསན་རོ། ད་སྔོན་མ་མ་གསན་པ་མང་པོ་ཅིག་ཡོད་ཀྱི་རེད་བ། དེ་ཚོ་ཚང་མ་གསན་ཨ་ནི་གསན་པ་དེ་ཚོ་ཚང་མ་ཨ་ནི་སྔོན་མ་གི་ཅིག་མ་བོད་ལ་ཁོ་རང་ཕེབས་ནས་མང་པོ་ཅིག་བསྒྱུར་གནང་ཡོད་ས་རེད་བ། འདི་ཚང་མ་ཡང་ཅིག་ནོར་བཅོས་འདྲ་པོ་སྐྱོན་དེ་འདྲས་མཆན་འདྲ་པོ་སྐྱོན་དེ་འདྲས་གནང་ཡོད་ས་རེད། ཆོས་དགོས་ཡ་དེ་ཚོ་ཕར་ཡང་ཅིག་ནོར་བཅོས་སྐྱོན་དགོས་ཡ་དེ་ཚོ་ཕར་ནོར་བཅོས་གནང་དེ་འདྲས་བྱེད་དོ། ཨ་ནི་སྔོན་མ་མ་བསྒྱུར་བ་དེ་ཚོ་བོད་སྐད་ཐོག་ལ་བསྒྱུར་གནང་ད་བཀའ་དྲིན་ཞེ་པོ་གནང་འདུག་དེ་ནི་དེ་ཨ་ནི། དེ་སྐབས་སུ་ལ་ད་ད་ལྟ་བླ་མ་ནཱ་རོ་པའི་གི་ནི་དྲུང་ནས་ནི་བདེ་མཆོག་ནི་རང་ལུགས་ཀྱི་ད་ཚོགས་བཤད་ལ་སོགས་པ། དེ་ནས་ལོ་དྲིལ་ནག་པོ་སྐོར། དེ་ནས་འདུས་པ་ཡེ་ཤེས་ཞབས་ལུགས། ད་འདུས་པ་ཡེ་ཤེས་ཞབས་ལུགས་ཟེར་དུས་ལུགས་གསུམ་ལུགས་གསུམ་ཟེར་ཞུ་གི་འདུག་དེ་ཡིན་ས་རེད། ད་ནམ་རྒྱུན་འདུས་པ་ཡེ་ཤེས་ཞབས་ལུགས་ལ་སོགས་པ་དེ་ཚོ་གསན། ཨ་ནི་མཻ་ཏྲི་པའི་སྐུ་མདུན་བཅར་ནས་མཻ་ཏྲི་པའི་སྐུ་མདུན་བླ་མ་མཻ་ཏྲི་པའི་སྐུ་མདུན་ནས་ནི་དགྱེས་རྡོར་ལ་སོགས་པ་སངས་རྒྱས་ཐོད་པ་ལ་སོགས་པ་གསན། ལོ་འདི་ཚང་མ་གསན་ནས་ཡང་འདི་ཚང་མ་ད་དཔེ་ཆ་འདི་ཚང་མ་བྲིས་དཀའ་ངལ་བསྐྱོན། ཡང་ཕར་བོད་ལ་ཕེབས་འདུག་བོད་ལ་ཕེབས་ནས་ནི་འདི་སྐབས་སུ་ལ་ནི་ནཱ་རོ་པཎ་ཆེན་གྱིས་ནི་ད་མར་པའི་གི་དབུ་ལ་ཡ་ཕྱག་བཞག་བྱས་རོ། ཨ་ནི་ཚིགས་བཅད་འདི་གསུངས་འདུག་ནམ་མཁའི་མེ་ཏོག་སྐྱེས་བུ་ཡིས། མོ་གཤམ་བུ་ཡི་རྟ་ཞོན་ནས། རུས་སྦལ་སྤུ་ཡི་ཐུན་བྲབས་ཏེ། རི་བོང་རྭ་ཡི་ཕུར་པ་ཡིས། དགྲ་བོ་ཆོས་ཉིད་ཀློང་དུ་བསད། ལྐུགས་པས་སྨྲ་བཞིན་དམུས་ལོང་དང་། འོན་པ་ཉན་བཞིན་ཞྭ་བོ་གྲུབ། ད་འདི་འདྲ་ཅིག་གང་བྱས་སྨོན་ལམ་འདྲ་པོ་ཅིག་བསྐྱོན་བྱས་རོ། ད་གྲུབ་ཐོབ་ཀྱི་གསུང་ཡིན་དུས་ཙ་ནས་ཁོ་སྨོན་ལམ་འདྲ་པོ་ཅིག་རེད་དོ། འདི་གསུངས་བྱས་ནས་ད་ཁྱོད་རང་ད་ལན་བོད་ལ་ཕར་ཕེབས་ནས་ནི་ཚུར་ཡིན་གཅིག་མིན་གཅིག་ཚུར་གཅིག་ཕེབས་དགོས་རེད། ཁྱེད་རང་ནི་དམ་བཅའ་བཞག་དགོས་རེད་གསུངས། ཚུར་ཕེབས་ཀྱི་ཡིན་དམ་བཅའ་བཞག་གསུངས་ནས་དམ་བཅའ་བཞག་བཅུག་གནང་འདུག་དེའི་སྐབས་སུ་ནི་དེ་དམ་བཅའ་དེ་བཞག་བླ་མའི་སྐུ་མདུན་ལ་དམ་བཅའ་བཞག་ཨ་ནི་ཕར་བོད་ལ་ཕར་ཕེབས་གནང་འདུག་འདིའི་སྐབས་སུ་ལ་ནི་བོད་ལ་ཕར་ཕེབས་ནས་ཨ་ནི་ད་ཡང་སྔོན་མ་སློབ་མ་ཡོད་པ་གང་ཞིག་ལ་ད་དུང་ད་སློབ་མ་མང་པོ་ད་སློབ་མ་མེ་རྔོག་ལ་སོགས་པ་ད་མེ་རྔོག་ད་རྔོག་ཆོས་སྐུ་རྡོ་རྗེ་ལ་སོགས་པ་རོ། མཚུར་སྟོན་དབང་ངེ་ལ་སོགས་པ་དེ་ཚོ་ཚང་མ་ད་ཚུར་སློབ་མ་མང་པོ་ད་སློབ་མ་གཙོ་བོ་གཙོ་བོ་དེ་ཚོ་རེད། ད་ཁོ་རང་གི་དེ་ཚོ་ཚང་མ་ཚུར་བསྡུས། ཨ་ནི་དེ་ནས་ཨ་ནི་ག་རེ་ཟེར་དགོས་རེད། གཞན་པ་ད་སློབ་མ་མང་པོ་བསྡུས་གནང་ཡིན་ས་རེད། འཕན་ཡུལ་ལ་སོགས་པ་དེ་བ་ལ་ཕེབས་གནང་། འཕན་པོ་ཟེར་བ་ལ་ང་ཚོ་དེ་བ་འཕན་པོ་ལུང་པ་དེ་བ་ལ་ཕེབས་གནང་། ཨ་ནི་ དེ་ནས་ད་ཁོང་ལ་འབུལ་བ་ལ་སོགས་པ་དེ་འདྲ་མང་པོ་བྱུང་ཡོད་ས་རེད། ད་ཅིག་ཆོས་དང་དེ་འདྲ་གནང་དུས་ཡོང་གི་རེད་བ། ཨ་ནི་ཞོགས་ཀས་ཅིག་ཨ་ནི་བུད་མེད་ཅིག་གིས་ད་གཉིད་ལམ་ནང་ལོགས་ལ་ཞུ་གི་རེད་བ་ལ། ཁོ་རང་གི་གཟིམ་ལམ་ནང་ལོགས་ལ་ཨ་ནི་བུད་མེད་ཨ་ནི་དེ་འདྲའི་ད་ཡང་ཅིག་གི་ཐོད་པའི་གི་རྒྱན་ལ་སོགས་པ་དེ་འདྲ་བརྒྱན་བསྡད་མཁན་ཅིག་རུས་པའི་རྒྱན་ལ་སོགས་པ་བརྒྱན་བསྡད་མཁན་ཅིག་གི་རོ་བུ་མོ་གསུམ་བྱུང་ནས་ཨ་ནི་ཁོང་ལ་ད་ལུང་བསྟན་གནང་བྱས་རོ། ད་ཁྱེད་རང་ད་རྒྱ་གར་ལ་ཕེབས་དགོས་འདུག་ཡང་བསྐྱར་ད་རྒྱ་གར་ལ་ཕེབས་རན་ཤག་ཟེར་དེ་འདྲའི་ལུང་བསྟན་འདྲ་པོ་ཞིག་བྱུང་ཡོད་ཟེར། འདི་ལུང་བསྟན་བྱུང་བ་གཞིར་བཟུང་གིས་ཨ་ནི་ཁོང་ད་རྒྱ་གར་ལ་ཕེབས་དགོས་འདུག་དགོངས་ནས་ནི་ཁོ་རང་ད་སློབ་མ་འདི་ཚོ་ལ་བཀའ་འཁྲོལ་གནང་བྱས་ད་ང་རྒྱ་གར་འགྲོ་དགོས་འདུག་ཟེར་ཞུས་འདུག་གསུངས་འདུག་བ། འདི་གསུངས་དུས་ཙང་ནས་ད་སློབ་མ་འདི་ཚོ་ཡིས་ད་རྒྱ་གར་ལ་ཕེབས་རང་ཕེབས་ན་ད་དང་པོ་མ་ཕེབས་ཞུས་ཡིན་ཟེར། དེ་ནས་ཕེབས་རང་ཕེབས་ན་ང་ཚོའི་མཉམ་དུ་ཁྲིད་རོགས་བྱེད་ཟེར་ཞུས་འདུག་བ། ང་ཚོའི་མཉམ་དུ་ཁྲིད་རོགས་བྱེད་ཟེར་ཞུས་དུས་ཙང་ནས་ད་ཁོང་གིས་ད་གང་བྱེད་ཁས་མ་ལེན་ཅིག་ཁོ་རང་གཅིག་པོ་ཕེབས་གནང་འདུག་ཕེབས་གནང་ནས་ནི་ད་བླ་མའི་གི་བཀའ་བཅག་བླ་མ་གིས་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ཤོག་གསུངས། ད་ང་འགྲོ་དགོས་རེད་གསུངས་ནས་ནི་ཁོང་གང་བྱེད་ཕེབས་གནང་ནས་ཨ་ནི་ཕར་ལམ་ཁ་ལ་ནི་ཉང་སྟོད་ཟེར་ས་འདི་ད་ཕལ་ཆེར་ད་ལྟ་རྒྱལ་དབང་གཙང་པ་རྒྱ་རས་འཁྲུངས་ས་འདི་ཡིན་ས་ཡོད། ཉང་སྟོད་ད་ལྟ་ད་གཙང་གི་ནང་ལོགས་གཙང་འདྲ་བོ་རེད་བ། དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཇལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཇལ་དུས་ཙམ་ནས་ནི་ད་ཁོང་ལ་གསུང་གྲོས་ཡོང་གི་རེད་བ་ལ། གསུང་བཀའ་མོལ་དེ་ཚོ་གནང་། དེར་ཕྱིན་དུས་ང་རྒྱ་གར་ལ་འདུག་ཕྱིན་ད་ནཱ་རོ་པཎ་ཆེན་མཇལ་གར་འགྲོ་ཡ་ཡིན་ཟེར་ཞུས་འདུག་བ། འདི་ཞུས་དུས་ཙམ་ནས་ནི་ནཱ་རོ་པཎ་ཆེན་གྱིས་ད་བླ་མ་ད་ནཱ་རོ་པ་དགོངས་པ་རྫོགས་ནས་ད་ལོ་གཅིག་འགྲོ་ཚར་རེད་དེ་འདྲ་ཅིག་གསུངས་འདུག་ད་ཁྱེད་རང་མ་ཕེབས་བསྡད་བཞུགས་ཟེར་གསུངས་དུས་ཙམ་ནས་ད་མ་རེད། ང་དེ་འདྲའི་བླ་མའི་གི་ཨ་ནི་གནང་བ་བཀའ་ཡོད། ཨ་ནི་ད་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར། འོ་ད་དེ་ཁྱེད་རང་བླ་མའི་གི་བཀའ་དེ་འདྲ་ཡོད་ན་དེ་ནི་ཕེབས་དགོས་བྱེད་ཀྱི་རེད། དེ་ནི་ཕེབས་ན་མཇལ་རང་མཇལ་གྱི་རེད། དེ་འདྲ་བྱས་ནས་གསུངས་ནས་ཨ་ནི་ཁོང་གང་ཅི་ཕར་རྒྱ་གར་ལ་ཕེབས་གནང་ཡིན་ཟེར། ཨ་ནི་དེ་དང་པོ་ཉིད་ལ་ད་རྒྱ་གར་བོད་ནས་ཕར་བལ་ཡུལ་ལ་ཕེབས། བལ་ཡུལ་ད་ད་ཅི་དེ་ཚོ་རེད། ང་ཚོ་བལ་ཡུལ་བརྒྱུད་བྱས་རོ། ཨ་ནི་དེའི་བལ་ཡུལ་ཕེབས་པ་དང་དེའི་དགུན་ཁ་རང་ལ་དགུན་ཁ་ད་དགུན་ཁ་ཕེབས་གནང་ཡིན་ཟེར། དགུན་ཁ་རང་ལ་ནི་ཕར་རྒྱ་གར་ལ་ཕེབས་ནས་ནི་རྒྱ་གར་ལ་ད་ཡར་ཕེབས་མར་ཕེབས་རྩད་གཅོད་གནང་། ད་ནཱ་རོ་པ་ག་པར་བཞུགས་འདུག་ག་པར་བཞུགས་འདུག་མང་པོ་རྩད་གཅོད་གནང་ཡིན་ཟེར། ཨ་ནི་ཁོང་ཚོ་མང་པོ་ཅིག་གིས་ད་ཡོད་མ་རེད། ཁོང་གཤེགས་ཚར་རེད། ཡོད་མ་རེད། ད་གཤགས་ཚར་རེད། ཡོད་མ་རེད། དེ་འདྲ་ཁོ་རང་ལ་དེ་འདྲ་ཞུས་འདུག་དེ་འདྲ་བྱས་ནས་དེ་ནས་ཕར་མཻ་ཏྲི་པ་དྲུང་ལ་ཕར་བཅར་ནས་ཡང་བླ་མ་མཻ་ཏྲི་པའི་གི་དྲུང་བཅར་དུས་ཙམ་ནས་ཨ་ནི་འདི་སྐབས་སུ་ལ་ད་ཅིག་གི་ད་ཅིག་རྟགས་དང་མཚན་མ་ལ་སོགས་པ་དེ་འདྲའི་བཟང་པོ་མང་པོ་བྱུང་། ཨ་ནི་དེ་འདྲའི་ད་ཁོང་དེ་འདྲའི་མང་པོ་ཅིག་བྱུང་ཡོད་ས་རེད། རེད་བ། དེ་འདྲའི་ལྟས་དང་དེ་མཚན་མ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཨ་ནི་དེ་སྐབས་སུ་ལ་ནི་ག་ཞུ་བ་རེད། ད་ལྟ་བླ་མ་མཻ་ཏྲི་པས་ཀྱང་ནི་ཁོང་ལ་ད་ཨ་ནི་ཁྱོད་རང་ད་སྐྱེ་བ་དེ་ནས་སྐྱེ་བ་གསུམ་གྱི་རྗེས་ལ་ནི་ཁྱེད་རང་ནི་སངས་རྒྱས་ཀྱི་རེད། སངས་རྒྱས་པའི་གི་ལུང་བསྟན་དེ་འདྲ་ཅིག་གནང་བྱས། ཨ་ནི་ཡིན་ན་ཡང་ད་ཁྱོད་རང་ད་ལྟ་ནི་ད་བོད་ལ་ཕར་ཕེབས་དགོས་འདུག་བོད་ལ་ཕེབས་ནས་ནི་བོད་ཁ་བ་ཅན་དུ་ཨ་ནི་ཁྱོད་རང་གི་གདུལ་བྱ་ཡོད་རེད། གདུལ་བྱ་ཡོད་དུས་ཙང་ནི་ད་ཁྱོད་རང་གདུལ་བྱ་དེ་བོད་ཁ་བ་ཅན་ལ་ཡོད་རེད་གསུངས་ནས། ཡིན་ན་ཡང་ད་ཁྱོད་རང་ཕར་མ་ཕེབས་སྔོན་ལ་ནཱ་རོ་པ་ཐེངས་མ་གཅིག་མཇལ་རང་མཇལ་གྱི་རེད་ཟེར་ཁོང་རང་གིས་དེ་འདྲའི་བཀའ་གནང་འདུག་འདི་བཀའ་གནང་ཤག་དེ་ནས་ཡང་ཁོང་ད་ཅི་ཕེབས་ས་གི་ད་ཅི་ད་ལྷོ་དུག་མཚོའི་གླིང་ཅིག་ཡོད་པ་ལ། དུག་མཚོའི་གླིང་དེ་ལ་ཕེབས་བྱས་ཡང་ཕ་གི་ཚལ་ནང་ཡར་མར་ཕེབས་བྱས་དེ་འདྲ་ཅིག་གནང་དུས་ཙང་ནི་ཕ་གི་ད་ཅི་པཎྜི་ཏ་ཞི་བ་བཟང་པོ་ཡོད་རེད་བ། པཎྜི་ཏ་ཞི་བ་བཟང་པོ་དེ་ལ་མཇལ། ཨ་ནི་མཇལ་ནས་ཚོགས་འཁོར་ལ་སོགས་པ་ཕུལ་བྱས། ཨ་ནི་མཎྜལ་ལ་སོགས་པ་ཕུལ། དེ་ནས་དེའི་སྐབས་སུ་ལ་ནི་ག་རེ་ཟེར་བ་ད་འདི་ལོ་རྒྱུས་མང་པོ་ཅིག་འདུག་ར་ལ། དེ་ཚོ་ད་གང་ཅི་འདི་སྐབས་སུ་ལ་གཙོ་བོ་འདི་རེད་འདུག་ད་མ་ཧཱ་མ་ཡ་གི་སྔགས་ཅིག་ཡོད་ར་བ། དེ་གི་ད་ག་རེ་ཟེར་བ་རེད། ད་མན་ངག་དང་དབང་ལ་སོགས་པ་དེ་འདྲས་ད་ཅིག་ཡི་དམ་གྱི་ཞལ་གཟིགས་ལ་སོགས་པ་དེ་འདྲས་བྱུང་འདུག་དེ་སྐབས་སུ་ད་ལྷ་ཡི་གི་སྔགས་ཀྱི་ཡང་ཅིག་རྫས་སྔགས་ལ་བརྟེན་ནས་ནི་ཞལ་གཟིགས་ལ་སོགས་པ་དེ་འདྲས་བྱུང་། ཨ་ནི་རྟོགས་པ་ཁྱད་པར་ཅན་ཐུགས་ལ་འཁྲུངས་རོ། དེ་འདྲས་བྱུང་ཤག་ཨ་ནི་ཁོང་གིས་ཡང་ཨ་ནི་ད་ལྟ་པཎྜི་ཏ་ཡེ་ཤེས་སྙིང་པོ་གིས་ཨ་ནི་ཁྱོད་རང་ད་བླ་མ་ནཱ་རོ་པ་མཇལ་རང་མཇལ་གྱི་རེད་དེ་འདྲས་བྱས་ནས་བཀའ་གནང་འདུག་འདི་བཀའ་གནང་བྱས་ནི་ཁོང་གང་ཅི་ཐུགས་བདེ་བོ་ཅིག་ཏེ་བློ་བདེ་བོ་འདྲ་བོ་བྱུང་ཞུ་རོ་ལ། འདི་བྱུང་འདུག་ཟེར་ཞུ་ཡིན་རོ། དེ་ནས་ཨ་ནི་ད་ཅི་ཡང་ ས་ཆ་ད་སྔོན་མ་སྔར་བྱོན་ས་གི་ས་ཆ་ཚང་མ་ལ་ཁོང་འཚོལ་བྱས་ད་བླ་མ་འཚོལ་ནས་ཕེབས་འདུག་དེ་ནས་ཨ་ནི་ནུབ་ཏུ་དེ་ཅིག་སྔོན་མ་ཕེབས་ས་ཡང་ལག་ཆ་ཏཱ་ར་ཞུས་ས་དེ་ལ་ད་ས་ཆ་དེ་ལ་ཕེབས་བྱས་ཨ་ནི་བླ་མ་ཡེ་ཤེས་སྙིང་པོ་ཡང་བསྐྱར་མཇལ་འདུག་དེ་ནས་བླ་མ་ཡེ་ཤེས་སྙིང་པོ་ཡང་བསྐྱར་མཇལ་དུས་ཙ་ནས་ཨ་ནི་བླ་མ་ཡེ་ཤེས་སྙིང་པོས་ཨ་ནི་ད་བླ་མ་ཡེ་ཤེས་སྙིང་པོ་ག་པར་བཞུགས་ཡོད་རེད་ཟེར་ཁོང་བཀའ་འདྲི་གནང་གིན་གནང་གིན་གནང་གིན་ཕེབས་འདུག་འདི་ཕེབས་ནས་ཨ་ནི་དེ་ལ་ཨ་ནི་གང་ཅི་ཁོང་ཚོས་ཀྱི་ལབ་ཡ་ལ་ཨ་ནི་བླ་མ་ཡེ་ཤེས་སྙིང་པོ་ཨ་ནི་དེ་ག་རེ་ཞུ་དགོས་རེད། ཨ་ནི་བླ་མ་ཡེ་ཤེས་སྙིང་པོ་དེ་ཨ་ནི་རིགས་ངན་གྱི་བུད་མེད་ཅིག་གིས་ཨ་ནི་ད་གང་ཅི་གཡོག་པོ་གནང་ནས་བཞུགས་ཡོད་རེད། དེ་འདྲ་བྱས་ནས་གསུངས་འདུག་དེ་འདྲ་ཞིག་གསུངས་བྱས་ཨ་ནི་ཁོང་གང་ཅི་འདི་སྐབས་སུ་ལ་ཨ་ནི་ད་གང་ཅི་བླ་མ་ཡེ་ཤེས་སྙིང་པོ་འཚོལ་ག་ཕེབས་གནང་འདུག་ཁོང་བླ་མ་ཡེ་ཤེས་སྙིང་པོ་འཚོལ་ག་ཕེབས་བྱས་ད་འདི་ཁོང་ཚོས་ཀྱི་ལབ་ཡ་ལ་དེ་ནི་ད་ད་ལྟ་བླ་མ་ཨ་ནི་རིགས་ངན་གྱི་ཨ་ནི་ད་བུད་མེད་ཅིག་མཉམ་དུ་ལ་བཞུགས་ཡོད་རེད། དེ་འདྲ་ཅིག་ཐོས་བྱས་ནས། ད་ལྟ་ག་པར་ཡོད་རེད་ཟེར་དུས་ཙ་ནས་ནི་འདི་རིགས་ངན་མ་དེ་ནི་ད་ལྟ་ད་ཅིག་ས་ཆ་དེ་འདྲ་ཅིག་ལ་ཡོད་རེད་ཟེར་ཁོ་རང་ལ་དེ་འདྲ་ཅིག་ནས་གསུངས་ཡིན་ས་རེད། དེ་འདྲ་ཅིག་ད་དུས་ཙ་ནས་ནི་ཆུ་ཁོ་རང་ཆུ་ལེན་ག་འགྲོ་སོང་ཟེར་དེ་འདྲ་ཅིག་ལབ་ཡིན་ས་རེད་བ། ཆུ་ལེན་ག་འགྲོ་སོང་ཟེར། བུད་མེད་དེ་རེད་བ། ཨ་ནི་བུད་མེད་དེ་ཕ་གི་ལ་འགྲོ་དུས་ཙ་ནས་ནི་བུད་མེད་དེ་ཆུ་ད་གང་ཅི་རྫ་མ་གང་ལེན་བྱས་ད་བུམ་པ་གང་ཟེར་བ་རེད་བ་ལེན་བྱས་ནི་གང་ཅི་ད་ཅིག་གྲུབ་རྟགས་ལ་སོགས་པ་དེ་འདྲ་ཅིག་མང་པོ་བྱས་བསྟན་གནང་ཡིན་ས་རེད། བསྟན་གནང་ནས་ནི་གང་ཅི་ད་འདི་ང་ཚོ་བུམ་པ་འདི་ནང་ལོགས་ལ་བསང་རྫས་ཡོད་རེད་བ། ང་ཚོ་གསང་བའི་གི་རྫས་ད་བྱང་སེམས་དཀར་དམར་ལ་སོགས་པ་དེ་འདྲ་འདི་ནང་ལ་ད་སྤྲད་བྱས་རེད་བ། ཨ་ནི་དེ་ནས་ཨ་ནི་དེ་ནས་གསུམ་ཆ་གཉིས་ཅིག་ཁྱེད་རང་གཟུགས་པོ་འཁྲུས། དེ་ནས་ཆ་གཅིག་ཁྱེད་རང་འཐུངས། དེ་འདྲ་ཅིག་ཁོ་རང་དེ་འདྲ་གསུངས་འདུག་ད་གང་ཅི་ད་རྫས་ཀྱི་སྒོ་ནས་ཡང་དབང་ལ་སོགས་པ་བསྐུར་ཡ་དང་བྱིན་རླབས་ད་དེ་འདྲ་བྱིན་རླབས་གནང་ཡ་འདྲ་བོ་ཅིག་རེད་དོ། ཨ་ནི་ཁོང་གིས་འདི་དེ་འདྲ་རང་གནང་བྱས་རེད་བ། དེ་མར་པ་ལོ་ཙཱ་བ་གིས་དེ་གསུམ་གཉིས་དེ་ཁོ་རང་གཟུགས་པོ་བཀྲུས། ཨ་ནི་ཆུ་དུམ་བུ་གཅིག་དེ་ཨ་ནི་ཁོ་རང་འདུག་བཞིན་ད་འཐུང་གནང་འདུག་ཨ་ནི་འདི་སྐབས་སུ་ལ་ཨ་ནི་ཁོང་ལ་ཨ་ནི་གང་ཅི་བུམ་པ་ནང་ལོགས་ལ་འདུག་སེ་བལྟས་འོང་དུས་ཙ་ནས་ནི་དཔལ་གསང་བ་འདུས་པའི་གི་ཨ་ནི་རྟེན་དང་བརྟེན་པར་བཅས་པ་ཚང་མ་འདུག་སེ་མཇལ་ནས་རོ། ཁྲ་ལམ་མེ་ཁོ་རང་མཇལ་འདུག་བ། འདིའི་ནང་ལོགས་བུམ་པ་ནང་ལ་མཇལ་བ་ལ་སོགས་པ་དེ་འདྲས་ད་གང་ཅི་བྱུང་འདུག་བ། ཨ་ནི་འདི་སྐབས་སུ་ལ་ནི་ད་ཅི་བླ་མ་ཡེ་ཤེས་སྙིང་པོ་ཡང་བྱོན་བྱས་ནི་བླ་མ་ཡེ་ཤེས་སྙིང་པོ་ཕེབས་པ་དང་ཁ་ཐུག་བརྒྱབ། ཨ་ནི་བླ་མ་ཡེ་ཤེས་སྙིང་པོ་གིས་བཀའ་འདྲི་གནང་ནས་ནི་ཁྱོད་རང་ནི་ཉོན་མོངས་པ་གི་ནི་འཆིང་བ་ལས་གྲོལ་སོང་བས་རོ། ཨ་ནི་རྒྱུད་ཁྱོད་རང་གི་རྒྱུད་ཡོད་རོ། ང་ཚོ་སེམས་འདི་ཚོ་ད་སྦྱངས་སོང་བས་རོ། ཨ་ནི་དེ་ཁོ་ན་ཉིད་ཀྱི་དོན་འདི་ཚོ་ཁྱོད་རང་རྟོགས་སོང་བས། ཅེས་གསུངས་ནས་ནི་བླ་མ་གིས་ཨ་ནི་བརྩེ་བ་ཆེན་པོའི་ཐོག་ནས་ཁོང་ལ་བྱིན་གྱིས་བརླབས། ད་བླ་མའི་གི་བཀའ་བརྒྱུད་ཀྱི་ལུགས་སྲོལ་ལ་བླ་མའི་གི་བྱིན་རླབས་མེད་ན། ང་རང་ཚོ་གི་རྒྱུད་ལ་སོགས་པ་དང་ཉོན་མོངས་པ་ལ་སོགས་པ་དེ་ཁོ་ན་ཉིད་ལ་སོགས་པའི་གི་དོན་རྟོགས་ཡ་མེད་པ་ཡིན་ཙང་། ཁོང་གིས་ད་ཐུགས་རྗེ་ཆེན་པོའི་གི་ནི་བྱིན་གྱིས་བརླབས་རོ། འདི་སྐབས་སུ་ལ་ནི་བླ་མའི་གི་བྱིན་གྱིས་བརླབས་དུས་ཙ་ནི་ས་བརྒྱད་པ་ཐོབ་གནང་འདུག་ཁོ་རང་ད་བྱང་ཆུབ་སེམས་དཔའི་ས་བརྒྱད་པ་གི་ནི་གོ་འཕང་བརྙེས་བྱས། ནི་སོ་ས་གླིང་དུ་ཕར་བྱོན་འདུག་སོ་ས་གླིང་ཞེས་པའི་གི་ད་དེ་འདྲ་གང་ཅི་ང་ཚོ་སོ་ས་གླིང་ཟེར་ང་ཚོ་གླིང་ཕྲན་འདྲ་བོ་ཟེར་གི་རེད་བ། དེང་སང་ཨའི་ལེན་ཌ་འདྲ་བོ་ཅིག་དེ་འདྲ་ཅིག་ཕར་ཕེབས་གནང་། ཨ་ནི་རྒྱ་གར་སྐད་ལ་ཡ་ད་འདི་ལབ་ཀྱི་འདུག་ལ། ལམ་པ་ལི། ལམ་པ་ལི་པޓ་ཟེར་གྱི་འདུག་ལ། ལམ་པ་ལི་པཊ་ཟེར་ས་ཆ་ཅིག་ལ་ཕར་ཕེབས་ནས་ཨ་ནི་དེ་ལ་ཡང་ཅིག་བུ་མོ་ཅིག་ཤིང་ཏོག་འདྲ་བོ་ཅིག་དེ་འདྲ་འཐུ་བསྡད་པ་ཅིག་ཤིང་ཏོག་འཐུ་བསྡད་པ་ཅིག་དེ་འདྲ་ཅིག་དང་འཕྲད། དེ་འདྲ་འཕྲད་དུས་ཙ་ནས་ནི་དེ་ལ་ང་ལ་ཤིང་ཏོག་ཅིག་སྤྲད་དང་ཟེར་དུས་ད། འོ་ཏིས་གོ་ངས་ཤིང་ཏོག་སྤྲད་པ་ཡིན་ནའི་ངའི་ཨ་མ་ལ་དྲིས་དགོས་ཟེར་ནས་ཨ་མ་སྐད་བཏང་ནས་ཨ་མ་མར་ཐོན་ཡོང་དུས་ཙ་ནས་ནི་དེ་ཨ་མ་རུས་པའི་གི་རྒྱན་དང་ལྡན་པ་དེ་འདྲ་ཅིག་ད་རོ་བ་རྣལ་འབྱོར་མ་ཅིག་ཡིན་པ་ཅིག་བྱས། ཨ་ནི་དེའི་ག་ནི་ནམ་མཁའ་ལ་ཡ་ལྟ་སྟངས་ཅིག་བྱེད་དུས་ཙ་ནས་ནི་ཀུ་ཤུ་དེ་ཚོ་རང་བཞིན་གྱིས་མར་ས་ལ་མར་འཛག་དེ་འདྲ་ཅིག་དེ་ནས་ནི་ཁྱོད་རང་ད་ག་ཚོད་ཟ་ནས་ཁྱོད་རང་དེ་ནས་སྒྲུག་ནས་ཟ་དེ་འདྲ་བྱས་ནས་བཀའ་གནང་འདུག་དེ་རྣལ་འབྱོར་མ་དེ། ཨ་ནི་ཁོ་རང་ཅིག་ཨེ་པོལ་ཅིག་ད་ཀུ་ཤུ་ཟེར་བ་རོ་ལ་ཅིག་སྒྲུག་ནས་ཡ་ཅིག་ཞལ་ལ་བཞེས་འགྲོ་ཅིག་གནང་དུས་ཙ་ནས་ནི་དེ་ནི་ཀུ་ཤུ་དེ་གི་ནང་ལ་ནི་ཅིག་ག་ཟེར་བ་ད་ཁ་ཕྱེ་ནས་ལྟ་དུས་ཙ་ནས་ནི་འདི་ནང་ལོགས་ལ་ནི་བདེན་བཞི་གི་དཀྱིལ་འཁོར་ཆ་ཚང་རྟེན་དང་བརྟེན་པར་བཅས་པ་ཡང་འདུ་བྱས་ནས་མངོན་སུམ་དུ་ཞལ་གཟིགས་བྱུང་རོ། ཨ་ནི་དེ་ནས་ཨ་ནི་བུད་མེད་གཉིས་ཀ་ཨ་ནི་མཁའ་འགྲོ་མ་ཡིན་པ་མཁྱེན་རོ། ཨ་ནི་དེ་འདྲ་བྱས་ནས་ཨ་ནི་བྱིན་རླབས་ལ་སོགས་པ་ཞུས། དེ་འདྲ་བྱས་གནང་འདུག་ད་གང་ཅི་ད་དེ་ཚོ་ཚང་མ་ད་ཅིག་བླ་མའི་གི་ད་འདི་རོ་མཛད་པ་རོ། མཛད་པ་ཟེར་ནས་མི་འདུག་ཨ་ནི་ད་དཀའ་སྤྱད་འདྲ་བོ་བྱེད་རོ། དེ་འདྲ་མཇལ་དགོས་ཡ་དང་དེ་འདྲ་ད་དེ་ཚོ་ཚང་མ་ཅིག་མཛད་པ་འདྲ་བོ་ཅིག་རྣམ་ཐར་རོ། དེ་ནས་ད་དེ་ནས་ས་ཆ་མང་པོ་ཅིག་ལ་ཁོང་ཕ་ཡར་མར་ཕེབས་གནང་འདུག་དེ་ནས་ད་རི་རི་པ་ལ་ཡ་དང་ཀ་སོ་རི་པ་ལ་ཡ་དང་དེ་འདྲའི་ས་ཆ་མང་པོ་ཅིག་ལ་ཕེབས། ཨ་ནི་དེ་ལ་ཚོགས་ཀྱི་འཁོར་ལོ་ལ་སོགས་པ་བསྐོར། ད་གང་ཅི་འདི་ད་སི་རི་ན་གར་གྱི་གཡས་གཡོན་འདུག་པ་ཡིན་གྱི་རེད་བ། དེང་སང་གི་ཇམ་མུ་ཀ་ཤི་མིར་གཡས་གཡོན་འདུག་པ་ཡིན་གྱི་རེད། ཁོང་ཡར་མར་མང་པོ་ཕེབས་ནས་ཨ་ནི་དེ་དུས་སྐབས་སུ་ལ་ད་འདི་གཡས་གཡོན་དུ་ཚང་མ་ནང་པ་འདྲ་བོ་ཅིག་རེད་དོ། ནང་པ་ད་ལ་དྭགས་ཀྱི་རྒྱལ་རྒྱུད་དེ་ཚོ་རེད། འདི་ཚང་མ་ནང་པ་འདྲ་བོ་ཅིག་རེད་དོ། འདི་སྐབས་སུ་དེ་ལ་ད་ཕེབས་དུས་ཙང་ནས་ཡང་དེ་ཚོས་ཀྱིས་ད་ཁྱེད་རང་ནཱ་རོ་པ་གི་བྱེད་ནཱ་རོ་པ་བླ་མ་བྱེད་ཀྱི་རེད་ཟེར་དེ་འདྲ་ལུང་བསྟན་མང་པོ་བྱུང་ཡིན་ས་རེད་ཁོང་ལ། ཨ་ནི་དེ་ནས་ཐ་མ་ཐ་མ་ཁོང་ད་བི་ཀྲ་མ་ཤི་ལ་གི་ཨ་ནི་ནཱ་རོ་པའི་གཙུག་ལག་ཁང་ཟེར་ཞུས་ན་མི་འདུག་ད་ད་ཅི་འདི་པུཤ་པ་ཧ་རི་དགོན་པ་འདི་རེད། ཞུས་ན་མི་འདུག་ད་འདི་ལ་ད་ལྟ་བི་ཀྲ་མ་ཤི་ལ་འགའ་ཤས་ཀྱིས་ད་པུཤ་པ་ཧ་རི་དགོན་པ་ཟེར་གྱི་འདུག་ཨ་ལ། ད་ད་ལྟ་འདིའི་ནང་ལོགས་ལ་ད་ལྟ་བི་ཀྲ་མ་ཤི་ལའི་དགོན་པ་ཟེར་དེ་འདྲ་ཅིག་འདུག་རྣམ་ཐར། དེ་བི་ཀྲ་མ་ཤི་ལའི་དགོན་པ་གཙུག་ལག་ཁང་ལ་ཨ་ནི་ད་ཁོ་རང་དེ་ཁྲི་འདྲ་བོ་བརྩིགས་བྱས་ནས། ཁ་ཆེ་པ་དེ་དགོན་དེ་ལ་དེ་དགོན་པ་དེ་ལ་ཕེབས་བྱས་རོ། ཨ་ནི་དེ་ལ་བཞུགས་འདུག་ཨ། དེ་ལ་བཞུགས་ད་གང་ཅི་བི་ཀྲ་མ་ཤི་ལའི་ཨ་ནི་ནཱ་རོ་པའི་གཙུག་ལག་ཁང་ཟེར་བ། ཤ་ཁྲི་སྒོ་བརྩེགས་པ་ཟེར་བ། ཁང་དེ་གཙུག་ལག་ཁང་ཤ་ཁྲི་སྒོ་བརྩེགས་པ་ཟེར་དེ་འདྲ་ཅིག་བཞུགས་འདུག་ཨ། དེ་ལ་ནི་དགྱེས་རྡོར་གྱི་རྒྱུད་དེ་གཟིགས་ནས་དེ་འདྲ་བཞུགས་བསྡད་པའི་སྐབས་སུ་ལ་ནི། འདིའི་སྐབས་སུ་ལ་ནི་དགྱེས་པ་རྡོ་རྗེ་གི་རྒྱུད་དེ་གཟིགས་དུས་ཙ་ན་ནི་རྒྱུད་ཀྱི་ཆིངས་དང་རྒྱུད་ཀྱི་བཤད་པ་ལ་སོགས་པ་དེ་ཚོ་ཚང་མ་ལ་ནི་ནཱ་རོ་པ་འདི་ད་པཎྜི་ཏ་གཞན་པ་ལས་ནི་ཅིག་མཁས་པ་ཡིན་པ་དང་ཅིག་ལྷག་པར་དུ་འཕགས་པ་ཡིན་པ་ཁོང་གི་བཤད་པ་དང་འགྲེལ་པ་དེ་ཚོ་ཁོང་མང་བ་མཁྱེན་གྱི་ཡོད་པ་ཅིག་དེ་འདྲ་ཅིག་རྒྱུད་ལ། ད་དགོངས་པ་དེ་འདྲ་ཅིག་བྱུང་དུས་ཙ་ནས་ལྷག་པར་དུ་ནི་བླ་མ་ལ་དད་པ་ཤིན་ཏུ་སྐྱེས་འདུག་ཁོ་རང་དད་པ་སྔར་ལས་ལྷག་སྐྱེས། དེ་ནས་ཁོང་ད་བླ་མ་ག་པར་བཞུགས་ཡོད་ནས་ང་བཙལ་དགོས་འདུག་བསམ་ནས་དེ་ནས་ཁོང་བླ་མ་བཙལ་ཡག་གི་ད་དཔེ་འདོད་པ་ཤུགས་ཆེན་པོ་འདྲ་བོ་ཅིག་བྱུང་བྱས། ཨ་ནི་ཡིན་ནའི་ད་བླ་མ་རྙེད་ཀྱི་ཡོད་མ་རེད། ད་བླ་མ་ཡར་བཙལ་མར་བཙལ་རྩ་ནས་དེ་ནས་གང་བྱས་ཁོང་ད། དེ་ནས་ནི་ཁོང་ད་ཕྱག་ལ་ནི་ཅིག་ཉ་ཤ་ཅིག་བསྣམས། ཨ་ནི་འབྲས་དེ་འདྲ་ཡོད་རེད་བ། ང་ཚོ་དེང་སང་འབྲས་སྐམ་པོ་དེ་འདྲ་བྲེ་གསུམ་ཅིག་བསྣམས། དེ་འདྲ་ཅིག་ད་གང་ཅི་ཁོང་སློང་འདྲ་ཅིག་བརྒྱབ་བྱས་འདི་རག་འདུག་འདི་རག་ནས་ནི་འདི་བསྣམས་བྱས་ནི་ཁོང་ཕེབས་འགྲོ་འདུག་ཕེབས་འགྲོ་དུས་ཙ་ནས་ནི་རིགས་ངན་གྱི་གྲོང་འདྲ་བོ་ཅིག་ལ་སླེབས། རིགས་ངན་གྱི་གྲོང་ཟེར་ད་དེང་སང་ང་ཚོ་འདི་རེད་བ། དེ་ང་ཚོ་ད་རིགས་ངན་པ་ཟེར་གྱི་རེད་བ། དེ་ཧ་རི་ཇན་ཟེར་གྱི་འདུག་རྒྱ་གར་ལ། དེ་ཚོ་གི་རྩར་སླེབས་བྱས་ནས་དེ་སྐབས་སུ་ལ་དེ་གི་གྲོང་རིགས་ངན་གྱི་གྲོང་དུ་སླེབས་དུས་ཙ་ནས་ཁོ་ཚོའི་གི་རྒྱུད་རེད་བ། ཁོ་ཚོའི་གི་རྒྱུད་ནི་རྒྱལ་པོ་དེ་གི་བཙོན་ཁང་ནང་ཉི་མ་གསུམ་དག་དེ་འདྲ་བྱས་འདུག་དེ་ནས་ཡང་ཅིག་མར་གློད་དེ་འདྲ་བྱས། ད་གང་ཅི་དཀའ་ངལ་ཞེ་པོ་ཅིག་མྱངས། དེ་ནས་དེའི་རྒྱལ་པོ་དེ་དེ་ལུང་པ་དེ་གི་རྒྱལ་པོ་དེ་གི་སྦྱིན་སྲེག་འདྲ་པོ་བཀྲམ་གནང་གི་ཡོད་ས་རེད་བ། སྦྱིན་སྲེག་བཀྲམ་ནས་ནི་སྦྱིན་སྲེག་གི་མེ་དེ་ནས་མར་དེ་ནས་ཞལ་ལག་དེ་ཚོ་དང་དེ་ཚོ་འདྲ་མི་འདྲ་མང་པོ་ཁོང་གིས་སྟོན་གནང་གི་ཡོད་ས་རེད་བ། སྤྲུལ་པ་འདྲ་པོ་ཞིག་གནང་བྱས་ཡིན་རྒྱུ་ཡིན་ན་པཎ་ཆེན་ནཱ་རོ་པའི་གི་སྤྲུལ་པ་འདྲ་པོ་ཞིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་རེད། དེ་ནས་ད་བླ་མ་རྩ་ནས་མ་རྙེད་དུས་རྩ་ནས་དེ་ནས་དཔལ་ལྡན་པ་ཆུང་བ་ད་ཅི་དཔལ་ལྡན་པ་ཆེ་བ་འདི་དཔལ་ལྡན་པ་གྲུབ་ཐོབ་ཅིག་ཡོད་ས་རེད་བ། ཁོང་དཔལ་ལྡན་པ་ཆེ་བ་འདི་མཉམ་དུ་ལ་དང་པོ་ཐོག་མ་རྒྱ་གར་ལ་མཉམ་དུ་ཕེབས་རེད་བ། དེ་ནས་དཔལ་ལྡན་པ་ཆུང་བ་དང་ནི་ཐུག་ནས་ནི་དཔལ་ལྡན་པ་ཆུང་བ་ཡང་དེ་རྒྱུས་ཡོད་འདྲ་བོ་དེ་ཆེ་བ་འདྲ་བོ་ཡིན་ཕ་གི་རྒྱུས་ཡོད་འདྲ་བོ་དེ་ཡོད་དུས་རྩ་ནས་ནི་དཔལ་ལྡན་པ་གིས་རོགས་པ་གནང་ཅིག་ཚེ་རོགས་གནང་རྩ་ནས་རྙེད་ཡོད་ས་མ་རེད་བ། རྩ་ནས་མ་རྙེད། དེ་ནས་དཔལ་ལྡན་པ་ལོག་ནས་ཕེབས་ཡིན་ས་རེད། དེ་ནས་ཁོང་ད་སྨྱོན་པ་ནང་བཞིན་བྱས་ནས་ཡར་ཡར་འཁྱམས་མར་མར་འཁྱམས། དེ་ནས་ད་ཅིག་དེ་བ་ལ་ནགས་གསེབ་དང་ད་ང་ཚོ་དེང་སང་འདི་ཟེར་བ་ལ་ཤིང་ནགས་དང་དུར་ཁྲོད་ལ་སོགས་པ་ད་དེ་ག་བ་ག་ས་ལ་འཚོལ་གནང་ནས་རྩ་ནས་རྙེད་ཀྱི་ཡོད་ས་མ་རེད། དེ་ནས་དེ་ལ་ཡིན་ན་ཡང་ད་ཅིག་ཤིང་ནགས་ཅིག་ལ་ནི་ཙན་དན་གྱི་ཤིང་ནགས་ཅིག་ལ་ནི་དགྱེས་པ་རྡོ་རྗེ་ནི་ལྷ་དགུ་གི་ནི་འཇའ་ཚོན་སྣ་ལྔའི་གི་གུར་ཕུབ་པའི་ནང་དུ་ལ་ནི་ཞལ་གཟིགས་ལ་སོགས་པ་བྱུང་། རེད་བ། འདི་འདྲས་ཀྱི་ད་བྱུང་འདུག་རེད་བ། དེ་ནས་ནི་དེ་ནས་ཁོང་གིས་ཡང་ཅིག་འཚོལ་ནས་ཕེབས་དུས་ཙ་ནས་ནི་ ཅིག་དེ་འདྲའི་ཤེལ་གྱི་ང་ཚོ་ལྕགས་ཤེལ་གྱི་ག་རེ་ཟེར་དགོས་རེད་དེ་ཕ་བོང་ཟེར་རོ་ལ་དེ་བྲག་ར་བོ་ཅིག་ལ་ནི་ནཱ་རོ་པ་གི་ཞབས་རྗེས་ཅིག་བྱས་འདུག་ཞབས་རྗེས་བྱས་དུས་ད་བླ་མ་ད་ཞབས་རྗེས་དེ་བཞག་ཞིག་ད་བླ་མ་མགྱོགས་པོ་བྱེད་ཀྱི་བསམ་དེ་ཁོ་རང་དགའ་བ་འདྲ་བོ་ཅིག་ཚོར་ཅིག་རེ་བ་འདྲ་བོ་ཅིག་བྱུང་ནས་ནི། དེ་ལ་དེ་ག་རང་ལ་བཞུགས་ནས་ད་ཕ་བོང་དེ་གི་མདུན་ལ་བཞུགས་ནས་ནི་མཎྜལ་ཕུལ་ནས་བླ་མ་ལ་གསོལ་བ་དྲག་ཏུ་བཏབ། ཉི་མ་བདུན་གྱི་བར་དུ་ལ་བླ་མ་ལ་གསོལ་བ་བཏབ། དེ་ནས་གསོལ་བ་བཏབ་དུས་ཙ་ནས་ཨ་ནི་ནཱ་རོ་པ་དངོས་སུ་དེ་ནས་མིའི་གི་པགས་མིའི་གི་མི་པགས་ཀྱི་གཡང་གཞི་ཟེར་རོ། མིའི་མི་པགས་དེ་འདྲས་ཀྱི་ད་ཅིག་དུག་ལོག་བཞུགས་རོ་ལ་དེ་འདྲས་ཅིག་བསྣམས། དེ་འདྲས་ཅིག་བསྣམས་ནས་བཞུགས་ཡོད་ས་རེད། དེ་འདྲས་ཅིག་བསྣམས་པ་ཨ་ནི་དེ་དབུ་ལ་དེ་ཐོད་པའི་གི་ད་རྒྱན་དང་ནི་རུས་པའི་གི་རྒྱན་ལ་སོགས་པ་བསྣམས་བསྡད་ཡོད་པ། རེད་བ། དེ་འདྲའི་ཅིག་ད་ཧེ་རུ་ཀའི་ཆ་བྱད་ཟེར་རོ་ལ་ང་ཚོ་ཧེ་རུ་ཀའི་ཆ་བྱད་དུ་ཕེབས། ཕྱག་ལ་ཐོད་པ་དང་ཁ་ཊྭཱཾ་ག་ལ་སོགས་པ་བསྣམས་ཡོད་པ། སྨད་ཤམ་སྟག་གི་ཤམ་ཐབས་ལ་སོགས་པ་དེ་འདྲའི་བསྣམས་ནས་ཡོད་པ། དེ་འདྲའི་ཅིག་ཡོད་ས་རེད། དེ་འདྲའི་ཅིག་དང་མཇལ་ནས་ནི་ནཱ་རོ་པ་དངོས་སུ་ཕེབས་པ་འདྲ་བོ་རེད་བ། ད་ཕེབས་བྱས། ཨ་ནི་ཁོང་ལ་དེ་ནི་དཔེ་མི་སྲིད་དེ་སྐབས་སུ་བླ་མ་མཇལ་བ་དང་དེ་ནི་དཔེ་དགའ་ཐག་རེ་ཆོད་ནས་ད་དཔེ་དེ། བླ་མ་ལ་ཡ་ཅིག་སྤུ་གུའི་ཨ་མ་ལ་འཁྱུད་པ་ནང་བཞིན་འཁྱུད་བྱས་ནས་ཁོང་ངུ་ནས་རེད་བ། ད་བླ་མ་མཇལ་སོང་ཟེར་དེ་ནི་དཔེ་མི་སྲིད་དགའ་ནས་དགའ་བྱས་ནས་ངུས་ནས་ངུས་ངུས་ངུས། དེ་ནི་ཁོང་བླ་མ་ལ་ཡུས་ཡང་ཞུས། ད་ང་དེ་འདྲའི་དགའ་བ་བྱས་ནས་ཁྱེད་རང་བཙལ་ཡིན། ད་ད་ལྟ་བར་དུ་རག་མ་སོང་ཟེར་དཔེ་མི་སྲིད་ཡུས་བླ་མ་ལ་ཡུས་དགའ་རོགས་ཞུས་ཡིན་ཟེར་ཁོང་གིས་དེ་འདྲ་ཅིག་ཞུས་བྱས་ནས། དེ་ནི་དེ་འདྲ་ཅིག་རེད་ཤག་ཨ་ནི་ད་ཁོང་ལ་ནི་མཎྜལ་ལ་སོགས་པ་གསེར་གྱི་མཎྜལ་ལ་སོགས་པ་ཕུལ་དུས་རོ། གསེར་གྱི་མཎྜལ་ལ་སོགས་པ་ཕུལ་དུས་གསེར་ད་བོད་ནས་བསྣམས་རྒྱུ་བྱོས་རོ། དེ་ཁོང་ལ་ཕུལ་དུས་དེ་བསྣམས་དུས་ཙམ་ནས་ནི་བླ་མ་གིས་ནི་དེ་འདྲ་དེ་ག་རེ་ཟ། གསེར་གྱི་མཎྜལ་དེ་ཨ་ནི་ད་དཀོན་མཆོག་མཆོད་ཟེར་ནས་ནམ་མཁའ་ལ་ཚང་མ་གཏོར་བཞག་དོ། ད་གཡུག་བཞག་ར། ང་ཚོ་དེང་སང་མ་གཏོགས་ཅིག་གཡུག་བཞག་དུས་ཙ་ན་ནི། དེ་ནི་འདི་གཡུག་མཐོང་དུས་ཙ་ནས་ཁོ་རང་ཏོག་ཙམ་ཨ་ཙི་ཕངས་ང་ལ་ད་ངས་བླ་མར་ཕུལ་ཡིན་ཟེར་དེ་འདྲས་ཅིག་ཕངས་དོ། ཕངས་སེམས་སྐྱེས་དོ། ཕངས་སེམས་སྐྱེས་དུས་ཙ་ནས་འོ་ད་བུ་ཁྱོད་ཕངས་སེམས་སྐྱེས་ན་ད་འོ་དེ་དེ་ལ་ལྟོས་ཤིག་གསུངས་ནས་ནི་རྐང་པས་ཀྱི་ས་ལ་ཅིག་བརྡུངས་འོང་དུས་ཙ་ནས་ནི་ས་གཞི་ཐམས་ཅད་ནི་ས་གཞི་ད་རི་བྲག་ཐམས་ཅད་ད་ནི་གསེར་ལ་གྱུར། གསེར་ལ་འགྱུར་བ་ལ་སོགས་པ། རོ། དེ་འདྲའི་གི་རྫུ་འཕྲུལ་བསྟན་གནང་འདུག་བླ་མ་ལ་ཡང་བསྐྱར་དད་པ་ལྷག་པར་སྐྱེས་ནས། ཨ་ནི་ད་བླ་མ་ལ་ཚོགས་འཁོར་ཕུལ་ཡ་ལ་ནི་གང་ཅི་གང་ཡོད་ས་མ་རེད་བ། ཉ་དེ་ཅི་ཉ་ཆ་ལ་ཉ་རྣམ་འགྱུར་དེ་མ་གཏོགས་ཡོད་ས་མ་རེད། ཨ་ནི་གང་ཅི་འདི་ཡ་ཚོགས་འཁོར་ལ་ཕུལ་བྱས་དེ་འདྲ་ཅིག་གནང་འདུག་ཨ་ནི་དེ་ནས་ད་བླ་མ་གི་ཆོས་ད་ཐ་མ་འདྲ་བོ་དེ་ཐུགས་འཕྲད་ཐ་མ་འདྲ་བོ་དེ་རེད་བ། ད་ཐུགས་འཕྲད་བླ་མ་གཤེགས་ན་ཡང་བླ་མའི་གི་རྫུ་འཕྲུལ་དང་བླ་མའི་གི་ད་སྙིང་རྗེ་དང་བརྩེ་བའི་གི་ནི་དུས་རྗེས་སུ་བཟུང་ད་ཐ་མ་དེ་ལ་མཇལ་ཡ་གི་དེ་རེད་བ། དེ་ནས་ད་ནི་ཁོང་གི་བསམ་པ་ལ་ད་ང་བླ་མ་ནི་ད་བླ་མ་ནི་རྙེད་སོང་། ད་ང་བོད་ལ་འགྲོ་གི་མེད། ད་བླ་མ་ཁོ་རང་རང་གི་ད་ནཱ་རོ་པའི་རང་ད་སྐུ་མདུན་ལ་ད་བཞུགས་དགོས་དགོངས་ནས་དེ་འདྲ་ཅིག་དགོངས་པ་ཅིག་དེ་འདྲ་ཅིག་སྐྱེས་གནང་འདུག་བསམ་བློ་དེ་འདྲ་ཅིག་འཁོར་གནང་འདུག་དེ་འདྲ་འཁོར་དུས་ཙ་ནས་ནི་ཁོ་རང་གི་ད་ནཱ་རོ་པའི་ག་ནི་ད་ཁྱོད་རང་ནི་ད་གང་ཅི་བོད་ལ་རང་ཕེབས་དགོས་རེད། བོད་ལ་ནི་ཁྱོད་རང་གི་གདུལ་བྱ་དེ་གི་དེ་ཆ་ཚང་བོད་ལ་ཡོད་རེད། བོད་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཕེབས་དགོས་རེད་གསུངས་ནས་བླ་མའི་གི་ལུང་བསྟན་རོ། ལུང་བསྟན་ནི་ཁྱོད་རང་གི་གདུལ་བྱ་སྣོད་དང་ལྡན་པ་འདི་ཡང་ནི་བོད་ལ་ཡོད་རེད། ཁྱོད་རང་བོད་ལ་རང་ཕེབས་དགོས་རེད་དེ་འདྲ་ཅིག་གསུངས་ནས་ད་བླ་མའི་གི་ལུང་བསྟན་དང་བཅས་པ་གནང་བྱས། ཨ་ནི་དེ་ནས་ད་བླ་མའི་གི་ལུང་བསྟན་གནང་བ་དང་ནི་བླ་མའི་ལུང་བསྟན་གནང་བ་དང་ཆབས་ཅིག་བླ་མ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་དོ། ཡལ་འགྲོ་དུས་ཙ་ནས་ཁོ་རང་ཐུགས་ཚིམ་པ་འདྲ་བོ་ཅིག་བྱུང་ཅིག་ད་བླ་མ་མཇལ་ཚར་ཡིན་དུས་བླ་མའི་བཀའ་ཡང་གནང་ལུང་བསྟན་ཡང་གནང་བྱེད་དུས་ཙ་ནས་ཨ་ནི་དེ་ནས་ཨ་ནི་གསེར་ལྷག་མ་དེ་གི་དེ་ཨ་ནི་བསྣམས་བྱས། ཨ་ནི་ད་ལྟ་རྒྱ་གར་གྱི་ང་ཚོ་ད་ལྟ་བྱང་ཆུབ་མཆོད་རྟེན་ཡོད་རེད་བ། བྱང་ཆུབ་མཆོད་རྟེན་མ་ཧཱ་བོ་དྷི་ཟེར་གྱི་འདུག་མ་ཧཱ་བོ་དྷི་མཆོད་རྟེན་ད་རྡོ་རྗེ་གདན་ལ་ཡོད་རེད་བ། རྡོ་རྗེ་གདན་བི་ཧར་ལ་ཡོད་རེད་བ། དེ་ལ་ཕེབས་བྱས། ཨ་ནི་གང་ཅི་ཕ་གི་ལ་མཆོད་ད་གསེར་ལྷག་མ་ཡོད་པ་དེ་གི་མཆོད་པ་འདྲ་བ་དེ་ཚོ་ཕུལ། དེ་འདྲ་བྱེད་དུས་ཙ་ནས་ཨ་ནི་དེའི་སྐབས་སུ་ལ་ད་དུས་མཆོད་ཆེན་པོ་ཅིག་ད་དུས་ཁེལ་ནས་ཨ་ནི་ཕ་གི་ལ་མི་མང་པོ་འཛོམས་ཡོད་ས་རེད་བ། མི་དེ་ཚོ་གིས་ད་ཉིན་གུང་མཆོད་པ་ཕུལ་དགོང་དག་མཆོད་པ་ཕུལ་དེ་འདྲ་ཅིག་བྱེད་ཀྱི་ཡོད་ས་རེད། མི་མང་པོ་དད་པ་ཅན་མང་པོ་ད་གནས་སྐོར་བ་མང་པོ་ཡོད་ས་རེད་བ། དེང་སང་ང་ཚོ་གནས་སྐོར་བ་མང་པོ་ཡོད་རེད་བ། དེ་དགོང་དག་ཅིག་ལ་ནི་དེ་འདྲ་ཅིག་སྐད་ཆ་ད་སྐད་འདྲ་བོ་ཆེན་པོ་ཅིག་བྱུང་ནས་ནི་ཁོ་ཚོ་ད་སྐད་སྒྲ་འདྲ་བོ་ཆེན་པོ་ཅིག་བྱུང་ཡོད་ས་རེད། དེ་ཞོགས་ཀས་ཅིག་ལྟ་ག་འགྲོ་དུས་ཙ་ནས་ནི་ཅིག་སྲིན་པོ་ཅིག་ཆེན་པོ་ཞེ་པོ་ཅིག་ད་ང་ཚོ་སྲིན་པོ་ཟེར་བ་བདུད་འདྲ་བོ་ཅིག་ད་ཅིག་མི་ཆེན་པོ་ཞེ་པོ་ཅིག་ད་སྲིན་པོ་དེ་འདྲ་ཅིག་ཤི་ནས་ཕ་གི་ལ་ད་ཤི་བསྡད་ཡོད་ས་རེད་བ། དེ་ཡོད་དུས་ཙ་ནས་ནི་ པད་ག་རེ་ཟེར་དགོས་རེད་ད། དེ་དུས་སྐབས་སུ་ལ་ད་མི་དེ་ཚོ་སྐྲག་ནས་ད་འདི་ལངས་ཡོང་ག་རེ་བྱེད་ཡོང་བསམ་ནས་རོ། སྲིན་པོ་དེ་ཚོ་གིས་ཟ་གི་རེད་ཟེར་གི་ཡོད་རོ། ངོ་མ་རཀྵ་ས་ཟེར་གི་རོ། རྒྱ་གར་གྱི་རཀྵ་ས་དེ་ཚོ་གིས་མི་ཟ་གི་རེད་ཟེར་གི་རོ། ཁོ་ཚོ་ད་དེ་ལངས་ཡོང་ག་རེ་བྱེད་ཡོང་ང་ཚོ་ཟ་རོ་ལངས་འདྲ་ཞིག་རྒྱབ་མི་ཡོང་བསམ་ཞེས་འདྲ་བོ་དེ་འདྲ་ཅིག་སྐྲག་བསྡད་པའི་སྐབས་སུ་ལ་ནི། མར་པ་ལོ་ཙཱ་བས་ཀྱིས་ནི་ད་དཔལ་ལྡན་པ་ལ་ནི། ངེད་ཀྱིས་ད་དེ་རིང་ཅིག་ནུས་པ་འདྲ་བོ་ཞིག་བསྟན་ག་ཟེར་དེ་འདྲ་ཅིག་གསུངས་ནས་ནི། ཨ་ནི་ག་རེ་ཟ་དཔལ་ལྡན་པ་ད་འདི་ད་གྲུབ་ཐོབ་དཔལ་ལྡན་པ་གིས་འོ་འགྲིག་གི་རེད། ཨ་ནི་ཁྱེད་རང་ཅིག་ནུས་པ་བསྟན་ཡོད་ན་བསྟན་ཤོག་རོ། ངས་ག་འདྲ་ཅིག་འདུག་ལྟ་དགོས་ཟེར་ཞུས་ནས་དེ་ནི་དེ་སྐབས་སུ་ལ་ནི་བླ་མ་མར་པས་ཀྱིས་ཨ་ནི་འདི་གནང་འདུག་ཁོང་གིས་འཕོ་བ་གྲོང་འཇུག་ཟེར་ཅིག་རོ། ད་ང་ཚོ་འབྲུག་པ་བཀའ་བརྒྱུད་ལ་ཟེར་ན་མི་འདུག་སྟེ་བཀའ་བརྒྱུད་ལ་འཕོ་བ་གྲོང་འཇུག་གི་འཕོ་བ་གནང་ཡས་ཅིག་རོ། འཕོ་བ་གྲོང་འཇུག་དེ་ཅིག་གནང་ཡོང་དུས་ཙང་ནས་ནི་གང་བྱས་དེ་ཕུང་པོ་དེ་བདུད་ཀྱི་ཕུང་པོ་ཟེར་ན་མི་འདུག་ད་སྲིན་པོ་གི་ཕུང་པོ་ཐག་རིང་པོ་ཞེ་པོ་ཅིག་ལ་ཕར་གཡུག་གནང་འདུག་གང་བྱས་ཕར་གཡུག་བྱས་ཨ་ནི་དེ་འདྲ་ཅིག་ད་མཛད་པ་ཅིག་གནང་འདུག་ཨ་ནི་དེ་ནས་དེ་ཡོད་པའི་གི་མི་དེ་ཚོ་ཚང་མ་ཅིག་ད་གྲུབ་ཐོབ་ཆེན་པོ་ཅིག་ཡིན་ས་རེད་བསམ་དེ་འདྲའི་དད་པ་སྐྱེ་ལ་སོགས་པ་དེ་འདྲ་བྱུང་ཤག་དེ་ནས་ཨ་ནི་ཕར་བོད་པོ་ལ་ཕར་ཕེབས། བོད་པོ་ལ་ཕར་ཕེབས། བོད་པོ་བརྒྱུད་ནས་ཨ་ནི། ད་ལྟ་དེང་སང་འདི་ང་ཚོ་དུར་ཁྲོད་ར་མ་དུ་ལི་ཟེར་གི་རེད་བ་ལ། ཨ་ནི། དུར་ཁྲོད་ར་མ། ག་ས་ར་མ་དུ་ལི་ལ་སོགས་པ་ལ་ཕེབས་ནས་ཨ་ནི་དེ་ལ་ཨ་ནི་ཚོགས་འཁོར་ལ་སོགས་པ། ད་ལྟ་བླ་མ་མི་མཉམ་རྡོ་རྗེ་ལ་སོགས་པ་ཁོང་ཚོགས་འཁོར་མཛད་པ་དང་དུས་བསྟུན་ནས་ཨ་ནི་ཚོགས་འཁོར་ལ་སོགས་པ། ཚོགས་འཁོར་ལ་སོགས་པ་གནང་། ཨ་ནི་དེ་ནས་དེའི་སྐབས་སུ་དེའི་བླ་མ་འདི་ད་ལྟ་བླ་མ་མི་མཉམ་རྡོ་རྗེ་སྐུ་མདུན་ནས་ཁོང་གིས་ད་བྱ་རྒྱུད་ཀྱི་སྐོར་མང་པོ་ཅིག་ཞུས་ཡོད་ས་རེད་རོ། དེ་ནས་དེ་ལ་ཕེབས་ནས་ཨ་ནི་ད་གང་ཅི་བྱ་རྒྱུད་ཞུ་ས་གི་བླ་མ་ཡིན་ཙང་དེ་ལ་ཕེབས་ནས་ཨ་ནི། ཨ་ནི་དེ་ནས་ཚོགས་ད་ཚོགས་མགྱོགས་པོ་བྱས། ཚོགས་ཚུགས་ཡས་ཚུགས་གང་ཅི་ཚོགས་ཕུལ་ཡས་མགྱོགས་པོ་ཕུལ་སོང་ནས་ཨ་ནི་ཕ་གིའི་ཚོགས་དེ་ཚོ་ཕུལ། དེ་མ་ཡིན་ཕྱི་དྲགས་ན་ནི་མཁའ་འགྲོ་མའི་གི་བར་ཆད་ལ་སོགས་པ་ཡོང་གི་འདུག་དེ་འདྲ་ཞིག་གསུངས། དེ་འདྲ་ཅིག་འདུག་དེ་ནས། དེ་ནས་གང་ཅི་འདི་སྐབས་སུ་ལ་ཨ་ནི་ཅིག་གི་ཁོ་རང་དེ་འདྲའི་ད་མཁའ་འགྲོ་མའི་བར་ཆད་ལ་སོགས་པ་ཡོང་གི་རེད་དགོངས་ནས་ད་ཅིག་གི་བླ་མ་ལ་ཡ་གསོལ་བ་འདྲ་བོ་བཏབ། བླ་མ་མཻ་ཏྲི་མ་ད་ནཱ་རོ་པ་དང་མཻ་ཏྲི་པ་ལ་གསོལ་བ་འདྲ་བོ་དེ་འདྲ་ཅིག་བཏབ། དེ་འདྲ་ཅིག་གནང་ཡིན་ས་རེད། ཨ་ནི་དེ་ནས་རྒྱ་གར་དུ་ད་མཁའ་འགྲོ་མའི་གི་ཅིག་དེ་འདྲའི་ད་བར་ཆད་ཡོད་དགོངས་དུས་ཙ་ནས་ཨ་ནི་ད་ཅིག་རྒྱ་གར་ལ་ད་ཡང་བསྐྱར་ཅིག་ཕར་ལོག་དགོས་མེད་ན་རྒྱ་གར་ལ་ཕར་ལོག་འགྲོ་དགོས་མེད་ན་དེ་འདྲ་ཅིག་དགོངས་དུས་ཙ་ནས་ཨ་ནི་ཞོགས་ཀའི་སྔ་པོ་ཅིག་ལ་ནི་མཁའ་འགྲོ་མའི་གི་ལུང་བསྟན་འདྲ་བོ་བྱུང་ནས་ཨ་ནི་བུད་མེད་ད་ཤིང་ལོ་གྱོན་པ་ཅིག་བྱུང་ནས་རོ། ཨ་ནི་ད་དེ་བུད་མེད་དེ་ཁོང་གི་དབུ་ལ་མགོ་ད་དབུ་ལ་ཕྱག་བཞག་ནས་རོ། ཨ་ནི་ད་ཁྱེད་རང་རྒྱ་གར་ལ་མ་འགྲོ། ད་བོད་ལ་རྒྱུགས། བོད་ལ་ཨ་ནི་ཁྱེད་རང་ཆེད་དུ་བྱ་བའི་གདུལ་བྱ་འདི་ཨ་ནི་བོད་ལ་ཡོད་རེད། བོད་ལ་རྒྱུགས་སོང་ནས་ཨ་ནི་ཁྱེད་རང་བར་ཆད་ཨ་ནི་ཡོང་མ་རེད། ཁྱེད་རང་བར་ཆད་ཡོང་མ་རེད། ཨ་ནི་དེ་འདྲ་གསུངས་ནས་ཨ་ནི་གང་ཅི་ཁོང་བལ་ཡུལ་དུ་ཡང་ཨ་ནི་རིན་ཆེན་ཚུལ་གྱི་གཙུག་ལག་ཁང་ལ་སོགས་པ་ལ་བཞུགས་འདུག་དེ་ལ་བཞུགས། ཨ་ནི་དེའི་སྐབས་སུ་ལ་ཚུལ་གྱི་བལ་ཡུལ་ཚུལ་གྱི་གཙུག་ལག་རིན་ཆེན་ཚུལ་གྱི་གཙུག་ལག་ཁང་ལ་བཞུགས་པའི་སྐབས་སུ་ལ་ནི་ཐོ་རངས་གཅིག་ལ་ནི་བླ་མ་མཻ་ཏྲི་པ་ཡང་མནལ་ལམ་ལ་ཕེབས་ནས་ཨ་ནི་ད་མནལ་ལམ་ལ་ཕེབས་ནས་ནི་སེང་གེ་གཅིག་སྒང་ལ་ཆིབས་ཅིག་ཕེབས་བྱས། དེའི་སྐབས་སུ་ལ་ནི་ཨ་ནི་ཆོས་ལ་སོགས་པ་དེ་འདྲ་མང་པོ་གནང་། དེ་གཙོ་བོ་ད་སྐྱེ་མེད་མཚོན་པའི་བརྡ་དེ་འདྲ་ལ་སོགས་པ་བསྟན་བྱས་རོ། ཡི་གེ་མེད་པའི་ད་ཡི་གེ་མེད་པའི་ཆོས་ཟེར་རོ། ང་ཚོས་ཅིག་བརྡ་དང་དེ་འདྲ་གི་རྟེན་འབྲེལ་ལ་སོགས་པའི་སྒོ་ནས་ཆོས་བསྟན་གནང་ནས་ཨ་ནི་འདིའི་སྐབས་སུ་ལ་ནི་ཁོང་ད་ཅིག་བརྗོད་དུ་མེད་པའི་ཉམས་རྟོགས་ལ་སོགས་པ་བྱུང་ནས་ཨ་ནི་སྔར་གྱི་ད་མ་ཤར་བའི་ཉམས་དེ་འདྲ་མང་པོ་ཅིག་ཤར་གནང་། ཉམས་ཟེར་བ་རོ་ལ་ད་ཉམས་དང་རྟོགས་པ་ཟེར་དེ་འདྲ་ཅིག་མང་པོ་སྐྱེས་གནང་ནས་གཉིད་སད་པ་དང་ནི་ནཱ་རོ་པ་མཻ་ཏྲི་པ་ཡོད་མ་རེད། བླ་མ་མཻ་ཏྲི་པ་གཉིད་ལམ་རང་ཡིན་དུས་ཙང་ནས་ནི་བླ་མ་མཻ་ཏྲི་པ་དཔེ་དྲན་གནང་བྱས་རོ། ཨ་ནི་གསོལ་བ་ལ་སོགས་པ་བཏབ། དེ་ནས་ནི་ཁོང་བོད་དུ་ཕར་ཕེབས་གནང་འདུག་བོད་དུ་ཕེབས་ནས་ནི་བོད་ད་བོད་དུ་ཕེབས་དུས་ད་ཁོང་ད་མཁས་པ་གྲུབ་པ་ཚང་མ་ཅིག་ཆགས་ཚར་ཡིན་དུས་ཙང་ནས་ནི་ལོ་ཙཱ་བ་ཆགས་ཚར་ཡིན་དུས་ཙང་ནས་ནི་ད་ཕ་གི་ལ་བསུ་བ་ལ་སོགས་པ་ཡག་པོ་ཡོད་ས་རེད་བ། བོད་ལ་དེ་འདྲ་བྱས། ད་གང་ཅི་ཁྱོན་བསྡོམས་ནི་ཁོང་རྒྱ་གར་ལ་ནི་ལོ་19་རེད་བ། དང་པོ་ལ་ལོ་དང་པོ་ཕེབས་དུས་ལོ་19་བཞུགས་གནང་། བླ་མ་མང་པོ་བསྟེན། ནཱ་རོ་པ་གཙོས་པའི་གི་སློབ་མ་མང་པོ་བསྟེན། དེ་ནས་བར་པ་ཕེབས་དུས་ཙ་ནས་ལོ་6་བཞུགས་འདུག་དེ་ནས་ཐ་མ་ཕེབས་དུས་ཙ་ནས་ནི་ལོ་1་བཞུགས་འདུག་ད་གང་ཅི་ལོ་དེ་འདྲའི་མང་པོ་ཅིག་བཞུགས་ནས་ནི། ད་གང་ཅི་དགུང་ལོ་12་ནས་52་བར་དུ་བཞུགས་འདུག་དེ་ལབ་དུས་དགུང་ལོ་40་ཙམ་ད་རྒྱ་གར་ལ་བཞུགས་ནས་ནི་གང་ཅི་ཆོས་ཀྱི་ཆེད་དུ་གསན་སྦྱོང་དང་ནི་ཉམས་ལེན་དང་དཀའ་སྤྱད་དེ་འདྲས་གནང་བྱས། འདུག་བྱས་ནས་རེད། ཨ་ནི་ད་གང་ཅི་ཁོང་ཐེངས་མ་གསུམ་རྒྱ་གར་ལ་ཕེབས་པ་འདི་ད་ཡོངས་གྲགས་འདྲ་པོ་ཅིག་རེད། རེད་བ། དེ་འདྲས་རེད། ཨ་ནི་དེ་ནས་ནཱ་རོ་པ་གཅིག་པོ་ཡང་ཨ་ནི་ཁོ་རང་གིས་ལོ་7་དང་ཁ་ས་ལོ་16་དང་ཟླ་བ་7་བསྟེན་ཡིན་ཟེར་ཁོང་དེ་འདྲ་གསུངས་འདུག་ལ། ལོ་16་དང་ཟླ་བ་7་བསྟེན་ཡིན། ཨ་ནི་རྩ་ནས་ཁོ་རང་ད་ཅིག་ང་ཚོ་ག་རེ་ཟེར་བ་ད་ཕ་མ་དང་སྤུ་གུ་ནང་བཞིན་བྱས་ནས་ནི་ཕར་བྲལ་མ་ཕོད་པ་འདྲ་པོ་དེ་འདྲ་བྱུང་ནས་ནི་ཕ་གི་ཆོས་དེ་འདྲ་གསན་ནས་བཞུགས་འདུག་དེ་འདྲ་རེད་ཤག་དེ་ནས་ཕར་ད་བོད་ལ་འབྱོར་ཚར་ནས་ཨ་ནི་ད་ཅི་རྔོག་ཆོས་སྐུ་རྡོ་རྗེ་ལ་སོགས་པ་དང་དེ་ནས་རྔོག་སྟོན་ལ་སོགས་པ་དེ་མགོ་ཡག་པ་ལ་སོགས་པ་དེ་སློབ་མ་མང་པོ་རྗེས་སུ་བཟུང་རེད་བ་ལ། མཚུར་སྟོན་དབང་ངེ་ལ་སོགས་པ། དེའི་ནང་བཞིན་གྱི་གུང་ཐང་གི་ནི་རྗེ་བཙུན་མི་ལ་ལ་སོགས་པ་དེ་ཚོ་ཚང་མ་རྗེས་སུ་བཟུང་གནང་རེད་བ་ཁོང་གིས། འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། ད་དེའི་སྒང་ལ་དོགས་གཅོད་མང་པོ་བྱུང་། ད་དེ་ངས་དེ་ཞུ་མ་དགོས་བྱས་རེད་བ་ལ། ནི་དེ་ག་ནང་བཞིན་གྱི་ནི་དཔེར་ན་སྐལ་བ་དང་ལྡན་པའི་གི་སློབ་མ་ད་ནི་རྔོག་ཆོས་སྐུ་རྡོ་རྗེ་ལ་ནི་དགྱེས་པ་རྡོ་རྗེ་དང་ཨ་ནི་གུར་དང་ཨ་ནི་མ་ཧཱ་མ་ཡའི་གི་ཆོས་སྐོར་དང་ཨ་ནི་བདེན་བཞི་རྩ་ཤེས་འགྲེལ་པ་མན་ངག་དང་བཅས་པ་ཁོང་ལ་གནང་འདུག་དེ་ནས་ག་རེ་ཟེར་བ་རེད། སློབ་མ་ཨ་ནི་རྗེ་གི་ཨ་ནི་ད་བརྒྱུད་པ་འཛིན་པ། རྗེ་གི་བརྒྱུད་པ་འཛིན་པ་བདུན་ཟེར་བ་འདི་ནང་ནས་ནི་གང་ཅི་དགོངས་དག་ད་ད་སློབ་མ་རྔོག་ཆོས་སྐུ་རྡོ་རྗེ་ལ་ཨ་ནི་ཁྱེད་རང་གི་ད་བརྒྱུད་པ་ཁྱེད་རང་གི་བརྒྱུད་པ་བདུན་ཙམ་ད་དེ་འདྲ་ཅིག་རྡོ་རྗེ་དྲིལ་བུ་འཛིན་ནས་ཨ་ནི་འཛིན་མཁན་དེ་འདྲ་ཡོང་གི་རེད་ཟེར་དེ་འདྲ་གསུངས་ནས་ལུང་བསྟན་འདྲ་བོ་གནང་རེད་བ། ངེད་ཀྱིས་ཁྱོད་རང་ལ་བྱིན་རླབས་ཡོད། བརྒྱུད་པ་ཆད་ཀྱི་མ་རེད་གསུང་གི་ཡོད་ར། དོན་དག་རྡོག་རྡོག་དེ་ལ། ཨ་ནི་མེས་སྟོན་ཚོན་པོ་ལ་ཨ་ནི་ཁོང་གིས་ད་བདེ་མཆོག་དང་དགྱེས་པ་རྡོ་རྗེ་དང་གསང་བ་འདུས་པ་དང་མ་ཧཱ་མ་ཡ་ལ་སོགས་པ་ཨ་ནི་སངས་རྒྱས་ཐོད་པ་ལ་སོགས་པ་དེ་ཚོ་ཚང་མ་གནང་། དེ་ག་ནང་བཞིན་གྱི་དོལ་པོ་གི་ཨ་ནི་དོལ་ཟེར་དུས་དོལ་པོ་ཡིན་ཟེར། ད་དོལ་གྱི་མཚུར་སྟོན་དབང་རྒྱལ་ལ་ཨ་ནི་གསང་བ་འདུས་པ་ལ་སོགས་པ་འདུས་པ་གསང་བ་འདུས་པ་ལུགས་གསུམ་ལ་སོགས་པ་དང་རྩ་རྒྱུད་སྒྲོན་གསལ་ལ་སོགས་པ་དང་རྒྱུད་སྤྱི་རྩ་འགྲེལ་ལ་སོགས་པ་དེ་ནི་བསྐྱེད་རྫོགས་ཀྱི་མན་ངག་ལ་སོགས་པ་ཀྱེ་རྡོར་ལ་སོགས་པ་ཚང་མ་ཁོང་ལ་གནང་། ཨ་ནི་ཁོང་ཚོ་གསུམ་ལ་ད་ལྟ་སློབ་མ་ཕྱི་མ་གསུམ་དེ་ལ་ཨ་ནི་གང་ཅི་མུ་ཏིག་སློབ་མ་དེ་ཚོ་གསུམ་ལ་ད་གང་ཅི་རོ། རྔོག་ཆོས་སྐུ་རྡོ་རྗེ་ཨ་ནི་ད་ཅི་དེ་རེད། མེས་སྟོན་ཚོན་པོ་ཨ་ནི་མཚུར་སྟོན་དབང་ངེ་དེ་གསུམ་ལ་ཨ་ནི་གང་ཅི་བརྒྱུད་པ་མང་པོ་ཞེ་པོ་ཅིག་ད་བརྒྱུད་ཟམ་མ་ཆད་པ་དེ་འདྲ་ད་བླ་མའི་བཀའ་བཞིན་དེ་འདྲ་བརྒྱུད་པ་འཛིན་མཁན་དེ་འདྲ་བྱུང་འདུག་ཨ། དེ་མ་ཡིན་པའི་གི་ད་སློབ་མ་མང་པོ་ཞེ་པོ་ཅིག་བྱུང་ཤག་ད་དེ་ཚོ་འདི་ན་ཞུ་མི་དགོས་བྱས། ཨ་ནི་དེ་ནས་ད་གང་ཅི་ཁོང་ལ་སློབ་མ་གཙོ་བོ་ད་འདི་རེད་བ། ད་ལྟ་གཅིག་ད་ལྟ་ད་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་གྱི་སློབ་མ་གཙོ་བོ་དེ་མི་ལ་རས་པ་ཁོང་ཆགས་བསྡད་ཡོད་རེད་བ། མི་ལ་རས་པ་རེད། འདི་ནས་ད་གང་ཅི་ཁོང་གི་ད་རྒྱུད་ཀྱི་སྐོར་དེ་ཚོ་མ་ད་ཅིག་བྲིས་གནང་མཁན་དང་གཏན་ལ་ཕབ་མཁན་དང་དེ་ནས་ཅིག་བརྒྱུད་པ་འཛིན་མཁན་དེ་ཨ་ནི་འདིར་འདུག་ལ། ད་ལྟ་ང་ཚོ་ཁེ་གེ་ཟེར་མཁན་ཞིག་འདུག་ལ། ཁོ་ཁེ་གེ་ཟེར་མཁན་ཁོང་འདི་ཨ་ནི་ལོ་ཙཱ་བ་འཁོར་ལོ་གྲགས་ཀྱི་ཡབ་རོ། ཁོང་འདི་ཁོང་ལོ་ཙཱ་བ་འཁོར་ལོ་གྲགས་ཀྱི་ཡབ། ཁོང་གིས་ཨ་ནི་ད་རྗེ་བཙུན་ག་ཟེར་མར་པ་ལོ་ཙཱ་བ་དགོངས་པ་རྫོགས་ནས་ཨ་ནི་འགྲེལ་པ་དེ་གི་དེ་ཆ་ཚང་ད་རྒྱ་དཔེ་ཟེར་བ་རོ་ལ། རྒྱ་གི་དཔེ་ཆ་རྒྱ་གར་གྱི་དཔེ་ཆ་དཔེ་ཆ་ངོ་མ་ད་དེ་ཚོ་ཚང་མ་ཨ་ནི་ཁོང་ལ་རག་འདུག་ཁོང་གིས་རག་ནས་ནི་ཁོང་གིས་ད་མུ་མཐུད་ནས་མར་ཁོ་རང་གི་སློབ་མ་དེ་ཚོ་ལ་མར་གནང་ཡིན་ས་རེད། མར་པ་བྱ་ཚེ་བ་ལ་སོགས་པ་ཉང་སྒོམ་སྤྲང་སྟག་ལ་སོགས་པ་དེ་ཚོ་ལ་མར་རྒྱུད་མན་ངག་དང་བཅས་པ་འདུག་བྱས་ནས་མར་ཁོང་ཚོ་ལ་མར་གནང་ཡིན་ས་རེད། ད་དེ་ནས་མར་ལོ་རྒྱུས་མང་པོ་འདུག་ར་བ་ལ། དེ་འདྲ་བྱས། དེ་ནས་གཞན་ཨ་ནི་ཇོ་མོ་གཞན་བརྒྱད། ཇོ་མོ་ད་ཇོ་མོ་ཟེར་དགོས་ར་བ་ལ། བུད་མེད་ཀྱི་རྟེན་ལ་ཡང་དེ་འདྲའི་ཆོས་གནང་མཁན་དེ་འདྲའི་བརྒྱུད་པ་དེ་འདྲའི་ད་བྱུང་ཡིན་ས་རེད། ད་དེ་ནས་གང་ཅི་ད་ཁོང་གིས་བདག་མེད་མ་ཡུམ་བདག་མེད་མ་ལ་སོགས་པ་དེ་འདྲ་བསྟེན་ཡོད་རེད་བ། དེ་འདྲ་བསྟེན་ཡོད་དུས་ཙ་ནས་ནི་ ད་སྲས་ད་ལྟ་དར་མ་མདོ་སྡེ་ལ་སོགས་པ་ཁོང་སྲས་འདི་དར་མ་མདོ་སྡེ་རེད་བ། དར་མ་མདོ་སྡེ་ད་རྟ་ལ་ཆིབས་དུས་ཙམ་རྟ་ལ་མར་བརྡབས་ནས་ནི་དགུང་ལོ་21་ལ་དུ་གཤེགས། ཨ་ནི་དེ་ནས་ཁོང་གིས་འཕོ་བ་ཁྲུང་ཁྲུང་ལ་སོགས་པ་བསྐྱོན་ནས་ཨ་ནི་བྱ་ཕོ་རོན་ཅིག་ལ་བསྟིམ། རྣམ་ཤེས་དེ་བྱ་ཕོ་རོན་ཅིག་ལ་བསྟིམ་ནས་ནི་ཅིག་རྒྱ་གར་ལ་ཕར་བཏང་གནང་རེད་ཅིག་འདི་འདྲ་ཅིག་གསུང་ཡས་བྱས་པ་དེ་ཅིག་རེད། འོ་དེའི་ལོ་རྒྱུས་དེ་འདུག་བྱས། ཨ་ནི་དེ་ནས་ནི་ད་དེ་གི་ད་ཅི་བྱ་ཕུག་རོན་ད་ཅི་རྣམ་ཤེས་བསྟིམ་རྒྱུ་དེ་ནི་རྒྱ་གར་ཤར་ཕྱོགས་ཀྱི་ད་བྲམ་ཟེ་གཞོན་ནུ་རོ་ལ་བྲམ་ཟེ་གཞོན་ནུ་ཅིག་གི་རོ་ལ་ཕར་དེ་ནི་གྲོང་འཇུག་གནང་ནས་ཨ་ནི་དེའི་ལུས་ལ་ཕར་འཇུག་བྱས། ཨ་ནི་རྗེས་མ་ད་ད་ལྟ་དེ་རྟེའུ་ག་རེ་ཟེར་གསང་སྔགས་སྡོང་པོ་ཟེར་དེ་དེ་འདྲ་ཅིག་བྱུང་རོ། མཁས་པ་ད་ཅིག་རྣལ་འབྱོར་པ་ཅིག་བྱུང་འདུག་གྲུབ་ཐོབ་ཅིག་བྱུང་རེད། འོ་དེའི་ལོ་རྒྱུས་འདི་བྱས། ཨ་ནི་གཞན་ཡང་ནི་འཁོར་གྱི་སྲས་མང་པོ་ཅིག་འཁོར་གྱི་ད་ག་རེ་ཞུ་དགོས་རེད། ཅིག་ཡུམ་མང་པོ་ཞིག་ཡོད་ས་རེད། དེ་ཚོ་ལ་ད་གང་ཅི་སྲས་དྲུག་དང་སྲས་མོ་གཅིག་ལ་སོགས་པ་དེ་འདྲ་འཁྲུངས་པ་ལ་སོགས་པ་དེ་འདྲ་ཅིག་ལོ་རྒྱུས་ཅིག་འདུག་བ། དེ་བྱས་ཨ་ནི་དེ་ནས་ཨ་ནི་རྗེ་བཙུན་མི་ལ་གིས་ཨ་ནི་མར་པ་ལོ་ཙཱ་བ་ལོ་བདུན་ད་ལོ་བདུན་བསྟེན་གནང་ཡོད་ས་རེད། ལོ་བདུན་བསྟེན་གནང་། ཨ་ནི་གང་ཅི་ལོ་བདུན་དཀའ་བ་དང་དཀའ་བ་ལ་སོགས་པ་སྤྱད། བླ་མ་ལ་ཞབས་ཏོག་ཞུས། དེ་ག་ནང་བཞིན་ད་བླ་མའི་གི་ཆོས་དེ་ཚང་མ་ཞུས་རོ་ཁོང་གི་རྩ་ནས། དེ་འདྲ་རེད་ཤག་དེ་ནས་མི་ལ་ལ་ཨ་ནི་ད་ལྟ་བླ་མ་མར་པས་ཀྱི་ཨ་ནི་བདེ་མཆོག་དང་ཨ་ནི་དགྱེས་པ་རྡོ་རྗེ་དང་གསང་བ་འདུས་པ་དང་གདན་བཞི་དང་སངས་རྒྱས་ཐོད་པ་ལ་སོགས་པ་མ་ཧཱ་མ་ཡ་གི་རྒྱུད་ལ་སོགས་པ་སྒྲུབ་ཐབས་དང་རིམ་པ་གཉིས་པ་དང་བཅས་པ་ཚང་མ་ཨ་ནི་ཁོང་ལ་གནང་ཡང་གནང་ཡོད་ས་རེད། དེ་གནང་ཡོད་རེད། ཡིན་ན་ཡང་ད་རྗེ་བཙུན་མི་ལ་འདི་སྒྲུབ་བརྒྱུད་ཀྱི་བཀའ་བབས་ཡིན་ཙང་ཨ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་ཡིན་ཙང་། ཨ་ནི་བརྒྱུད་འཛིན་དེ་ཚོ་ཚང་མ་ཨ་ནི་ཅིག་ད་གཙོ་བོ་ད་སྒྲུབ་པ་ཉམས་ལེན་རོ། ནཱ་རོ་ཆོས་དྲུག་དང་ཕྱག་རྒྱ་ཆེན་པོ་ལ་སོགས་པ་ཉམས་ལེན་གནང་མཁན། ཨ་ནི་ཡིན་ན་ཡང་གཙོ་བོ་དེ་ནི་ཡི་དམ་གྱི་ཚུལ་དུ་ཨ་ནི་བདེ་མཆོག་ད་བདེ་མཆོག་ཙམ་ཅིག་ད་བདེ་མཆོག་རང་ལ་ད་གཞི་བཞག་ནས་དེ་འདྲ་ཅིག་གནང་མཁན་ཅིག་བྱུང་། དེ་འདྲ་ཅིག་བདེ་མཆོག་གི་ཉམས་ལེན་རོ། ཡི་དམ་བདེ་མཆོག་བསྟེན་མཁན་དེ་འདྲ་བོ་ཤ་སྟག་འདྲ་བོ་ཅིག་རེད་བ། ད་བཀའ་བརྒྱུད་པའི་གི་ད་ལྟ་དེ་ཚོ་རྗེས་འཇུག་མང་ཆེ། ཨ་ནི་གཞན་པ་ད་སངས་རྒྱས་ཐོད་པ་དང་མ་ཧཱ་མ་ཡ་ལ་སོགས་པ་དེ་ཚོ་ད་ཉམས་བཞེས་ད་ཞོར་ལ་གནང་གི་ཡོད་རེད་དེ་དངོས་སུ་གནང་གི་ཡོད་མ་རེད་བ། དེ་འདྲའི་ཅིག་རེད། སོ། འོ་དེ་འདྲ་ཅིག་རེད་ཤག་ཟེར་ཞུ་ཡ་ཡིན་རོ། དེ་ནས་ད་གང་ཅི་ད་སྐུ་མྱ་ངན་ལས་འདའ་ག་ལ་ཨ་ནི་ཁོང་ད་སྐུ་མྱ་ངན་ལས་ཟེར་ན་ད་དགོངས་པ་རྫོགས་ག་ལྷ་མོ་ལ་ཨ་ནི་གང་ཅི་ཁོང་གིས་ད་གྲོང་འཇུག་ལ་སོགས་པ་གནང་འདུག་དཔེར་ན་སྐུ་ཡི་གི་བཀོད་པ་ལ་སོགས་པ་དང་རྫུ་འཕྲུལ་ལ་སོགས་པ་མང་པོ་བསྟན་གནང་། ཨ་ནི་སྐུ་ཡི་བཀོད་པ་ལ་སོགས་པ་མང་པོ་སྐུ་མང་པོ་སྤྲུལ་ནས་འགྲོ། ཨ་ནི་ཏིང་ངེ་འཛིན་གྱི་དཀྱིལ་འཁོར་ལ་སོགས་པ་དེ་འདྲ་སྤྲུལ། དེ་འདྲ་དེ་སློབ་མ་ལ་ཡང་ཕར་སྟོན་དེ་འདྲ་གནང་ཤག་ཨ་ནི་སྤྱིར་བཏང་གི་ད་ཁོང་ས་10་པ་རོ། ས་ཐམས་ཅད་པ་ད་ས་13་ཟེར་ན་མི་འདུག་ད་ས་10་པ་ཐོབ་བྱས་ས་10་པ་ལས་གོང་དུ་ཡང་ཕེབས་ཚར་ཏེ། ཡིན་ན་ཡང་ས་10་པ་འཛིན་པའི་གི་ད་ཅིག་ད་རིག་འཛིན་འདྲ་བོ་ཅིག་ཚུལ་དུ་བཞུགས་ནས་ནི་དེ་འདྲ་ཕྱིན་ནས་རོ། དགུང་ལོ་88་ལ་ཕེབས་དུས་ཙམ་ནས་ནི་ཡུམ་བདག་མེད་པ་ནི་ལ་ཡུམ་བདག་མེད་མ་འདི་འོད་ཀྱི་གོང་བུ་ཅིག་ལ་ཕར་གྱུར་ནས་ནི་ཁོ་རང་གི་ཐུགས་ཀ་ལ་ཕར་བསྟིམ། དེ་བསྟིམ་ནས་ནི་ཁོ་རང་ད་འགྲོ་དོན་རྫོགས་ཚར་བ་ཡིན་ཙང་ནི་དེ་གང་ཅི་སྐུ་གདུང་གི་སྐུ་གདུང་དེ་ཁོ་རང་ད་སོ་སོ་ཅིག་ང་ཚོ་དེང་སང་འདི་ཞུ་རོགས་ལ་འཕོ་བ་སྐྱོན་ཞུ་རོགས་ལ་གྲོང་འཇུག་འདྲ་བོ་ཞིག་གནང་ནས་ནི་སྤྱི་བོ་ནས་མར་འདུག་བྱས་ནས་ད་འོད་ཀྱི་གོང་བུ་ཅིག་རོགས་ལ་བཅས་པ་ནི་ཡི་དམ་དང་དེ་འདྲའི་མཁའ་འགྲོ་མ་དང་དེ་འདྲའི་གི་ནི་གདན་དྲངས་ནས་རོགས་ནི་ད་རོལ་མོའི་སྒྲ་ལ་སོགས་པ་དང་དེ་འདྲའི་དང་བཅས། ཨ་ནི་ཁོང་གིས་ད་ཐུགས་ཟེར་བ་རོ་ལ་ད་ཐུགས་ཆོས་སྐུ་འདི་ཨ་ནི་ཡར་འདུག་བྱས་ནས་གང་ཅི་ད་ཞིང་ཁམས་ལ་ཡར་གདན་འདྲེན་ཞུས་འགྲོ་རེད། དེ་འདྲ་ཅིག་ད་གང་ཅི་སངས་རྒྱས་འགྲོ་རེད་ཟེར་གྱི་རོ་ལ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཁོང་གི་སྐུ་གདུང་འདི་ཨ་ནི་སྐུ་གདུང་ད་ལྟ་འདི་ཨ་ནི་རྔོག་གི་ད་རྔོག་ཞུ་བ་རོ་ལ་ད་རྔོག་གི་བརྒྱུད་པ་ཡིན་ས་རེད། རྔོག་མདོ་སྡེ་སྲས་བྱ་རི་འཁོར་ལོ་ཟེར་གྱི་འདུག་འདི་ནས་ཨ་ནི་གང་ཅི་སློབ་མ་དེ་ཚོ་གིས་ད་ག་རེ་ཆེད་དུ་ཞུས་པ་ཡིན་ན། གཞུང་བྲེ་ལབ་ཡག་གི་ས་ཆ་ཅིག་ལ་རོ། དེ་ལ་ནི་དངུལ་གྱི་གདུང་རྟེན་བཟོས་ནས་དངུལ་གྱི་ནང་ལ་ད་ཅིག་གཏུམ་མིན་གྱི་རོ་ལ་དེ་གདུང་རྟེན་བཞེངས། དངུལ་གྱི་གདུང་རྟེན་བཞེངས། ད་དངུལ་གྱི་གདུང་རྟེན་ཟེར་དུས་ང་ཚོ་མཆོད་རྟེན་དེ་འདྲ་འདུག་དེ་འདྲ་བཞེངས་བྱས་དངུལ་གྱི་གདུང་རྟེན་ བཟོས་གནང་བྱས་འདི་ནང་བླུགས། ཨ་ནི་དེ་ནས་དེ་ཡང་ཨ་ནི་ག་རེ་གསེར་གྱི་ནང་དུ་བླུགས། གསེར་གྱི་གདུང་རྟེན་ད་ཕྱི་ནས་བལྟས་ན་དངུལ་གྱི་གདུང་རྟེན་ཅིག་འདི་ནང་ཕྱི་ནས་ཡང་བསྐྱར་ཅིག་གདུང་རྟེན་གསེར་གྱི་དེ་གང་ཅི་མཆོད་རྟེན་ལ་སོགས་པ་བཞེངས་ནས་རོ། གང་ཅི་གདུང་རྟེན་འདུ་བྱས་ནས་ནི་བཞུགས་སུ་གསོལ་ནས་ཨ་ནི་འདུ་བྱས་ནས་ད་མཇལ་ཡོད་རེད། ད་དེང་སང་ཡོད་མེད་ད་ཧ་གོ་མ་སོང་། ད་དེང་སང་ཡོད་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་འདི་ཡོད་ད་ལྷོ་བྲག་དང་བོད་ལྷོ་བྲག་དང་ག་བ་ཡོད་ནི་འདི་བ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར་བ། འོ་དེ་འདྲ་ཅིག་ཨ་ནི་ཙམ་ད་རྣམ་ཐར་འདི་དེ་རྒྱས་པོ་འདྲ་བོ་ཆགས་སོང་། དེ་ནི་ཚང་མ་འདུ་བྱས་ནས་ཨ་ནི་རྣམ་ཐར་བྱས་ནས་ཨ་ནི་བླ་མ་མར་པ་ལ་ཡང་དད་པ་ཐོབ་ཡ་དང་ཨ་ནི་ག་རེ་ཟེར་བ་ཅིག་གི་བླ་མའི་གི་བྱིན་རླབས་འཇུག་པར་ཤོག་ཟེར་སྨོན་ལམ་དང་བཅས་ཨ་ནི་གཟིགས་མཁན་རྣམ་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ།